འཛམ་གླིང་ཐོག་ལ་ན་སངས་རྒྱས་ཀྱི་བཀའ་ཡོད་རེད་ཟེར་ན། དེ་ལམ་གྱི་ཆོས་འཁོར་དེ་དགེ་མི་དགེ་ལུང་མ་བསྟན་ཡང་གང་རེད་ཟེར་ན། ད་ལམ་གྱི་ཆོས་འཁོར་དེ་ཕལ་ཆེར་དགེ་བ་རེད་ཟེར་གི་ཟེར་བ། ལགས་སོ། ད་དེ་ཅག་གི་དེ་ཁྱད་པར་འདུག་ང་ཚོ་ག་རེ་རེད་ཟེར་ན། དགེ་བ་དེ་ཚོ་དེ་ཐལ་འགྱུར་བ་དང་དེ་བྱེ་བྲག་སྨྲ་བ་དེ་ཚོ་དེ་ག་རེ་ཟེར་ན་ལས་སུ་སྐྱེས་པ་ཁས་ལེན་གྱི་ཡོད་རེད་བ། དེ་ཅག་གི་དབུ་མ་ཚིག་གསལ་གྱི་ནང་ལ་ཁོ་དེ་ལས་དེ་ཚོ་སུ་སྐྱེས་པ་བཞག་ཡོད་བ། དེ་འདྲའི་ཅིག་ལ་བསམ་བློ་བཏང་ཚེ་ཕལ་ཆེར་ངག་གི་དགེ་བ་རེད། ལུང་རྟོགས་གང་ཡིན་དམ་ཆོས་ལོ་ཐེངས་གཉིས་གཅིག་ལ་གོང་དུ་འདི་ལ་གསུངས་སོང་ན། ལུང་རྟོགས་གང་ལ་དེ་ལྟར་དམ་ཆོས་ཟེར་ན། དེ་གསུངས་པ་དེ་རྩ་བ་ཞིག་ལ་ད་ལྟ་འདི་ལ་གསུངས་ཟེར་ན། ད་འདི་ཚོ་ཡོང་གི་ཞིག་ལ་ཁས་ལེན་ག་རེ་ཡོད། ད་འདི་ཚོ་རྟོགས་པའི་བསྟན་པ་རེད། རྟོགས་པའི་བསྟན་པ་འདི་དམ་ཆོས་མ་རེད་ཟེར་ན། འདི་དེ་ཚོ་ད་བསམ་བློ་ག་རེ་ཟེར་གི་རེད། ཆབ་ལ་དེ་ཆེ་ཟེར་ན་ཆེ། སྙིང་རྗེ་ཆེན་པོ་ཐུབ་པའི་སྙིང་པོའི་ཞིང་ལ་འཛུམ་མོ་ལོ་ལ་ཚོད་དུ་མ་ལྟ་ལ་དེ་ལྟར་བླ་མ་ཀུན་མཁྱེན་སུ་མ་ལྟ་སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ། འོ་ལགས་སོ། ཐེངས་ལུང་དང་ད་འཇམ་དབྱངས་སྒྲུབ་མཆོད་ཆེན་མོ་ཐེངས་གསུམ་པ་འདིའི་ཐོག་ཏུ་ཕེབས་མཁན། མཁན་སྤྲུལ་དགེ་བཤེས་གཉེན་རྣམ་པ་དང་ཆོས་གྲོགས་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངས་ད་རེས་ཐོག་ནས་དཀའ་གནད་དཔྱད་གླེང་ཟེར་དགོས་ད་དེ་འདྲའི་གི་སྟེང་ནས་ད་སྐད་ཆ་ཟེར་དགོས་ན་འདྲ་དེ་བཤད་དགོས་འདུག་དེ་འདྲའི་ཅིག་གསུངས་སོང་། སྤྱིར་བཏང་ཡིན་ན་ད་རང་ངོས་ནས་ཅིག་འདི་ཐོག་ནས་དཀའ་གནད་ཀྱི་སྟེང་ནས་ཅིག་ཐོག་མ་འདྲ་བོ་ཟེར་ན་རེད། ཕྱག་བྲིས་འདྲ་བོ་ཟེར་ན་རེད། དེ་འདྲའི་གང་ཡང་མེད་པ་དེ་སོ་སོ་གི་ཅིག་ངོས་འཛིན་ཡོད་པ་ཟེར་དགོས་རེད། དེ་ནས་དེ་འདྲའི་ཞིག་དང་། དེ་ནས་དགེ་ལྡན་པ་འདི་འདྲའི་མང་པོ་ཅིག་དེ་ནས་ད་ཡོད་ས་ནས་བཤད་དགོས་དེ་ཅིག་དུས་ཚོད་འཕྲོ་བརླག་གཏོང་འཛིན་འདྲ་བོ་ཅིག་མ་གཏོགས་མེད་པ་ཤེས་བཞིན་པ་ཟེར་དགོས་ན་འདྲ་དེ་འདྲའི་ཅིག་རེད་འདུག་ཡིན་ན་ཡང་ད་གོ་སྒྲིག་ཚོགས་ཆུང་ཁོང་རྣམ་པ་གིས་ཅིག་བཤད་དགོས་ལ་དེ་འདྲའི་ཅིག་གསུངས་འདུག་དེ་ནས་སོ་སོ་ག་རེ་ཟེར་དགོས་ད་དགོངས་སྣང་འདྲ་བོ་ཅིག་ཞུས་པ་ཡིན་ན་དེ་ནས་ཁོང་རྣམ་པས་དེ་ནས་གང་ལྟར་ཡང་ཅིག་བཤད་དགོས་འདུག་དེ་འདྲའི་ཅིག་གསུངས་འདུག་ད་དང་ལེན་བྱས་པ་འདྲ་བོ་ཟེར་དགོས་རེད། དེ་འདྲའི་ཅིག་ཆགས་སོང་ཟེར། ད་དེ་ཡིན་དུས་ད་རེས་འདི་བརྗོད་གཞི་འདྲ་བོ་བྱས་ན། ཆོས་བརྒྱུད་རིས་མཐུན་པའི་མཁྱེན་གསུམ་དང་ཆོས་འཁོར་གྱི་རྣམ་གཞག་ཟེར་ནས་ད་ཁོང་རྣམ་པ་གིས་བརྗོད་གཞི་འདི་འདྲ་ཞིག་ལེན་འདུག་ད་དེ་ཡིན་དུས་ཆོས་བརྒྱུད་རིས་མཐུན་པའི་མཁྱེན་གསུམ་དང་ཆོས་འཁོར་གྱི་རྣམ་གཞག་ཟེར་དུས་སོ་སོ་གི་ངོས་ནས་ན། འདི་ན་སྤྱིར་བཏང་བརྗོད་གཞི་དེ་ལ་མཁྱེན་གསུམ་དང་ཆོས་འཁོར་གྱི་རྣམ་གཞག་ཟེར་གཉིས་འདྲ་བོ་ཅིག་འདུག་དེ་ཡིན་ན་དེ་ནང་ནས་ད་ཆོས་འཁོར་གྱི་རྣམ་གཞག་དེ་ལ་ཅུང་ཟད་ཅིག་ཞུས་པ་ཡིན་ན་དེ་འདྲ་ཞིག་བསམ་སོང་། ད་སྤྱིར་བཏང་ང་ཚོ་ཆོས་འཁོར་དེ་ད་འདི་ན་ངོ་བོ་དང་། དེ་ནས་དབྱེ་བ། དེ་ནས་བྱེ་བྲག་ཏུ་འདི་ན་ལུང་གི་ཆོས་འཁོར་གྱི་ངོ་བོ་དང་དབྱེ་བ། དེ་ནས་འདི་ན་ལུང་གི་ཆོས་འཁོར་གྱི་ཚད་ཟེར་དགོས་ན་འདྲ་ཆོས་ཕུང་གི་ཚད་ལ་སོགས་པ་ད་ག་རེ་ཟེར་དགོས་རེད། དེ་འདྲའི་མང་པོ་ཅིག་གྲུབ་མཐའ་སོ་སོ་གི་འདོད་ཚུལ་འདུག་ཡིན་ནའང་ད་རེས་སོ་སོ་གི་འདི་ནས་བཤད་རྒྱུ་ཟེར་དགོས་ན་འདྲ་ཞུ་ཡག་དེ་ག་རེ་ཡིན་ཟེར་ན། འཁོར་ལོ་གསུམ་གྱི་རྣམ་གཞག་དང་ནི། དེ་ནས་དྲང་ངེས་ཀྱི་ཚུལ་ཟེར་དགོས་ད་འདི་ཅུང་ཟད་ཅིག་ཞུས་ན་དེ་དེ་འདྲའི་ཅིག་བསམ་སོང་། དེ་ཡིན་དུས་ད་སྤྱིར་བཏང་འདི་ན་འཁོར་ལོ་གསུམ་ཟེར་ཡོང་དུས་འཁོར་ལོ་གསུམ་དེ་ལ་ཡང་འདི་ན་དུས་དང་པོར་གསུངས་པའི་འཁོར་ལོ། དུས་དང་པོར་གསུངས་པ་དེ་ལ་འདི་ན་འཁོར་ལོ་དང་པོ། དུས་བར་པར་གསུངས་པ་ལ་འཁོར་ལོ་བར་པ། དུས་ཐ་མར་གསུངས་པ་ལ་འཁོར་ལོ་ཐ་མ་ཟེར་གྱི་དང་གཅིག་དང་། དེ་ནས་འདི་ན་གཟུངས་ཀྱི་དབང་ཕྱུག་རྒྱལ་པོ་ཞིག་གི་མདོ་ལས་དེ་ནས་བདེན་པ་བཞི་ཡི་ཚུལ་ཟེར་གྱི་གཅིག་དང་། སྟོང་པ་ཉིད་ཀྱི་ཚུལ་དང་། དེ་བཞིན་གཤེགས་པའི་སྙིང་པོའི་ཚུལ་ཟེར་གྱི་ད་འཁོར་ལོ་གསུམ་འཇོག་སྟངས་གཅིག་དེ་ནས་ད་རྗེ་བླ་མ་རྣམས་ཀྱིས་ཀྱང་ད་དེ་ནང་བཞིན་གསུངས་པ་གཅིག་ཟེར་དགོས་རེད། ད་ཆོས་འཁོར་གྱི་འཇོག་ཚུལ་གཅིག་དང་། དེ་ནས་འཇོག་ཚུལ་གཅིག་ལ་དེ་ན་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱིས་ཟེར་དགོས་རེད། ད་དང་པོ་བསོད་ནམས་མ་ཡིན་པ་རྫོགས་པ། བར་དུ་བདག་རྫོགས་པ། ཐ་མར་དེ་ན་རྟག་གཅིག་ཀུན་རྫོབ་ཀྱི་འཁོར་ལོ་ཟེར་དེ་ན་ཡང་ཆོས་ཀྱི་འཁོར་ལོ་ཟེར་ནས་འཇོག་སྟངས་གཅིག་དེ་འདྲའི་གཅིག་དང་། དེ་ནས་མདོ་སྡེ་དགོངས་པ་ངེས་འགྲེལ་གྱི་ནང་ལ་ད་བདེན་བཞིའི་ཆོས་འཁོར་དང་ནི་བར་པ་མཚན་ཉིད་མེད་པའི་ཆོས་འཁོར། དེ་ནས་ཐ་མ་རིག་པ་རྣམ་པར་གསལ་བའི་ཆོས་འཁོར་ཟེར་ནས་ཡང་ཆོས་འཁོར་འཇོག་སྟངས་གཅིག་ཟེར་དགོས་རེད། ད་ཆོས་འཁོར་དེ་ལ་སྤྱིར་བཏང་ཆོས་འཁོར་རིམ་པ་གསུམ་ནས་འཇོག་དུས་འཇོག་ཚུལ་མི་འདྲ་བ་ཁ་ཤས་དེ་འདྲ་ཞིག་འདུག་ད་དེའི་ནང་ནས་དང་པོ་དཔེ་དེ་ཆ་བཞག་ན་ཁྲོ་བོ་ཆུ་རང་སོགས་རྒྱལ་པོ་ཞིག་གི་མདོ་ལས་གསུངས་པའི་ཆོས་འཁོར་རིམ་པ་གསུམ་ཟེར་ནས་ད་དེ་མཚན་གཞི་འདྲ་བོ་ཞིག་ལ་བསམ་བློ་བཏང་པ་ཡིན་ན། ད་བདེན་པ་བཞིའི་ཚུལ་ཟེར་དུས་ཁོ་རང་བདེན་བཞིའི་ཆོས་འཁོར་དང་སྟོང་པ་ཉིད་ཀྱི་ཚུལ་ཟེར་དུས་ཁོ་ན་ཤེར་ཕྱིན་གྱི་མདོ་འདྲ་བོ་ཞིག་དེ་བཞིན་གཤེགས་པའི་སྙིང་པོའི་ཚུལ་ཟེར་དུས་འདི་ན་ད་སྙིང་པོ་དེ་མི་འདུག་མཚན་གཞི་དེ་འདྲ་ཞིག་ཕལ་ཆེར་ད་དེ་འདྲ་ཞིག་ལ་ཕལ་ཆེར་ཞོག་ས་མ་རེད། དེ་འདྲ་ཞིག་རེད། དེ་ནས་འདི་ན་འཕགས་པ་ཡབ་སྲས་ཀྱི་འདི་ན་བསོད་ནམས་མ་ཡིན་པ་དང་པོ་རྫོགས་པ་དང་། དེ་ནས་བར་དུ་བདག་བཟློག་དང་ཐ་མར་ལྟ་བ་ཀུན་བཟློག་ལྟ་བཞི་ཀུན་བཟློག་ཟེར་ཡོད་དུས་ད་དེའི་མཚན་གཞི་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ན། དང་པོ་བསོད་ནམས་མ་ཡིན་པ་རྫོགས་པ་དེ་གཙོ་བོ་ཁོ་རང་ལས་འབྲས་ལ་སོགས་རྣམ་གཞག་ཤེས་བྱ་བ་ཀུན་བཟློག་དང་། བར་དུ་བདག་བཟློག་ཟེར་དུས་ད་རང་ལུགས་གཞིར་བཞག་འཇམ་མགོན་མི་ཕམ་རིན་པོ་ཆེ་ལུགས་གཞིར་བཞག་ཟེར་བ་ཡིན་ན་ཕལ་ཆེར་འདི་ན་ད་རྣམ་གྲངས་མ་ཡིན་པ་རྣམ་གྲངས་ལ་བརྟེན་པ་དེ་ལ་བཟློག་དེ་འདྲའི་ཅིག་ཟེར་ན་ཆོག་གི་ཡོད་ན་ད་དེ་འདྲའི་ཅིག་དེ་ནས་འདི་ན་ལྟ་བཞི་ཀུན་བཟློག་གི་འཁོར་ལོ་ཟེར་ཡོང་དུས་ད་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་མི་བཟློག་ཟེར་དགོས་རེད། ད་སྤྲོས་བྲལ་དེ་མི་བཟློག་ད་མཚན་གཞི་དེ་འདྲའི་ཅིག་ཐུགས་རྗེ་ཨེ་ན་དེ་འདྲའི་ཅིག་བསམ་སོང་ཟེར། དེ་ནས་མདོ་སྡེ་དགོངས་པ་ངེས་འགྲེལ་ལས་འདི་ན་བདེན་པ་བཞི་ཡི་ཚུལ་མ་རེད། འོ་ད་ན་དང་པོ་རེད། བདེན་བཞིའི་ཆོས་འཁོར་དང་། བར་པ་ལ་མཚན་ཉིད་མེད་པའི་ཆོས་འཁོར་དང་། ཐ་མ་ལ་རིག་པ་རྣམ་པར་གསལ་བའི་ཆོས་འཁོར་ཟེར་ནས་ད་ཆོས་འཁོར་རིམ་པ་གསུམ་གྱི་ནང་བཞག་ཡོད། ད་དེ་ཡིན་དུས་དེའི་ནང་ནས་དང་པོ་ང་ཚོ་གི་འདི་བདེན་བཞིའི་ཆོས་འཁོར་ཟེར་ནས་དེ་ལ་ཏོག་ཙམ་བསམ་བློ་གཏོང་དགོས་སོ། མཚན་གཞི་གི་ཐོག་ནས་དེ་འདྲའི་ཅིག་ཕལ་ཆེར་ཆགས་དགོས་ས་རེད། ད་དེ་ག་རེ་རེད་ཟེར་ན་ང་ཚོ་གཞུང་ལུགས་མང་པོ་ས་གི་དཀའ་ངལ་ག་རེ་ཡིན་ན་གཞུང་ལུགས་མང་པོ་ཅིག་གི་སྟེང་ནས་བསམ་བློ་ཅིག་བཏང་པ་ཡིན་ན། གཞུང་ལུགས་མང་པོ་ཅིག་གི་ནང་ནས་ད་བདེན་བཞིའི་ཆོས་འཁོར་ཟེར་ནས་འཁོར་ལོ་དང་པོ་དེ་ན་དགོངས་འགྲེལ་ནས་བཤད་པའི་འཁོར་ལོ་དང་པོ་དེ་ནི་བདེན་བཞིའི་ཆོས་འཁོར་གྱི་ཁྱབ་བྱེད་འདྲ་བོ་ཅིག་དཔེར་ན་གཞུང་ལུགས་ཁ་ཤས་ཀྱི་ནང་མཚན་ཉིད་འདྲ་བོ་ཅིག་བཞག་ཡོད་པ་ཡིན་ན། རང་གི་ཆེད་དུ་གསལ་པོ་སྟོན་ས་ཐུན་མིན་གྱི་རིགས་ཅན་རྣམས་ལ་བདེན་བཞིའི་དངོས་བསྟན་གཙོ་བོར་བྱས་ནས་བཤད་པའི་མདོ་ཟེར་ནས་ད་འཁོར་ལོ་དང་པོ་མཚན་གཞི་ལ་དེ་འདྲའི་འཇོག་ཡོད་ཅེས་དང་། དེ་ནས་བར་བ་མཚན་གཞི་དེ་ལ་འཇོག་ཡོང་དུས་ག་རེ་ཟེར་དགོས་རེད། ད་འདི་ཤེར་ཕྱིན་གྱི་མདོ་ད་དེ་ཕལ་ཆེར་རང་འདྲ་ས་རེད་ཚང་མ། དེ་ནས་ཐ་མ་དེ་ནི་འདི་ན་མཚན་ཉིད་གསུམ་བདེན་པར་གྲུབ་མ་གྲུབ་ཕྱེ་ནས་འཇོག་སྟངས་ཀྱི་ད་དེ་འདྲའི་ཅིག་གི་རྗེས་བཞག་ནས་ཕལ་ཆེར་མཁས་པ་མང་པོ་ཅིག་གིས་གསུང་ཟིན་ཟེར་དགོས་རེད། ད་དེ་འདྲའི་ཅིག་ཡོང་གི་འདུག་ཡིན་ནའང་ད་ང་ཚོ་གི་དེ་བསམ་བློ་ཏོག་ཙམ་བཏང་པ་ཡིན་ན། དགོངས་འགྲེལ་ནས་བཤད་པའི་འཁོར་ལོ་དང་པོ་དེ་ནི་བདེན་བཞིའི་ཆོས་འཁོར་ཡིན་པས་ཁྱབ་ཟེར་གྱི་ཅིག་དང་། བདེན་བཞིའི་ཆོས་འཁོར་ཟེར་ཡོད་ད་ང་ཚོ་གི་ད་ན་ཆོས་ཀྱི་འཁོར་ལོའི་མདོ་ཟེར་གྱི་ཅིག་འགྱུར་རྒྱུ་ཡོད། ད་དེ་འདྲའི་ཅིག་བཞག་བཞག་པ་ཡིན་ན། ག་རེ་ཟེར་དགོས། ད་དེ་བསམ་བློ་གཏོང་དགོས་ས་དེ་འདྲའི་ཅིག་ཆགས་འགྲོ་ས་རེད། ག་རེ་རེད་ཟེར་ན་མདོ་སྡེ་ཁོ་དགོངས་འགྲེལ་ཁོ་རང་གི་ནང་ནས་བདེན་བཞིའི་ཆོས་འཁོར་ཟེར་ནས་ད་འཁོར་ལོ་དང་པོ་དེ་ན་བཀའ་སྩལ་ཚུལ་དེ་ཡར་ཞུས་ཡོང་དུས་སུ་དོན་དག་ཡང་དག་པ། བཅོམ་ལྡན་འདས་ཀྱིས་རྣམ་གྲངས་དུ་མ་ཕུང་པོ་རྣམས་ཀྱི་རང་གི་མཚན་ཉིད་དང་སྐྱེ་བའི་མཚན་ཉིད་དང་འཇིག་པའི་མཚན་ཉིད་དང་སྤང་བ་དང་ཡོངས་སུ་ཤེས་པ་བཀག་ནས་ཕུང་པོ་རྣམས་ཇི་ལྟ་བ་དེ་བཞིན་དུ་སྐྱེ་མཆེད་རྣམས་ཟེར་ཏེ་ནི་གང་ལྟར་ཀྱང་འདི་ན་ཕུང་པོའི་སྡེ་ཚན་དང་ནི། ཁམས་ཀྱི་སྡེ་ཚན་དང་ནི། སྐྱེ་མཆེད་12ཀྱི་སྡེ་ཚན་དང་ནི། རྟེན་འབྲེལ་12ཀྱི་སྡེ་ཚན་དང་ཟས་ཀྱི་སྡེ་ཚན་ལ་སོགས་པ་མང་པོ་ཅིག་ད་འཁོར་ལོ་དང་པོ་གནས་སྐབས་སུ་རང་གི་མཚན་ཉིད་བརྗོད་པ་བཀའ་སྩལ་ཏོ་ཟེར་ནས་ད་དེ་འདྲའི་ཅིག་ཡང་དྲི་བ་ཅིག་བཏང་འོང་ཟེར། དོན་དག་ཡང་དག་པར་བཅོམ་ལྡན་འདས་ནས་ཡང་ཞུས་ཡོང་། དེ་འདྲའི་ཅིག་ཡིན་དུས་ང་ཚོ་གི་ཅིག་འཁོར་ལོ་དང་པོ་དེ་ལ་བདེན་བཞིའི་ཆོས་འཁོར་ཡིན་པས་ཁྱབ་ཟེར་དེ་ནས་དེ་འདྲའི་ཁྱབ་སྟངས་འདྲ་བོ་ཅིག་བྱས་བཞག་པ་ཡིན་ན། ཏོག་ཙམ་ཅིག་ག་རེ་ཟེར་དགོས། ད་བཀའ་དྲིན་འདྲ་བོ་ཟེར་དགོས་རེད། དེ་ནས་དེ་འདྲའི་ཅིག་ཁས་བླངས་འཁོར་ལོ་དང་པོ་ཡིན་པས་ཁྱབ་པ་དང་དེ་ལའང་ག་རེ་ཟེར་དགོས། ད་ལྟ་འདི་ན་དེ་ཆོས་ཀྱི་འཁོར་ལོ་མདོ་དང་ད་དེ་འདྲའི་འདྲ་བོ་ཅིག་ལ་བཞག་བཞག་པ་ཡིན་ན། ད་དེ་འདྲའི་ཆོས་ཀྱི་འཁོར་ལོ་མདོའམ་འཁོར་ལོ་དང་པོ་དེ་གི་ནང་ནས་ཅིག་ཕུང་པོ་ལྔ། ཁམས་18། སྐྱེ་མཆེད་12། རྟེན་འབྲེལ་12། ཟས་བཞི་ལ་སོགས་པ་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་བ་གཞུང་གི་ད་མཚན་ཉིད་ཀྱི་འགྱུར་མཚན་ཉིད་ཀྱི་འགྱུར་པོ་དེ་བཀའ་དྲིན་འདྲ་བོ་ཅིག་ཆགས་པ་ད། འཁོར་ལོ་དང་པོའི་ནང་ནས་འདི་ན་སྐྱེ་མཆེད་12དང་། འདི་ནང་བཞིན་ཁམས་18དང་། རྟེན་འབྲེལ་12རང་གི་མཚན་ཉིད་ཀྱི་གྲུབ་པ་བཀའ་སྩལ་ཡོད་ཀྱི་དེ་འདྲའི་བདེན་བཞིའི་ཆོས་འཁོར་གྱི་ནང་ནས་ད་ཡིན་དགོས་དེ་འདྲའི་མདོ་ཚིག་ཅིག་ག་རེ་ཟེར་དགོས། མི་གཉིས་པ་འདྲ་བོ་དང་ཡང་བསམ་བློ་གཅིག་བཏང་པ་ཡིན་ན་ཡང་བདེན་བཞིའི་ཆོས་འཁོར་ཟེར་དུས་ཅིག་དཔེ་མི་སྲིད་པའི་ཁྱབ་ཆེ་བོ་འདྲ་བོ་དེ་དཔེར་ན་ཆོས་ཀྱི་འཁོར་ལོ་མདོ་ཙམ་མ་ཡིན་པ་ཅིག་ཁྱབ་ཆེ་བོ་འདྲ་བོ་བསམ་བློ་བཏང་ན་མ་གཏོགས་ག་རེ་ཟེར་དགོས། ང་ཚོ་གི་དེ་ཚོ་མཚན་གཞི་འདྲ་བོ་དེ་ད་འཇོག་དགོས་ན་དེ་ཚོ་དཀའ་ལས་ཡོད་ས་ད་དེ་འདྲའི་ཅིག་རེད་ཀྱི་མི་འདུག་ཟེར། དེ་ཡིན་དུས་ད་ཁ་ཤས་ཀྱིས་སྤྱིར་བཏང་འདི་བསམ་བློ་གཏོང་ས་གཉིས་འདྲ་བོ་ཅིག་ཡོད་ས་རེད། ད་དེ་འདྲའི་འདི་ན་མདོ་སྡེ་དགོངས་འགྲེལ་ཁོ་རང་གི་ནང་ནས་ཡང་སྦྲུལ་བཞིའི་གི་མདོ་ཅིག་ཡོད་རེད། སྦྲུལ་བཞིའི་གི་མདོ་དེ་ལ་དེ་འདྲའི་ཅིག་བསམ་བློ་བཏང་པ་ཡིན་ན་ཅིག་ད་འཁོར་ལོ་དང་པོ་དེ་ལ་བདེན་བཞིའི་ཆོས་འཁོར་ཡིན་པས་ཁྱབ་ཀྱི་རེད་ཟེར་དགོས་དེ་ད་ཏོག་ཙམ་དཀའ་ལས་ཡོད་པ་ཟེར་དགོས་རེད། ད་སོ་སོ་གི་བསམ་བློ་བཏང་དེ་འདྲའི་ཅིག་རེད། དེ་ནས་དེ་ག་རེ་ཟེར་དགོས་རེད། ད་གཅིག་ ད་ལྟ་སྤྱིར་བཏང་ཁོ་དགོངས་འགྲེལ་ལེགས་བཤད་ཀྱི་འཁོར་ལོ་དང་པོ་དེ་ནི་བདེན་བཞིའི་ཆོས་འཁོར་ཡིན་པས་ཁྱབ་ཟེར་མཁན་དེ་དང་། མ་ཁྱབ་ཟེར་མཁན་འདི་ན་བཤད་ལུགས་གཉིས་འདྲ་བོ་ཅིག་ད་ཡིག་ཆ་ནས་མཐོང་གི་འདུག་དེ་ཡང་སོ་སོ་གི་བསམ་བློ་གཏོང་ས་ཟེར་དགོས་རེད། ད་སོ་སོ་གི་ཡང་བློ་རྩེ་འདྲ་བོ་ཅིག་ཟེར་དགོས་ན་ད་ཁུངས་བཅོལ་ས་འདྲ་བོ་དེ་མེད་པ་ཡིན་ས་མ་རེད། ད་ག་རེ་རེད་ཟེར་ན་དཔེ་དེ་ཆ་བཞག་ན་དེ་དགོངས་འགྲེལ་ལེགས་བཤད་ཀྱི་འཁོར་ལོ་དང་པོ་དེ་ལ་བདེན་བཞིའི་ཆོས་འཁོར་ཡིན་པས་ཁྱབ་ཟེར་གི་འདི་ཚོ་གི་ཐུགས་རྩེ་གཏད་ས་དེ་ཕལ་ཆེར་གྲུབ་དོན་ཞིག་གི་མདོ་ལ་བསམ་བློ་བཏང་པ་ཡིན་ས་རེད་དྲན་སོང་། ད་སོ་སོ་གི་ད་དེ་གསལ་བོ་ཅིག་མཐོང་མ་སོང་ནས་གང་ལྟར་དེ་ག་རེ་ཟེར་ན་གྲུབ་དོན་ཞིག་གི་མདོ་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན་འདི་ན། བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་རྣམས་ལ་འཕགས་པ་བདེན་པ་བཞི་ལས་བརྩམས་པའི་གསུངས་ཏེ་ནི་འདི་ན། བདེན་བཞི་ལས་བརྩམས་པའི་གསུངས་ཏེ་ནི་གྲུབ་དོན་ཞིག་གི་མདོ་ཁོ་རང་ན་དེ་འདྲའི་ཞིག་གསུངས་ཡོད་པ་རེད་ད། འདི་དོན་དག་ཡང་དག་པར་གྲུབ་དོན་གྱི་ཡར་ཞུ་ར་དེ་འདི་ན། འཕགས་པ་བདེན་པ་བཞི་ལས་བརྩམས་པའི་གསུངས་ཏེ་འདི་གནས་སྐབས་སུ་ཅིག་འཁོར་ལོ་དང་པོ་དེ་བཀའ་སྩལ་ཚུལ་དེ་ཟེར་དགོས་ན་འདྲ། དེ་ཞིག་ཡོང་དུས་འདི་ན་བདེན་པ་བཞི་ལས་བརྩམས་པའི་ཟེར་ནས་འཁོར་ལོ་དང་པོ་འདི་ན་བདེན་བཞི་བཀའ་སྩལ་བ་ནོ་ཅིག་ངོས་བཟུང་བ་འདྲ་བོ་ཅིག་འདི་འདྲའི་ཅིག་ཆགས་སོང་ཆགས་ཡོད། ད་དེ་འདྲའི་ཅིག་ཡོང་དུས་ག་རེ་ཟེར་དགོས་རེད་ཟེར་ན། ད་ལྟ་འདི་ནས་དགོངས་འགྲེལ་ལེགས་བཤད་ཀྱི་འཁོར་ལོ་དང་པོ་དེ་ལ་བདེན་བཞིའི་ཆོས་འཁོར་ཡིན་པས་ཁྱབ་ཟེར་མཁན་དེ་ཚོ་གི་ད་བློ་རྩེ་གཏད་ས་ཟེར་དགོས་ན་འདྲ། ཡར་ཁུངས་བཅོལ་ས་ཟེར་དགོས་ན་འདྲ། དེ་ཕལ་ཆེར་མདོ་སྡེ་ཁོ་རང་དགོངས་འགྲེལ་ཁོ་རང་གི་ནང་ནས་ད་དེ་གྲུབ་དོན་ཞིག་གི་མདོ། གྲུབ་དོན་ཞིག་གི་མདོ་དེ་ལ་བསམ་བློ་བཏང་བ་ཡིན་ས་རེད། ད་དགོངས་འགྲེལ་ལེགས་བཤད་ཀྱི་འཁོར་ལོ་དང་པོ་དེ་ལ་འདི་ན་བདེན་བཞིའི་ཆོས་འཁོར་ཡིན་པས་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན་དགོངས་འགྲེལ་ལེགས་བཤད་ཀྱི་འཁོར་ལོ་དང་པོ་དེ་བདེན་བཞིའི་ཆོས་འཁོར་མ་ཡིན་པ་མང་པོ་ཡོད་རེད། དེ་ན་ནི་བདེན་བཞིའི་ཆོས་འཁོར་དེ་དཔེར་ན་མདོ་ཚིག་བདུན་འདྲ་བོ་ཞིག་ཡོད་འདུག་དེ་ན་ནི་བདེན་བཞིའི་ཆོས་འཁོར་དེ་བདེན་བཞི་སྟོན་པའི་མདོ། དགོངས་འགྲེལ་ཁོ་རང་ནང་ནས་འདི་ན་བདེན་པ་བཞི་རང་གི་མཚན་ཉིད་ཀྱི་བཀའ་སྩལ་ཞིག་བདེན་བཞི་སྟོན་པའི་མདོ་དེ་འདྲ་ཡོད་ཀྱི་རེད་མ་གཏོགས། སྤྱིར་བཏང་འདི་ན་དགོངས་འགྲེལ་ལེགས་བཤད་ཀྱི་འཁོར་ལོ་དང་པོ་ལ་བདེན་བཞིའི་ཆོས་འཁོར་ཡིན་པས་ཁྱབ་མ་རེད་ཟེར་གྱི་དེ་ད་བསམ་བློ་གཏོང་ས་འདྲ་བོ་དེ་ད་ལྟ་རེད་ས་རེད། འདི་ན། དྲི་གཞི་གི་དང་པོ་དྲི་བ་ཡར་ཞུས་ཡོང་དུས་དོན་དག་ཡང་དག་པར་གི་ད། ཕུང་པོ་ལྔ་ཡང་རང་གི་མཚན་ཉིད་ཀྱིས་བཀའ་སྩལ། སྐྱེ་མཆེད་12ཡང་རང་གི་མཚན་ཉིད་ཀྱིས་བཀའ་སྩལ། བདེན་པ་བཞི་ཡང་རང་གི་མཚན་ཉིད་ཀྱིས་བཀའ་སྩལ་ཟེར་ནས་ཕལ་ཆེར་ཁོང་རྣམ་པ་གི་ད་ཕལ་ཆེར་ཟེར་ན་མ་གཏོགས་གང་ལྟར་ཀྱང་དེ་ལ་ཁུངས་བཅོལ་དགོས་ནི་ད་ག་རེ་ཟེར། བདེན་བཞིའི་ཆོས་འཁོར་ཡིན་པས་མ་ཁྱབ་ཟེར་ནས་ད་སྤྱིར་བཏང་འདི་ང་ཚོ་ད་ཡིག་ཆ་དེ་ཚོ་ནང་ཡོང་ལ་བཤད་ལུགས་མི་འདྲ་བ་ག་རེ་ཟེར་དགོས་ད་གཉིས་འདྲ་བོ་ཅིག་མཐོང་གི་འདུག་དེ་འདྲའི་ད་བཤད་ལུགས་མི་འདྲ་བ་གཉིས་འདྲ་བོ་ཅིག་མཐོང་དུས་སོ་སོ་གིས་ད་བསམ་བློ་ཅིག་བཏང་པ་ཡིན་ན་ཅིག་འདི་ནང་ནས་སྟབས་བདེ་ཤོས་འདྲ་བོ་ཅིག་ཟེར་དགོས་ན་འདྲ། སོ་སོ་གི་བློ་ལ་འཚམ་པ་དེ་ག་རེ་ཡིན་ནོ་ཟེར་ན་ད། དགོངས་འགྲེལ་ལེགས་བཤད་ཀྱི་འཁོར་ལོ་དང་པོ་ལ་བདེན་བཞིའི་ཆོས་འཁོར་ཡིན་པས་མ་ཁྱབ། དགོངས་འགྲེལ་ལེགས་བཤད་ཀྱི་འཁོར་ལོ་དང་པོ་དེ་ལ་འདི་ན་བདེན་བཞིའི་ཆོས་འཁོར་ཡིན་པས་མ་ཁྱབ་པ། དེ་ལ་མདོ་མི་འདྲ་བ་དུ་མ་ཡོད་ཆོག་པ་དེ་འདྲ་ཞིག་རེད་འདུག་ཟེར། ད་རྒྱུ་མཚན་ད་ལ་དགོངས་འགྲེལ་འཁོར་ལོ་དང་པོ་དེ་བཀའ་སྩལ་ཚུལ་ཞུས་ཡོད་ད། དེ་ན་ཕུང་པོ་ཁམས་སྐྱེ་མཆེད་རྟེན་འབྲེལ་ལ་སོགས་པ་མང་པོ་ཅིག་ཡང་བཀའ་སྩལ་ཚུལ་ཞུས་ཡོད་ལ། ད་དེ་གང་ལྟར་ཡིག་ཆ་ཁ་ཤས་ནང་དེ་འདྲ་བཤད་གི་འདུག་ད་དེ་ཅིག་བདེ་ཤོས་ཡོད་བསམ་པ་དེ་འདྲ་ཅིག་རེད། ད་དེ་འདྲའི་ཅིག་བསམ་བློ་གཏོང་དུས་འོ་ན་ང་ཚོ་ག་རེ་རེད་ཟེར་ན་གཞུང་ལུགས་མང་པོ་ཅིག་རང་ལུགས་ཡིག་ཆ་ཡིན་ན་རེད། གང་ལྟར་ཀྱང་གཞུང་ལུགས་མང་པོ་ཅིག་གི་ནང་ནས་འཁོར་ལོ་དང་པོ་དེ་ལ་བདེན་བཞིའི་ཆོས་འཁོར། བར་པ་དེ་ལ་མཚན་ཉིད་མེད་པའི་ཆོས་འཁོར། ཐ་མ་དེ་ལ་གཟིགས་པ་རྣམ་པར་གསལ་བའི་ཆོས་འཁོར་ཟེར་ཏེ་ཕལ་ཆེར་དེ་འདྲ་ཅིག་གོ་གི་འདུག་བ། ད་དེ་ག་རེ་ཡིན་ས་རེད་བསམ་བློ་བཏང་ན་བདེན་བཞིའི་ཆོས་འཁོར་ཡིན་པས་མ་ཁྱབ་ན་འཁོར་ལོ་དང་པོ་དེར་བདེན་བཞིའི་ཆོས་འཁོར་ཟེར་གྱི་ཐ་སྙད་མང་པོ་བཏགས་ཤོག་ཅིག་དེ་ག་རེ་རེད་ཟེར་ན། དེ་ཕལ་ཆེར་གྱིས་ད་འདི་འདྲའི་ཅིག་བསམ་བློ་བཏང་པ་ཡིན་ན་ཟེར། ག་རེ་རེད་ཟེར་ན། སྤྱིར་བཏང་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་འདྲ་བོ་བྱས་ན་ཆེད་དུ་ཟབ་གདུལ་བྱ་ཟེར་མདོ་ཟེར་དགོས་ན་འདྲ། ཐེག་པ་དམན་པའི་རིགས་ཅིག་ལ་ད་གདམས་པ་ཟེར་དགོས་ན་འདྲ། བཀའ་སྩལ་བ་དེ་འདྲའི་ཅིག་རེད། དེ་སོང་དུས་ཐེག་པ་དམན་པའི་རིགས་ཅན་དེ་ཚོ་ལ་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་མར་བསྐོར་དུས་གཙོ་བོ་བདེན་བཞི་བརྗོད་བྱར་ཟེར་དགོས་ནི་ད་བཀའ་སྩལ་དགོས་པ། གཏན་ནས་མི་དགོས་པ་དེ་འདྲ་ཅིག་རེད། གཙོ་བོ་བདེན་བཞི་བརྗོད་བྱའི་སྙིང་པོ་འདྲ་བོ་ཟེར་དགོས་ན་ད་རྫོགས། དེ་ན་བརྗོད་གཞི་གཙོ་བོ་འདྲ་བོ་དེ་ནི་བདེན་པ་བཞི་བཟུང་ནས་དེ་ནས་མར་གཏན་ལ་འབེབས་དགོས་པ་དེ་འདྲ་ཅིག་རེད་ཟེར། དཔེར་ན་ང་ཚོ་གི་མཛོད་ཀྱི་ནང་ནས་བཤད་ན་བསྟན་བཅོས་དབང་དུ་བྱས་ན། མཛོད་གནས་དང་པོ་གསུམ། ག་རེ་རེད། མཛོད་གནས་དང་པོ་གསུམ་དེ་གི་ནང་ན་སྡུག་བསྔལ་བདེན་པ་གཙོ་བོ་གཏན་ལ་འབེབས་དགོས་རེད། དེ་ནས་མཛོད་གནས་དེ་ན་བར་བ་གཉིས་དེ་གི་ཀུན་འབྱུང་བདེན་པ་གཙོ་བོ་གཏན་ལ་འབེབས་དགོས་རེད། མཛོད་གནས་ཐ་མ་གསུམ་དེ་གི་གཙོ་བོ་ག་རེ་རེད། དེ་ལམ་བདེན་དང་འགོག་བདེན་གཏན་ལ་འབེབས་དགོས་རེད་ཟེར། ད་དེ་འདྲ་ཞིག་གི་འདུག་བ། དེ་སོང་དུས་དེ་འདྲའི་ཅིག་རེད་མ་གཏོགས་བདེན་བཞིའི་ཆོས་འཁོར་ཡིན་པས་ཁྱབ་ཞེས་པའི་དོན་དག་མ་རེད། བདེན་བཞིའི་ཆོས་འཁོར་ཟེར་གྱི་དེ་གཙོ་བོ་བརྗོད་བྱ་བདེན་བཞི་གི་ཟེར་ནས་ཙམ་དུ་ཟེར་དགོས་རེད། ད་གཏན་ལ་འབེབས་ཚར་ནས་དེ་འདྲའི་མིང་བཏགས་བཞག་པ་རེད་ཟེར་དགོས་རེད་མ་བསམ་སོང་། ད་དེ་གཅིག་རེད། ད་དུང་ང་ཚོ་བསམ་བློ་འདི་ལྟར་མ་ཡིན་ན་དཔེ་དེ་ཆགས་ཀྱི་ན་སེམས་ཙམ་པ་འདྲ་བོ་ཅིག་ཡིན་ན། ད་སེམས་ཙམ་བསྟན་པའི་མདོ་བ་ཡིན་ན་རེད། སེམས་ཙམ་བསྟན་པའི་བསྟན་བཅོས་ཡིན་ན་རེད། དེ་ཚོ་ག་ནས་མ་ཤེས་ཡོང་དུས་ཁོ་བརྗོད་བྱ་དེ་གཙོ་བོ་མཚན་ཉིད་གསུམ། ཀུན་བརྟགས་གཞན་དབང་གི་དངོས་གྲུབ་དེ་མཚན་ཉིད་གསུམ་བརྗོད་བྱ་གཙོ་བོ་སྙིང་པོ་འདྲ་བོ་ཅིག་ཟེར་དགོས་ཤེས་དགོས་རེད། དེའི་ནང་བཞིན་ང་ཚོ་དབུ་མ་པ་ཟེར་དགོས། དབུ་མ་ཐལ་རང་ག་རེ་ཡིན་ན་མ་ཤེས་ཡོང་དུས་ག་རེ་རེད་ཟེར་ན་མདོ་དང་བསྟན་བཅོས་ག་རེ་ཡིན་ན་གཙོ་བོ་བརྗོད་བྱ་གི་སྙིང་པོ་འདྲ་བོ་དེ་བདེན་པ་ཡིན། བརྗོད་སྙིང་འདྲ་བོ་ཅིག་སོང་ནས་ད་ཤེས་ཀྱི་ཡོད་པ་དེ་འདྲས་ཅིག་རེད། དེ་སོང་དུས་ད་ལྟ་དེ་ཁོ་བདེན་བཞིའི་ཆོས་འཁོར་ཡིན་པས་མ་ཁྱབ་ཟེར། ད་བདེན་བཞིའི་ཆོས་འཁོར་ཞེས་ཐ་སྙད་མང་པོ་བཏགས་བྱས་པ་དེ་དེ་འདྲས་ཅིག་ཡིན་ན་བསམ་པ་རང་ཤེས་དགོས་རེད་ད། ལྟ་ཚུལ་ཟེར་གི་འདུག་ན། གང་ལྟར་ཀྱང་ང་ཚོ་དཔེ་ཆ་མང་པོ་ཅིག་ཀློག་དུས་སོ་སོ་བློ་ལ་ད་བདེ་ཤོས་འདྲ་བོ་ཟེར་དགོས་རེད། དེ་འདྲས་ཅིག་བསམ་བློ་དེ་ཆགས་ཀྱི་འདུག་ཟེར། ད་དེ་ག་ཟེར་ན་ད་འཁོར་ལོ་དང་པོ་གི་མཚན་གཞི་ཟེར་དགོས་རེད། ད་དེ་འདྲས་ཅིག་ད་དེ་ནས་མཚན་གཞི་དེ་འདྲས་ཅིག་བསམ་ན། བར་པ་དེ་ནི་ཕལ་ཆེར་དགོངས་འགྲེལ་ལེགས་བཤད་ཀྱི་འཁོར་ལོ་བར་པ་ཟེར་དུས་ད་དེ་ལ་ཅི་ཟེར་དགོས། ཕལ་ཆེ་བ་དེ་གཅིག་པ་རང་ཡིན་ས་རེད། ད་དགོངས་འགྲེལ་ལེགས་བཤད་ཀྱི་འཁོར་ལོ་ཐ་མ་ཟེར་དུས་ཡང་མཚན་གཞི་འཇོག་སྟངས་དེ་མི་འདྲ་བ་མང་པོ་ཞིག་མཐོང་གི་འདུག་སྤྱིར་བཏང་མཚན་གཞི་འཇོག་སྟངས་དེ་ལ་མི་འདྲ་བ་མང་པོ་ཞིག་མཐོང་གི་འདུག་ཡིན་ན་མཚན་གཞི་འཇོག་སྟངས་དེ་ལ་མི་འདྲ་བ་ཞིག་མང་པོ་ཞིག་མཐོང་ན། ང་ཚོ་དེ་འདྲ་མཚན་གཞི་འཇོག་སྟངས་དེ་ཚོ་ཅིག་ག་རེ་ཟེར་དགོས་རེད། དོན་གྱི་དེ་དོན་དག་ནི་ག་རེ་བསྟན་པ་དང་ག་རེ་བསྟན་པ་མ་ཡིན་པ་དེ་ང་ཚོ་གི་ཅིག་ཤེས་དགོས་ནི་གཙོ་བོ་དྲང་ངེས་ཟེར་ན་ཟེར་དགོས་རེད། ད་དེ་ལ་བསམ་བློ་དེ་གཏོང་དགོས་ཤིག་ད་དེ་འདྲས་ཅིག་ཟེར་ས་རེད། དེ་ནི་དཔེར་ན་ཆ་བཞག་ན་ད་ད་ལྟ་མདོ་དེ་ཚོ་གི་མཚན་གཞི་གི་ཐད་ནས་ནང་ཕན་ཚུན་ད་འགལ་མི་འགལ་ཅི་རིགས་པ་རེད་དེ། གང་ལྟར་ཀྱང་དེ་འདྲས་ཀྱི་བསམ་བློ་གཏོང་དུས་ང་ཚོ་སྤྱིར་བཏང་དྲང་ངེས་ཟེར་ཡོང་དུས་འདི་ན་ནང་པ་སངས་རྒྱས་པའི་གྲུབ་མཐའ་ནང་བཞི་ཡོད་རེད། ད་དེ་ནང་ནས་དེ་བྱེ་བྲག་སྨྲ་བའི་ཕལ་ཆེར་དྲང་ངེས་དེ་ཟེར་གྱི་ཟེར་ས་རེད། ད་མདོ་ལ་དྲང་ངེས་དེ་བཞི་ཡོད་ས་རེད། དེ་ནས་མདོ་སྡེ་པ་ལ་ཕལ་ཆེར་ད་མདོ་ལ་དྲང་ངེས་དེ་མི་གཉིས་པ་འདྲ་བོ་དེ་འདྲས་ཡིན་ས་རེད། གང་ལྟར་ཀྱང་གཅིག་ཤ་སྟག་གི་ཡོང་ས་མ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཡོང་ས་མ་རེད། ཡིན་ནའང་སྤྱིར་བཏང་ང་ཚོ་གི་ཡིག་ཆ་ཐམས་ཅད་ཀྱི་ནང་ལ་ཅིག་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཟེར་ཏེ་ཐོགས་མེད་ཀུན་མཁྱེན་གྱིས་མ་གསུངས་སོ་ཅེས་ཟེར་མདོ་དེ་ཚོ་གིས་མདོ་ལ་དྲང་ངེས་ཚོ་ཁས་ལེན་མ་རེད་ཟེར། སྒྲ་ཇི་བཞིན་གྱི་མདོ་མ་གཏོགས་དྲང་ངེས་ཟེར་དགོས་མ་རེད་ཟེར། ཐོགས་མེད་ཀུན་མཁྱེན་ཕེབས་ནས་བོད་དུ་ཆ་བཞག་ན་ད་ཤེར་མདོ་ལ་སོགས་པ་ཐེག་ཆེན་བཀའ་སྒྲུབ་ལ་སོགས་པ་མཛད་ཟིན་པའི་ཚེ་ཟིན་པའི་ཟེར་མདོ་དེ་ཚོ་གིས་ཅིག་ད་ཡང་དེ་འདྲའི་གི་ཁྱད་པར་འབྱེད་ཀྱི་ཡོད་རེད་ཟེར་མཁན་ད་དེ་འདྲའི་འདུག་དེ་གང་ལྟར་ཀྱང་ཁོ་རང་ཚོ་གི་རང་སྐྱོང་ངོ་མ་ནང་ད་ག་རེ་ཟེར་དགོས། དྲང་ངེས་ཟེར་ཤེས་ས་དེ་འདྲའི་གི་རྩ་ཁ་གཏིང་ནས་འོ་ས་མ་རེད་ད། དཔེ་དེ་བཞག་ན། འདི་མཁས་གྲུབ་དགེ་ལེགས་དཔལ་ཟེར་བ་རྒྱ་གར་དར་མ་རེད། ད་དེ་རྣམ་པ་གསུམ་གྱི་ནང་ན་དེ་ཟེར་རེད། ད་དེ་ནི་དཔྱད་པ་གནང་འདུག་ད་དེ་ནི་ག་དེ་གསུངས་ཡོད་དེ་ནི་འདི་ལ་མཁས་གྲུབ་རྗེ་གི་འདི་ཀྱི་ཟེར་མདོ་གང་ག་ཡང་ད་ཟེར་བ་མདོ་སྡེ་པ་དེ་ཚོ་གི་གང་ལྟར་ཀྱང་འདི་ནི་དྲང་ངེས་ཀྱི་རྣམ་གཞག་ཁས་མི་ལེན་གྱི་རེད། དེ་འདྲས་ཅིག་ཤེས་དགོས། དེ་ནི་རྒྱལ་ཚབ་ཀྱིས་གསུངས་དུས་ཀྱི་མདོ་སྡེ་རིགས་པའི་རྗེས་འབྲང་གིས་ཁས་ལེན་གྱི་འདྲ་བོ་ཅིག་དང་། མདོ་སྡེ་སྤྱིར་བཏང་བྱེ་བྲག་སྨྲ་བ་དང་མདོ་སྡེ་ལུང་གི་རྗེས་འབྲང་དེ་ཚོ་ཁས་མི་ལེན་གྱི་འདུག་གང་ལྟར་ཀྱང་དེ་འདྲའི་བཤད་ཚུལ་དེ་འདུག་དེ་འདྲའི་བཤད་ཚུལ་དེ་འདུག་དེ་ཡིན་ནའང་ད་ཁོ་རང་ཚོ་གི་གཞུང་ལུགས་ངོ་མ་ནང་ཡར་ཅིག་བལྟས་ཡོང་དུས་ག་རེ་ཟེར་དགོས། ད་དེ་ལ་ཅིག་དྲང་ངེས་ཟེར་བྱ་ས་གི་གཞུང་ཟེར་དགོས་ན་འདྲ། དེ་ལྟར་ནས་དཔྱད་པ་རྒྱག་བྱ་ས་གི་གཞུང་དེ་འདྲའི་ཕལ་ཆེར་མེད་པ་འདྲ་བོ་དེ་འདྲའི་ཆགས་ཡོད་རེད་ད། ཡིན་ནའང་ཅིག་ད་ལྟ་མཁས་གྲུབ་རྗེ་གི་ཡོད་མ་རེད་ཟེར་གྱི་འདུག་སོ་ཅིག་ང་ཚོ་མདོ་སྡེ་ལུང་གི་རྗེས་འབྲང་གི་གཞུང་འདུག་སོ་ན་ནི་ག་རེ་རོ། དེ་མངོན་པ་རྟེན་འབྲེལ་དེ་ཚོ་སངས་རྒྱས་ཀྱི་བཀའ་མ་རེད། འདི་ན་ཅི་ཟེར་རོ། དུས་གསུམ་རྫས་གྲུབ་ལ་སོགས་པ་རིགས་པ་དང་མི་ལྡན་པ་ཞིག་ཡོད་རེད་ཟེར་ཏེ། ད་དེ་ཚོ་ལ་བཏང་སྟེ་ཕལ་ཆེར་ཅིག་སངས་རྒྱས་ཀྱི་བཀའ་མིན་འདྲ་དེ་ཡིན་པ་ཁས་ལེན་གྱི་ཡོད་པ་འདྲ་ཟེར་གི་རེད། ད་དེ་ཚོ་ལ་ཕལ་ཆེར་བརྟེན་དགོས་ས་རེད། གང་ལྟར་དེ་འདྲའི་ཞིག་རེད་ཟེར་ན། དེ་ནས་གཙོ་བོ་ད་དྲང་ངེས་ཟེར་མཁན་དེ་ག་རེ་རེད་ཟེར་བཤད་པ་ཡིན་ན། ཐེག་ཆེན་སེམས་ཙམ་པ་དང་ཐེག་ཆེན་དབུ་མ་པ་གཉིས་པོ་གི་ད་འདི་དྲང་ངེས་བཤད་ཀྱི་ཡོད་པ། དྲང་ངེས་འབྱེད་ཀྱི་ཡོད་པ་ད་དེ་འདྲའི་ཞིག་རེད། དེ་སོང་དུས་སེམས་ཙམ་པ་གི་ད་དྲང་ངེས་ཟེར་དུས་སྤྱིར་བཏང་དྲང་དོན་ཟེར་དུས་ད་དོན་དམ་བདེན་པ་དེ་ལ་ག་རེ་ཟེར་དགོས། ཀུན་རྫོབ་བདེན་པ་དེ་ལ་དྲང་དོན། དོན་དམ་བདེན་པ་དེ་ལ་ངེས་པ་དོན་དུ་ཕལ་ཆེར་དེ་འདྲའི་ཞིག་བྱེད་དགོས་ས་རེད། ཡིན་ནའང་དྲང་དོན་གྱི་མདོ་ཞེས་པ་དང་ངེས་དོན་གྱི་མདོ་ཟེར་དུས་ད་ཁོ་རང་ཚོ་གི་ཡང་བསམ་བློ་དེ་འདྲ་ཞིག་གཏོང་དགོས་ས་མ་རེད། དཔེ་དེ་ཆ་ག་ནི་སྒྲ་ཇི་བཞིན་གྱི་མདོ་དེ་ངེས་དོན་གྱི་མདོ་རེད། སྒྲ་ཇི་བཞིན་དུ་མ་ཡིན་པའི་མདོ་དེ་དྲང་དོན་གྱི་མདོ་རེད། དེ་སོང་དུས་དྲང་དོན་གྱི་མདོ་ཞེས་པའི་དྲང་དོན་དེ་ཁོ་སྒྲ་ཇི་བཞིན་པ། སྒྲ་ཇི་བཞིན་པ་དེ་མ་ཡིན་པ་དེ་ལ་དྲང་དོན། ངེས་དོན་གྱི་མདོ་ཞེས་པའི་ངེས་དོན་དེ་སྒྲ་ཇི་བཞིན་པ་ཡིན་པ་དེ་ལ་ངེས་དོན། དེ་སོང་དུས་གང་ལྟར་སེམས་ཙམ་པ་གི་བསམ་བློ་ག་འདྲས་ཅིག་གཏོང་དགོས་ས་རེད་ཟེར་དུས། དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཟེར་རྒྱུ་དེ་རྗོད་བྱེད་ཀྱི་ཚིག་གི་ཆ་ནས་བསམ་བློ་གཏོང་རྒྱུ་རེད་མ་གཏོགས། བརྗོད་བྱ་གི་དོན་ལ་ཁོ་རང་ག་རེ་བསམ་བློ་གཏོང་གི་མེད་པ། བརྗོད་བྱ་གི་དོན་དེ་ངེས་དོན་ཡིན་མིན་དང་ནི་བརྗོད་བྱ་གི་དོན་དེ་དྲང་དོན་ཡིན་མིན་ནི་ཁོ་རང་ཚོ་བསམ་བློ་གཏོང་གི་མེད་པ་དེ་འདྲས་ཅིག་ཡིན་ས་རེད། རྗོད་བྱེད་ཀྱི་ཚིག་དེ་ཁོ་རང་སྒྲ་ཇི་བཞིན་པ་ཡིན་སོང་ན་ག་རེ་ཟེར། ངེས་དོན་ཟེར། རྗོད་བྱེད་ཀྱི་ཚིག་དེ་ཁོ་རང་དེ་ནི་སྒྲ་ཇི་བཞིན་པ་མ་ཡིན་པ་སོང་བ་ཞིག་ནི་ད་དྲང་དོན་ཟེར་གྱི་རེད། ད་སེམས་ཙམ་པ་གི་བསམ་བློ་གཏོང་སྟངས་དེ་འདྲས་ཅིག་ཡིན་ས་རེད། དེ་དྲང་དོན་གྱི་མདོ་ཞེས་པའི་དྲང་དོན་ཞེས་པའི་ཚིག་ཟུར་གྱི་དྲང་དོན་དེ་དང་ངེས་དོན་གྱི་མདོ་ཞེས་པའི་ཚིག་ཟུར་གྱི་ངེས་དོན་དེ་ཁོ་རང་ག་རེ་ཟེར། རྗོད་བྱེད་ཀྱི་ཚིག་ཁོ་རང་ལ་བསམ་བློ་གཏོང་གི་རེད་མ་གཏོགས་བརྗོད་བྱ་དོན་བསམ་བློ་གཏོང་གི་མེད་པ་ད་དེ་འདྲས་ཅིག་ཡིན་ས་རེད། དེ་སོང་ནས་ད་སེམས་ཙམ་པ་གི་ག་འདྲས་ཀྱི་བསམ་བློ་གཏོང་གི་འདུག་ཟེར་ན། མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་དགོངས་འགྲེལ་གྱི་འཁོར་ལོ་དང་པོ་དང་བར་པ་གཉིས་ནི་དྲང་དོན་རེད། ཅི་རེད་ཟེར་ན་སྒྲ་ཇི་བཞིན་པ་མ་རེད། གཅིག་གི་ག་རེ། འདི་ན་གཟུགས་ཀྱི་ཟབ་སོགས་སོ་བདུན་དང་རང་གི་མཚན་ཉིད་ཀྱིས་གྲུབ་པར་བཀའ་སྩལ་གྱི་པ་རེད། གཅིག་གི་གཟུགས་ནས་རྣམ་མཁྱེན་བར་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པར་བཀའ་སྩལ་གྱི་པ་རེད། དེ་སོང་དུས་འགྲེལ་བྱེད་སྒྲ་ཇི་བཞིན་པ་མ་རེད། དྲང་དོན་རེད། འོ་ན་ངེས་དོན་ངོ་མ་དེ་ག་རེ། སྒྲ་ཇི་བཞིན་པ་དེ་མཚན་ཉིད་གསུམ་ལ་བདེན་པར་གྲུབ་མ་གྲུབ་ཁྱད་པར་གསལ་བར་ཕྱེ་ནས་བསྟན་པའི་མདོ་སྡེ་དགོངས་འགྲེལ་ཁོ་རང་ནང་ལ་ཡོད་ཟེར་འདུག་ད་སྤྱིར་བཏང་སེམས་ཙམ་པ་གིས་དཔེར་ན་ང་ཚོ་དགོངས་འགྲེལ་ནས་བཤད་པའི་འཁོར་ལོ་བར་མཐའ་གསུམ་གྱི་དྲང་ངེས་ཟེར་ན་དེ་འདྲས་ཅིག་ཡིན་ས་རེད་ད། དེ་ནས་དཔེར་ཆ་བཞག་ན་ད་ལྟ་ག་རེ་ཟེར་དགོས་འདི། གཟུངས་ཀྱི་དབང་ཕྱུག་ཆོས་ཀྱི་རྒྱལ་པོ་ཞུ་བ་མདོ་ཟེར་དེ་ཚོ་ལ་ཡང་ད་ཁོ་རང་གི་མདོ་དེ་སྒྲ་ཇི་བཞིན་པ་ཡིན་པ་དེ་ཚོ་དྲང་ངོ་ད་ལྟ་སྒྲ་ཇི་བཞིན་མ་ཡིན་པ་ངེས་དོན་ཚོ་ད་དེ་འདྲའི་དཔེར་ཁྱད་རེད་ཟེར་ཅེས། དེ་ནས་ད་གཉིས་པ་དེ་ང་ཚོ་ག་རེ་རེད་ཟེར་ན། གཉིས་པ་དེ་དཔེ་དེ་ཆ་བཞག་ན་དབུ་མ་པ་རེད། དབུ་མ་པ་གི་དྲང་ངེས་ཟེར་དབུ་མ་པ་དེ་ནི་འདི་ན་དབུ་མ་རང་རྒྱུད་པ་དང་མདོ་སྡེ་པ་གཉིས། དེ་འདྲའི་ཡོད་རེད། དབུ་མ་རང་རྒྱུད་པ་དང་མདོ་སྡེ་པ་གཉིས་ཡོད་རེད། དབུ་མ་རང་རྒྱུད་པ་དང་མདོ་སྡེ་པ་གཉིས་ཡོད་པ་ཡིན་དུས། ད་དབུ་མ་རང་རྒྱུད་པ་གི་འོ་ན་དྲང་དོན་གྱི་མདོ་ཟེར་དེ་ག་འདྲས་ཅིག་ཟེར་གི་ཡོད་རེད། ངེས་དོན་གྱི་མདོ་ཟེར་དེ་ག་འདྲས་ཅིག་ཟེར་གི་ཡོད་རེད་ཟེར་ན། ད་དེ་ང་ཚོ་གི་ཡང་ག་རེ་ཟེར་དགོས་རེད། དེ་བསམ་བློ་གཏོང་དགོས་པ་རེད་ཅེས། དཔེར་ན་ང་ཚོ་གི་ཡིག་ཆ་ནང་ལ་ངས་གསལ་བོ་སྦྱར་མ་སོང་། དྲང་དོན་གྱི་དེ་གསལ་བོ་གཏན་ནས་སྦྱར་མ་སོང་། ཐལ་རང་ཐལ་འགྱུར་བ་དང་རང་རྒྱུད་པ་གི་དྲང་ངེས་ཟེར་སྟངས་དེ་འདྲའི་དེ་འདྲའི་རེད་ཟེར་ནས་ཁྱད་པར་འདྲ་བོ་བཞག་ན་རེད། གང་ལྟར་ཀྱང་ཡང་དགོངས་པ་གཅིག་ཡིན་པ་འདྲ་བོ་ཅིག་དང་། ཡང་མིན་ན་དགོངས་པ་ཐ་དད་ཡིན་པ་འདྲ་བོ་དེ་འདྲ་ཤེས་གསལ་གང་ལྟར་སྦྱར་མ་སོང་། ད་དཔེ་དེ་ཆ་བཞག་ན་ས་སོགས་འདྲ་བོ་ཅིག་ཡིན་ན། ས་སོགས་ཀྱི་ཡིག་ཆ་མང་པོ་ཅིག་གི་ནང་ནས་ག་རེ་ཟེར་གི་འདུག་ཟེར་ན། དབུ་མ་རང་རྒྱུད་པ་པོ་ལ་ངེས་དོན་གྱི་མདོ་ཟེར་དུས། ག་འདྲས་ཅིག་དགོས་རེད་ཟེར་ན། བརྗོད་བྱ་དོན་དང་རྗོད་བྱེད་ཚིག་གཉིས་ཀྱི་ཆ་ནས་ངེས་དོན་ཡིན་དགོས་རེད། ཚིག་དོན་གཉིས་ཀྱི་ཆ་ནས་ངེས་དོན་ཡིན་དགོས་ཟེར་ན། ག་འདྲས་ཅིག་རེད་ཟེར་ན། ཚིག་དོན་གཉིས་ཀྱི་ཆ་ནས་ངེས་དོན་ག་འདྲས་དགོས་ཟེར་ན། བརྗོད་བྱ་དོན་གྱི་དབང་དུ་བྱས་ན་དོན་དམ་བདེན་པ། དངོས་བསྟན་བསྟན་འཛིན་གཙོ་བོར་བྱས་པ་ཡིན། རྗོད་བྱེད་ཚིག་གི་དབང་དུ་བྱས་ན་སྒྲ་ཇི་བཞིན་པ་ཡིན། ད་འདྲས་ཅིག་དགོས་རེད་ཟེར། ད་དེ་ག་རེ་ཟེར་ན། སློབ་དཔོན་ཀ་མ་ལ་ཤཱི་ལ་དབུ་མ་སྣང་བ་གི་ནང་དུ་ཟེར་ན་ག་རེ་རེད། ཚད་མ་དང་བཅས་པ་དང་དོན་དམ་པའི་དབང་དུ་བྱས་པ། ཚད་མ་དང་བཅས་པ་ཟེར་གྱི་ག་རེ་ཟེར་ན། བརྗོད་ཚིག་ཁོ་རང་གི་ནང་འབྲེལ་ཚིག་སྒྲ་ཇི་བཞིན་པ་ག་རེ་ཟེར་དགོས། འབྲེལ་ཚིག་ལྟར་བཟུང་བྱ་ལ་དེར་ཚད་མས་གནོད་པ་མེད་པ་གང་དང་ཡང་འབྲེལ་ཚིག་སྒྲ་ཇི་བཞིན་པ་ཡིན་པ། ཚད་མ་དང་བཅས་པ་ཟེར་གྱི་དེ་རེད། དོན་དམ་པའི་དབང་དུ་བྱས་པ་ཟེར་གྱི་དེ་ག་རེ་ཟེར་ན། དོན་དམ་བདེན་པ་དངོས་བསྟན་བསྟན་འཛིན་གཙོ་བོར་བྱས་ནས་བསྟན་པ་དེ་འདྲས་ཅིག་ཡིན་དགོས་ཟེར། དེ་གསུངས་དུས་ག་རེ་རེད་ཟེར་ན། དབུ་མ་རང་རྒྱུད་ཀྱི་ལུགས་ལ། འདི་ན་ངེས་དོན་གྱི་མདོ་ཡིན་པ་ལ། རྗོད་བྱེད་ཀྱི་ཚིག་དེའང་ངེས་དོན་ཡིན་པ། བརྗོད་བྱ་དེའང་ངེས་དོན་ཡིན་པ། གཉིས་ཚོགས་ཀྱི་མདོ་ཡིན། དྲང་དོན་གྱི་མདོ་ཟེར་ནི་ག་རེ་ཟེར་ན། ད་ལྟ་ག་རེ་ཟེར་དགོས། ད་དོན་དམ་བདེན་པ་དངོས་བསྟན་བསྟན་འཛིན་གཙོ་བོར་བྱས་ནས་བསྟན་པ་མ་ཡིན་པའི་མདོ། ཡང་མིན་ན་སྒྲ་ཇི་བཞིན་པ་མ་ཡིན་པའི་མདོ་གང་རུང་དེ་འདྲས་ཅིག་ཡིན། དེ་ཟེར་ནི་དཔེར་ན་དབུ་མ་རང་རྒྱུད་ཀྱི་ལུགས་ཆ་བཞག་པ་ཡིན་དུས། འཁོར་ལོ་བར་པ་འདྲ་བོ་ཅིག་ཡིན་ན། དེ་ནང་ནས་བདེན་གྲུབ་ཀྱི་ཁྱད་པར་རྒྱག་གི་ས་དཔེར་ན་གཟུགས་རང་བཞིན་གྱིས་མ་གྲུབ། དེ་ནང་བཞིན་ཕུང་པོ་དང་ཁམས་སྐྱེ་མཆེད་ལ་སོགས་པ་རང་བཞིན་གྱིས་མ་གྲུབ་ཟེར་དུས་ནི། རང་བཞིན་གྱིས་མ་གྲུབ་པའི་ཁྱད་པར་རྒྱག་མཁན་ཚོ་ཚང་མ་ངེས་དོན་རེད། ད་ས་སོགས་ཁོ་རང་ཚོ་དེ་རང་བཞིན་གྲུབ་པ་རེད། དེ་ནི་སྐྱེ་དགོས་རེད། གང་ལྟར་ཡང་དཔེ་དེ་ཀྱང་ཤེས་རབ་སྙིང་པོ་ལྟར་གཟུགས་མེད་སྒྲ་མེད་དྲི་མེད་ཟེར་མཁན་དེ་ཚོ་དྲང་དོན་རེད། དྲང་དོན་གྱི་མདོ་རེད། ད་ཁོ་བརྗོད་བྱ་གི་ཆ་ནས་ངེས་དོན་ཡིན་ན། རྗོད་བྱེད་ཀྱི་ཚིག་གི་ཆ་ནས་དྲང་དོན་ཆགས་སོང་། ཁོ་དྲང་དོན་རེད་ཟེར་ན། ད་རང་རྒྱུད་ཀྱི་ལུགས་དེ་འདྲས་ཀྱང་བཤད་གི་འདུག་ད་རང་རྒྱུད་ཀྱི་ལུགས་དེ་འདྲས་ཞིག་བཤད་གི་འདུག་ད་ཐལ་འགྱུར་བའི་ལུགས་དེ་བཤད་དུས་ད་ང་ཚོ་ཚང་མ་ཕལ་ཆེར་གཅིག་པ་འདྲ་བོ་བྱེད་ས་རེད། ག་རེ་རེད་ཟེར་ན། འདི་ན་ཐལ་རང་གཉིས་ཀ་གི་དེ་བློ་གྲོས་མུན་སེལ་གྱིས་བསྟན་པའི་མདོ་དང་། མདོ་ཏིང་འཛིན་རྒྱལ་པོ་གི་རྗེས་སུ་འབྲང་དུ། གང་ལྟར་ཀྱང་གཙོ་བོ་མདོ་དེའི་རྗེས་སུ་འབྲང་ག་ས་རེད། འདི་ན་བློ་གྲོས་མུན་སེལ་གྱིས་བསྟན་པའི་མདོ་གི་ནང་ནས་ག་རེ་ཟེར་རོ། དེ་དྲང་དོན་གྱི་མདོ་སྡེ་ནི་གང་། ངེས་པའི་དོན་གྱི་མདོ་སྡེ་ནི་གང་ཟེར་རོ། འདི་ན་ཀུན་རྫོབ་ཀྱི་བདེན་པར་གྲུབ་པ་བསྟན་པ་དེ་དག་ནི་འདི་ན་དྲང་བའི་དོན་གྱི་མདོ་ཞེས་བྱའོ། དོན་དམ་བདེན་པར་གྲུབ་པ་བསྟན་པ་དེ་དག་ནི་ངེས་པའི་མདོ་ཞེས་བྱའོ་ཟེར་གྱི། དེ་དང་། དེ་ནས་མདོ་སྡེ་ཏིང་འཛིན་རྒྱལ་པོ་ནི་སྟོན་པ་བདེ་བར་གཤེགས་པས་བཤད་པ་ལྟར་ངེས་དོན་མདོ་སྡེ་དག་ཟེར་ག་གང་ལས་སེམས་ཅན་གང་ཟག་གཅིག་སྟེ་གཅིག་ཏུ་ཐམས་ཅད་དྲང་བའི་དོན་དུ་ཤེས་ཤིང་། མདོ་དེ་ཚོ་གི་རྗེས་སུ་འབྲངས་ནས་གང་ལྟར་ཀྱང་ད་ཐལ་རང་གཉིས་ཀྱི་རྗེས་སུ་འབྲངས་ནས་ཤེས་དགོས་ས་རེད། དེ་སོང་ནས་གང་ལྟར་ཀྱང་དེ་ག་རེ་རེད་ཟེར་ན། ང་ཚོ་འདི་ས་དགེ་བཀའ་རྙིང་ཕལ་ཆེར་ཚང་མ་དང་དོན་དམ་བདེན་པ་དངོས་བསྟན་བསྟན་འཛིན་གཙོ་བོར་བྱས་ནས་བསྟན་པའི་མདོ་དེ་ངེས་དོན་དང་ནི། ཀུན་རྫོབ་བདེན་པ་དངོས་བསྟན་བསྟན་འཛིན་གཙོ་བོར་བྱས་ནས་བསྟན་པའི་མདོ་དེ་དྲང་དོན་ཟེར་ནས་ཕལ་ཆེར་ཐལ་འགྱུར་ལུགས་ཚང་མ་གཅིག་མཚུངས་འདྲ་བོ་ཟེར་ས་རེད། གཅིག་མཚུངས་འདྲ་བོ་ཟེར། ཡིན་ནའང་ད་དེ་ང་ཚོ་གི་བསམ་བློ་ཅིག་གཏོང་དུས། ཨ་ཡ། རོགས་དགེ་ལྡན་གྱི་སོགས་ཟེར་དགོས་ན་འདྲ། གསར་ཤོག་གི་དེ་འདྲས་ཅིག་རང་རྒྱུད་ཀྱི་ལུགས་དེ་འདྲས་ཅིག་བྱེད་དགོས་ན། ད་ང་ཚོ་གི་ག་འདྲས་བྱེད་ཀྱི་རེད་ཟེར་ནས། ད་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་ངས་གསལ་བོ་ཅིག་གང་ལྟར་ཀྱང་གཞུང་ལུགས་དེ་ནི་སྦྱར་མ་སོང་ཟེར། འདི་ན་ཅིག་རང་རྒྱུད་ཀྱི་ལུགས་ལ་འདི་ག་རེ་ཟེར་དགོས། དོན་དམ་བདེན་པ་དངོས་བསྟན་བསྟན་འཛིན་གཙོ་བོར་བྱས་ནས་བསྟན་པ་ཞིག་བརྗོད་བྱ་གི་ངོས་ནས་ཀྱང་ངེས་དོན་དང་། རྗོད་བྱེད་ཚིག་གི་ངོས་ནས་ངེས་དོན་ཟེར་དགོས་ན་འདྲ། སྒྲ་ཇི་བཞིན་པ་ཡིན་དགོས་མི་དགོས་དེ་འདྲའི་དཔྱད་པ་རྒྱག་རྒྱུ་ཞིག་གཏན་ནས་ཡོང་མ་སོང་ཟེར། ཕལ་ཆེར་གྱི་དེ་ད་གཅིག་པ་འདྲ་བོ་ཅིག་ག་ཚོད་ཤེས་འགྲོ་ས་བསམ་བསམ་འདྲ་བོ་ཅིག་རེད་མ་གཏོགས། དེ་ཁྱད་པར་ཕལ་ཆེར་འབྱེད་དགོས་ཡོད་ན་བསམ་བསམ་འདྲ་བོ་ཅིག་དེ་འདྲ་རེད། དེ་སོང་དུས་གལ་སྲིད་ད་ང་ཚོ་གི་དཔེ་དེ་ཆགས་ཡོད་ན། ད་སོ་སོའི་བསམ་བློ་བཏང་ནས་ཕལ་ཆེར་ད་གཞུང་ལུགས་དེ་ཚོ་དེ་ནི་ཁྱད་པར་དེ་སེལ་ཡོད་ས་མ་རེད། ད་ཁྱད་པར་དེ་མ་སེལ་ན་ང་ཚོ་གི་ཕར་ཕྱིན་བཤད་ན་རེད། དབུ་མ་བཤད་ན་རེད། དོན་དམ་བདེན་པ་དངོས་བསྟན་བསྟན་འཛིན་གཙོ་བོར་བྱས་ནས་བསྟན་པའི་མདོ་ཟེར་གྱི་རེད་མ་གཏོགས། ཅིག་ག་རེ་ཟེར་དགོས། ད་ཐལ་རང་གཉིས་ཟེར་དེ་འདྲའི་ཁྱད་པར་ཤེས་ཤེས་མ་གཏོགས་དུས། ད་འོ་ན་དེ་སློབ་དཔོན་ཀ་མ་ལ་ཤཱི་ལ་དེ་འདི་ན་ཚད་མ་དང་བཅས་པ་དང་དོན་དམ་པའི་དབང་དུ་བྱས་པ་ཟེར་འདུག་བ་ཟེར་ཏེ། དོན་དམ་བདེན་པ་དངོས་བསྟན་བསྟན་འཛིན་གཙོ་བོར་བྱས་པ་ཙམ་གྱིས་མ་ཚིམ་པར་ཟེར་དགོས། འདི་ན་ཚད་མ་དང་བཅས་པ་ཞེས་པའི་སྒྲ་དེ་ཅིའི་ཕྱིར་སྦྱར་ཡོང་བ་རེད་ཟེར་ནས་ང་ཚོ་གི་ལན་ཅིག་ད་ཟེར་དགོས། ད་འདའ་དགོས་པ་འདྲ་བོ་ཟེར་དགོས། དེ་འདྲས་ཅིག་ཆགས་ཀྱི་འདུག་ཟེར། ད་དེ་ཡིན་དུས་སོ་སོ་གི་བསམ་བློ་བཏང་པ་ཡིན་ན་ད་དེ་གང་ལྟར་དེ་ཡག་པོ་ཞིག་ཤེས་ཤེས་ཀྱི་མི་འདུག་སྟེ། དེ་མཚན་མ་དང་བཅས་པ་ཞེས་པ་དེ་སྒྲ་ཇི་བཞིན་དུ་སྟོང་ཡིན་མིན་གྱི་སྟོང་མ་རེད་ཟེར། ད་དཔེ་དེ་ཆ་བཞག་ན་སེམས་ཙམ་པ་གི་ཡོངས་གྲུབ་ཁོ་རང་གི་ཡོངས་གྲུབ་ཅིག་དོན་དམ་བདེན་པ་ཡིན་གཟུང་འཛིན་རྫས་ཐ་དད་ཀྱི་སྟོང་ཉིད་ཟེར་དགོས་ན་ད་ཡང་མིན་ན། དཔེ་དེ་ཆ་བཞག་ན་ད་སེམས་ཙམ་པ་གི་གཟུང་འཛིན་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཟེར་གྱི་འདྲ་བོ་ད་བདེན་གྲུབ་ཡོངས་གྲུབ་དེ་འདྲའི་ཁས་ལེན་རེད་ཟེར། ད་དེ་འདྲའི་ཁོ་དོན་དམ་བདེན་པ་ཡིན་ཟེར་ཁས་ལེན་རེད་ཟེར། ཡིན་ནའང་དེ་ལྟ་བུ་གྲུབ་མཐའ་ཁོ་རང་གིས་ད་དོན་དམ་བདེན་པ་ཡིན་ཟེར་ཁས་བླངས་སོང་བ་མ་ཡིན་པ་དེ་འདྲའི་དོན་དམ་བདེན་པ་དེ་དོན་དམ་བདེན་པ་ཡིན་པ་ཟེར་དགོས་ད་ཚད་མས་གནོད་པ་མེད་པ་ཟེར་དགོས་ན་ད་ཁོ་དོན་དམ་བདེན་པ་ཡིན་པ་གྲུབ་བདེན་པ་དེ་འདྲའི་ཅིག་དེ་འགྲེལ་བཤད་ཅིག་རྒྱག་ཐུབ་ན་བསམ་པ་རེད། ད་སོ་སོ་གི་བསམ་བློ་གཏོང་སྟངས་ཟེར་དགོས་ད་དེ་འདྲའི་ཅིག་ཡིན་ཟེར། ད་དེ་གང་ལྟར་དེ་གསལ་པོ་ཅིག་ཤེས་ཀྱི་མི་འདུག་ཡིན་ག་རེ་ཟེར་དགོས་ད་ལྟ་ང་ཚོ་གི་འདི་མཚན་མ་དང་བཅས་པ་དང་དོན་དང་ལྡོག་པ་ནི་ཟད་པ་ཟེར་ཡོང་དུས། འདི་དེ་ནི་འདི་འདྲའི་ཅིག་ཏིང་ངེ་འཛིན་བསམ་བློ་གཏོང་རྒྱུ་ཨེ་ཡོང་ན། ག་རེ་ཟེར་དགོས་ད་དེ་འདྲའི་ཅིག་བྱ་མི་འདུག་ཟེར། ད་ལྟ་དེ་འདི་དབུ་མ་རང་རྒྱུད་པའི་ལུགས་གཞིར་བཞག་ཟེར་དུས་ན་མཚན་མ་དང་བཅས་པ་དང་དོན་དང་ལྡོག་པ་ནི་ཟད་པ་ཟེར་གྱི་ཡོད་དེ་འདྲའི་ཅིག་ད་གལ་སྲིད་ང་ཚོ་གི་ཡང་དེ་འདྲའི་ཆ་རྐྱེན་དབུ་མ་རང་རྒྱུད་པའི་ལུགས་ལ་དེ་འདྲའི་ཅིག་ཁས་བླངས་པ་མ་ཡིན་པ་ཐལ་རང་རྒྱལ་ལ་ཟེར་ན་ད་ཕལ་ཆེར་ད་དེ་འདྲའི་ཅིག་ཟེར་དགོས་ཡོད་ད་དེ། འདི་ན་རྗེ་བདག་ཉིད་ཆེན་པོ་རྗེས་འབྲང་ཁ་ཤས་ཀྱིས་གསུངས་པ་ནང་བཞིན་ཟེར་མཁན་ཚོ་ག་རེ་ཡིན་ད་དེ་ཕལ་ཆེར་རང་ལུགས་གསལ་གྱི་མེད་པ་རེད། དཔེ་དེ་ཆ་རྐྱེན་ན་ཤེས་རབ་སྙིང་པོ་དེ་དབུ་མ་རང་རྒྱུད་པའི་ལུགས་སུ་དྲང་དོན་མེད་ཟེར་གྱི་འདྲ་བོ་དེ་འདྲའི་གཏན་ཤེས་ཀྱི་ཡོད་མ་རེད། ད་དེ་མིན་གསུང་དུས་གང་ལྟར་ཅན་གྱི་རང་ལུགས་དེ་འདྲའི་ཅིག་ཟེར་ད་འཇུག་ཅིག་ཨེ་ཡིན་ན་བསམ་པ་འདྲ་བོ་ག་རེ་ཟེར་དགོས་ད་དེ་འདྲའི་ཅིག་འདི་ཁོ་དྲང་ངེས་གསལ་སྟངས་དེ་ཟེར་དགོས་རེད། ད་དྲང་ངེས་གསལ་སྟངས་ཀྱི་ནང་ད་དེ་འདྲའི་ཅིག་སོ་སོ་གི་བསམ་ཚུལ་ཟེར་དགོས་དེ་འདྲའི་ཅིག་འདུག་ཟེར། ད་དེ་དྲང་ངེས་གསལ་སྟངས་དེ་ནི་འདི་ན་ང་ཚོ་གྲུབ་མཐའ་སྣང་བ་བཞི་ཟེར་དགོས་ན་ད་ཤེས་ད་དེ་འདྲའི་ཅིག་བསམ་བློ་གཏོང་དགོས་ས་རེད། ད་དེ་འདྲའི་དྲང་ངེས་གསལ་སྟངས་དེ་ལ་བསམ་བློ་བཏང་ཟིན་དུས་མདོ་སྡེ་དགོངས་འགྲེལ་གྱི་དེ་ག་འདྲ་ཞིག་ཆགས་དགོས་རེད་ཟེར་ན། སླར་ཡང་ང་ཚོ་དབུ་མ་པ་ལུགས་ཀྱི་དྲང་དོན་གྱི་མདོ་གི་ཚད་དང་ངེས་དོན་གྱི་མདོ་གི་ཚད་ཡག་པོ་ཞིག་བསམ་བློ་བཏང་ཚར་དུས། ད་མདོ་སྡེ་དགོངས་འགྲེལ་ནས་བཤད་པའི་འཁོར་ལོ་དང་པོ་དེ་དྲང་དོན་རེད་དང་བར་བ་དེ་དྲང་དོན་རེད་དང་ཐ་མ་དེ་དྲང་དོན་རེད་ཟེར་གྱི་དང་། དེ་ནས་གཟུངས་ཀྱི་དབང་ཕྱུག་རྒྱལ་པོ་ཞེས་པའི་མདོ་ལས་གསུངས་པའི་འཁོར་ལོ་གསུམ་གྱི་དྲང་ངེས་ཟེར་ཚུལ་དང་། དེ་ནས་ག་རེ་ཟེར་གྱི་ད་ལྟ་འདི་འཕགས་པ་ཡབ་སྲས་ཀྱིས་འདི་ན་འཁོར་ལོ་གསུམ་གྱི་རྣམ་གཞག་ཅིག་བཞག་འདི་ན་ནི་གང་ལ་དྲང་ངེས་ཅིག་གང་དྲང་ངེས་མ་རེད་ཟེར་ཏེ་ད་ང་ཚོ་ཐམས་ཅད་ཡ་གཅིག་ལ་བསམ་བློ་བཏང་པ་ཡིན་ན། ད་དོན་དམ་བདེན་པ་ཀུན་ལས་བཏུས་གཙོར་བྱས་ནས་བསྟན་པའི་མདོ་དེ་ཚང་མ་དྲང་དོན་རེད། ཀུན་རྫོབ་བདེན་པ་ཀུན་ལས་བཏུས་གཙོར་བྱས་ནས་བསྟན་པའི་མདོ་དེ་དྲང་དོན་རེད། ང་ཚོ་ངེས་འདི་ན་དྲང་དོན་རེད་ཟེར། དོན་དམ་བདེན་པ་ཀུན་ལས་བཏུས་གཙོར་བྱས་ནས་བསྟན་པའི་མདོ་དེ་ངེས་དོན་རེད་ཟེར་ད་བཤད་དགོས་ཀྱི་དེ་འདྲའི་ཆགས་དགོས། དེ་ལ་ཁོ་རྒྱབ་རྟེན་གྱི་ལུང་འདྲ་བོ་ཟེར་དགོས་ན་ཁུངས་འདྲ་བོ་དངོས་སུ་འཁོར་ལོ་གསུམ་ལ་དྲང་ངེས་ཤེས་བྱ་ཉམས་སུ་མྱོང་ལུགས་ཀྱི་ང་ཚོ་དབུ་མ་པ་ལུགས་རྙེད་ཀྱི་ཡོད་མ་རེད་ད། དབུ་མ་པ་ལུགས་ལ་དེ་འདྲའི་ས་ཁ་ཅིག་ནས་རྙེད་དགོས་པ་ད་མདོ་སྡེ་དགོངས་འགྲེལ་ཁ་ཤས་དབུ་མ་པ་ལུགས་ཀྱི་འཁོར་ལོ་གསུམ་གྱི་རྣམ་གཞག་དྲང་ངེས་ཤེས་པ་ལ་བཞག་ན་ཁོ་དགོངས་འགྲེལ་ཡོད་རེད་མ་གཏོགས། མདོ་སྡེ་དགོངས་འགྲེལ་ནི་སེམས་ཙམ་པ་ལུགས་ཀྱི་དྲང་ངེས་ཤེས་པའི་ཡོང་བཞག་ཡག་ང་ཚོ་རྙེད་དགོས་པ་རེད་ད། སེམས་ཙམ་པ་ལུགས་ལ་དེ་ཡོད་རེད། ག་རེ་ཟེར་ན་སེམས་ཙམ་པ་ལུགས་ལ་མདོ་སྡེ་དགོངས་འགྲེལ་ག་རེ་འཁོར་ལོ་དང་པོ་དྲང་དོན་ཡིན། བར་བ་དྲང་དོན་ཡིན། ཐ་མ་ངེས་དོན་ཡིན་ཟེར་ནས་ད་དེ་འདྲའི་གསལ་པོ་གསུངས་འདུག་དེ་སེམས་ཙམ་པ་ལུགས་ཀྱི་སྐྱ་འདྲ་བོ་ཅིག་ཟེར་བྱས་པ་ནི་འཁོར་ལོ་གསུམ་གྱི་ནང་ནས་དྲང་ངེས་ཀྱི་ཞེས་བྱ་བའི་གཞུང་མདོ་གསལ་པོ་རྙེད་དགོས་རེད། ད་དབུ་མ་པ་ལུགས་ལ་དེ་ཡོད་དགོས་རེད་ད། དཔེར་ན་ཆ་བཞག་ན་དགོངས་འགྲེལ་ནས་བཤད་པའི་འཁོར་ལོ་གསུམ་ཡིན་ན་རེད། གཟུངས་དབང་ནས་བཤད་པའི་འཁོར་ལོ་གསུམ་ཡིན་ན་རེད། འཕགས་པ་ཡབ་སྲས་ཀྱིས་བཤད་པའི་འཁོར་ལོ་གསུམ་ཡིན་ན་རེད། དེ་ནང་ནས་འདི་དྲང་དོན་ཡིན་འདི་ངེས་དོན་ཡིན་ཟེར་བྱས་དེ་འདྲའི་གཞུང་ཅིག་རྙེད་དགོས་རེད་ད། གལ་སྲིད་ང་ཚོ་གི་དཔེར་ན་དགོངས་འགྲེལ་དེ་དབུ་མ་པ་ལུགས་ཀྱི་ཅི་ཟེར་དགོས་ན་ད་ངེས་དོན་འདྲ་བོ་ཟེར་དགོས་ན་ད་དེ་འདྲའི་ཅིག་དྲང་ངེས་ཟེར་བའི་གཞུང་ལ་ཁས་བླངས་བཞག་པ་ཡིན་ན་མ་གཏོགས་རྙེད་དགོས་མ་རེད། ད་དེ་ཇོ་ནང་ལ་སོགས་ཁ་ཤས་ཀྱིས་དེ་འདྲའི་ཁས་ལེན་ས་རེད། དེ་འདྲའི་ཁས་ལེན་ས་རེད། དེ་ཡིན་ན་མ་གཏོགས་རྙེད་དགོས་མ་རེད། དེ་འདྲའི་གཞུང་གསལ་པོ་ཡོད་མ་རེད། དེ་ཡིན་ན་ད་གཙོ་བོ་ཁོ་ད་ལྟ་བློ་གྲོས་མི་ཟད་པ་བསྟན་པའི་མདོ་དང་ནི། མདོ་ཏིང་འཛིན་རྒྱལ་པོ་གི་ནང་ལ་གང་ལྟར་ཀྱང་དོན་དམ་བདེན་པ་བསྟན་པའི་མདོ་དེ་ཚོ་ངེས་དོན་གྱི་མདོ་དང་ཀུན་རྫོབ་བདེན་པ་བསྟན་པའི་མདོ་དེ་དྲང་དོན་ཡིན་གསུངས་དུས་ད་དགོངས་འགྲེལ་ནས་བཤད་པའི་འཁོར་ལོ་ནི་ནང་དང་པོ་དེ་དྲང་དོན་ཡིན་པ། བར་བ་དེ་ངེས་དོན་ཡིན་པ། ཐ་མ་དེ་ག་རེ་ཟེར་དགོས་ད་དྲང་དོན་ཡིན་པ་དང་དེ་ནས་ཅི་ཆགས། དེ་ནས་དཔེ་དེ་བྱས་ཏེ་ཀླུ་སྒྲུབ་ཡབ་སྲས་ཀྱིས་འདི་ན་འཁོར་ལོ་གསུམ་གྱི་ཡིན་ན་དང་པོ་དྲང་དོན་ཡིན་པ་ཕྱི་མ་གཉིས་ངེས་དོན་ཡིན་པ་དང་། དེ་ནས་འདི་ན་ག་རེ་ཟེར་དགོས་ད་ལྟ་དེ་གཟུངས་ཀྱི་དབང་ཕྱུག་རྒྱལ་པོ་ཞེས་པའི་མདོ་འདྲ་བོ་བྱས་ན་དང་པོ་དྲང་དོན་ཡིན་པ། བར་བ་དང་ཐ་མ་གཉིས་ཀ་ངེས་དོན་ཡིན་པ་དང་དེ་འདྲའི་ཅིག་ཆགས་དགོས། ད་དེ་ཀུན་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ག་རེ་ཤེས་རྩ་ཀུན་ཁྱབ་ནང་ལ་ལུང་ཁུངས་དངོས་མེད་ཅེས་གསུངས། ལུང་ཁུངས་དངོས་མེད། དབུ་མ་པ་ལུགས་ལ་འདི་ན་འཁོར་ལོ་གསུམ་གྱི་ནང་ནས་འདི་དྲང་དོན་ཡིན་འདི་ངེས་དོན་ཡིན་ཏེ་དབུ་མ་པ་ལུགས་ལ་དེ་འདྲའི་ལུང་ཁུངས་དངོས་ཡོད་མ་རེད། སེམས་ཙམ་པ་ལུགས་དགོངས་འགྲེལ་ཁོ་རང་ཡང་ཅིག་གོ་བ་རེད། དེ་ལུང་ཁུངས་དངོས་མེད་གསུངས་དེ་འདྲའི་ཅིག་གསུངས། ད་དེ་ཡིན་དུས་ཁོ་ད་ལྟ་ག་རེ་རེད། མདོ་སྡེ་དགོངས་འགྲེལ་ལ་གང་ལྟར་ཀྱང་བསྟན་པའི་སྒོ་ནས་དགོངས་འགྲེལ་མ་རེད། བློ་གྲོས་མི་ཟད་པ་བསྟན་པའི་མདོ་དང་ནི་གཟུངས་ཀྱི་དབང་ཕྱུག་རྒྱལ་པོ་ཞེས་པའི་མདོ་ཡི་རྗེས་སུ་འབྲང་བའི་སྒོ་ནས། ད་ང་ཚོ་གི་འདི་དགོངས་འགྲེལ་ནས་བཤད་པའི་འཁོར་ལོ་དང་པོ་དེ་དྲང་དོན་དང་། ད་བར་བ་དེ་ངེས་དོན་ཡིན་པ། ཐ་མ་དེ་དྲང་དོན་ཡིན་པ་ད་དེ་འདྲ་ཅིག་བཤད་དགོས་ས་རེད། ཅི་ཡིན་ཙང་ད་ག་རེ་ཟེར་དགོས་དེ་འདྲ་ཅིག་བཤད་བཞག་ན་ད་ཁོ་སྟབས་བདེ་བོ་འདྲ་བོ་ཅིག་ཆགས། འདི་ཁོ་དྲང་ངེས་ཟེར་སྟངས་འཁོར་ལོ་གསུམ་ལ་དྲང་ངེས་ཐོབ་སྟངས་འདི་འདྲ་ཅིག་བྲིས་འདུག། ཡིན་ནའང་ད་ང་ཚོ་བསམ་བློ་ག་རེ་ཅིག་གཏོང་དགོས་འདུག་ཟེར་ན། ཡང་ང་ཚོ་སྔ་རབས་ཀྱི་གཞུང་གི་ནང་ལ་འདི་ད་ཀརྨ་པའི་གཞུང་རེད། འཇམ་མགོན་མི་ཕམ་རིན་པོ་ཆེ་གི་གཞུང་རེད། དེ་ཚོ་གི་ནང་ལ་དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐ་མ་དེ་ལ་དབུ་མ་པ་ལུགས་ཀྱི་ངེས་དོན་ཡོད་པ་དེ་འདི་འདྲ་ཞིག་གསུངས་འདུག་ད་ང་མང་གི་འདི་ན་བདེ་གཤེགས་སྟོང་སྡེ་སེང་གེའི་ང་རོ་དང་ནི་དེ་ནས་བོད་སྤྲུལ་གྱི་དེ་ག་རེ་ལྟ་གྲུབ་བཤད་རྒྱུའི་ནང་ལ་དེ་དང་འདྲ་བོ་ཞིག་གསུངས་པ་རེད། དེ་ནས་ང་མང་གི་འདི་ན་རྗེ་བླ་གི་འགྲེལ་བ་ཟེར་དགོས་ན་མཆན་འགྲེལ་ཟེར་དགོས་ན་གང་ལྟར་ཀྱང་དེ་ཚོ་ཚང་མ་གི་ནང་ལ་འདི་དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐ་མ་དེ་ལ་དབུ་མ་པ་ལུགས་ཀྱི་ངེས་དོན་ཡོད་པ། དེ་ཀརྨ་པ་ལུགས་ཀྱི་གཙོ་ཆེ་ག་དེ་འདྲ་ཞིག་གསུངས་དགོས། གང་ལྟར་འགྲེལ་ཆེན་ནི་དེ་འདྲ་ཞིག་ཡོད་དགོས། དེ་འདྲའི་ཅིག་ཤེས་དགོས་ད། དཔེར་ན་ཆ་བཞག་ན་ད་ས་སོ་དེ་ཚོ་རེད་ན་དགོངས་འགྲེལ་བཤད་པའི་འཁོར་ལོ་ཐ་མ་ལ་དབུ་མ་པ་ལུགས་ངེས་དོན་ཡོད་མ་རེད། དགོངས་འགྲེལ་བཤད་པའི་འཁོར་ལོ་ཐ་མ་ལ་མཚན་ཉིད་ཙམ་དུ་བདེན་པར་གྲུབ་པ་སེམས་ཙམ་དུ་འདོད་པ་ལྟར་ཞེས་བྱ་བ་དེ་འདྲའི་ཅིག་དགོས་ཡོད་རེད་ཟེར་ནས་ད་དེ་འདྲའི་ཅིག་གསུངས་དགོས་འདུག་ཡིན་ན་ཡང་ང་ཚོ་ད་སྔ་རབས་པའི་གཞུང་གི་ནང་ལ་དགོངས་འགྲེལ་བཤད་པའི་འཁོར་ལོ་ཐ་མ་དེ་ལ་ད་ན་དབུ་མ་པ་ལུགས་ད་ངེས་དོན་ཡོད་པ། ད་དེ་འདྲའི་འདྲ་བ་ཅིག་གསུང་གི་འདུག་དེ་ཡང་དཔེར་ན་ཆ་བཞག་ན་དགོངས་འགྲེལ་སེང་གེའི་ང་རོ་ནང་ལ་ད་ན་མདོ་སྡེ་དགོངས་འགྲེལ་ལས་འཁོར་ལོ་ཐ་མ་ལ་མཆོག་ཏུ་བསྔགས་པ་དེ་འཁོར་ལོ་ཐ་མ་རྟོགས་ཚད་མ་རེད། ག་རེ་ཡིན་གསུངས་ན་སྙིང་པོ་བསྟན་པའི་མདོ་ནང་ལ་དགོངས་དགོས་རེད་གསུངས། དེ་འདྲ་གསུངས་ན་སྙིང་པོ་བསྟན་པའི་མདོ་ནང་ལ་དགོངས་དགོས་རེད། དེ་གསུངས་ནས་མདོ་སྡེ་དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐ་མ་དེ་ལ་ད་སྙིང་པོ་བསྟན་པའི་མདོ་ཅེས་བཞག་གི་ཡོད་པ་ཟེར་དགོས་རེད། དབུ་མ་ལུགས་ཀྱི་ངེས་དོན་ཡོད་པ་ད་དེ་འདྲས་ཅིག་གསུང་གི་འདུག་ཟེར། ང་ཚོ་སྔ་རབས་པའི་གཞུང་མང་པོ་ཅིག་འདུག་ད་དེ་འདྲས་ཅིག་གསུང་གི་ཡོད་ད་དེ་ཐོག་ནས་ང་ཚོ་གི་ཡང་ཚན་རིག་ཐོག་ནས་བསམ་བློ་ཅིག་གཏོང་དགོས་ས་རེད། ད་ཇོ་ནང་གི་ཕྱོགས་ཀྱི་དེ་བས་ཀྱང་དེ་འདྲས་ཅིག་ཁས་ལེན་ས་རེད། དགོངས་འགྲེལ་བཤད་པའི་འཁོར་ལོ་ཐ་མ་ངེས་དོན་ཟེར་ནས་ཁོ་སྒྲ་ཇི་བཞིན་པ་འདྲ་བོ་ཅིག་ཟེར་དགོས་རེད། ད་དབུ་མ་པ་ལུགས་ལ་མདོ་སྡེ་གྲུབ་དོན་ཞེས་པའི་མདོ་དེ་སྒྲ་ཇི་བཞིན་པ་འདྲ་བོ་ཅིག་ཁས་ལེན་ས་རེད། དེ་ལྟར་རང་ལུགས་ལ་བསམ་བློ་ཅིག་གཏོང་དུས། དགོངས་འགྲེལ་བཤད་པའི་འཁོར་ལོ་ཐ་མ་དེར་དབུ་མ་པ་ལུགས་ཀྱི་ངེས་དོན་ལས་འཇོག་དགོས་དུས། ག་ཟེར་དགོས་ད་དེ་ཟེར་བས་སོ་སོ་གི་བསམ་བློ་གཏོང་སྟངས་རེད། ལན་རྒྱབ་པ་རེད། ད་གང་ལྟར་ཅིག་ག་འདྲས་ཅིག་རེད་ཟེར་ཏེ་དེ་ཞིག་ཁོ་དེ་འདྲས་ཅིག་མ་དགོངས་འགྲེལ་དང་པོ་མདོ་སྡེ་ལ་ཡ་དོན་དག་ཡང་དག་པར་གྱི་དྲི་བ་བྱེད་སྟངས། དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལན་འདེབས་སྟངས། དེ་འདྲའི་ལན་དེ་ལ་བརྟེན་ནས་དོན་དག་ཡང་དག་པར་འཁོར་ལོ་གསུམ་གྱི་གྲངས་ངེས་ཤིག་ཧ་གོ་བྱས། ད་ཁོང་གིས་ཧ་གོ་དེ་ཞིག་ཡར་ཞུས་ཡོད་རེད་འདུག་སྟེ། དེ་འདྲའི་ཅིག་བྱས་ནས་དེ་ཚོ་ག་རེ་ནས་བལྟས་ན་ཅིག་དགོངས་འགྲེལ་བཤད་པའི་འཁོར་ལོ་ཐ་མ་དེ་ལ་ཅིག་ག་རེ་ཟེར་དགོས། སྙིང་པོ་བསྟན་པའི་མདོ་དེ་ཅིག་ཡོང་དགོས་དེ་དཀའ་ལས་རེད་ཟེར་དགོས། ད་ཅིག་ཡོང་སྟངས་མེད་པ་རེད་ཟེར་ན། ཡོང་སྟངས་མེད་པ་རེད། ད་སོ་སོ་གི་བསམ་བློ་བྱས་ན་དེ་བསམ་བློ་དེ་དཀའ་ལས་འདུག་ཅེས། ད་དེ་ག་རེ་ཡིན་ནམ། ཅི་ཟེར་ན་འདི་འདིར་དགོངས་འགྲེལ་ཁོ་རང་ནང་བཞིན་དུ་དོན་དག་ཡང་དག་པ་གི་དང་པོ། སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོ་གནས་སྐབས་སུ་གཟུགས་ནས་ཟག་ཚོར་སོགས་ལྡན་པ་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་ཚར་བའོ། འཁོར་ལོ་བར་པའི་གནས་སྐབས་སུ་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཀག་ཚར་བའོ། ཁྱེད་ཀྱིས་འཁོར་ལོ་བར་པའི་གནས་སྐབས་སུ་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་རང་གིས་མ་གྲུབ་པ་བཀག་ཚར་བ་དེ་གང་ལ་དགོངས་ནས་ཡིན་ཟེར་དྲི་བ་ཅིག་བཏང་བྱས་པ་རེད། དེ་ལ་དྲི་བ་ཅིག་བཏང་དུས་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ངོ་བོ་ཉིད་མེད་པ་སོགས་ལ་དགོངས་པ་ཡིན། ངོ་བོ་ཉིད་མེད་པ་སོགས་ཀྱི་འདི་རེད་དེ་གསལ་བོ་ཅིག་ཤེས། དེ་འདྲས་ཅིག་མཛད་ཡོད་པ་རེད། དེ་འདྲས་ཅིག་མཛད་བཞག་དུས་དེ་ལ་དོན་དག་ཡང་དག་པར་གོ་ད་ངས་གོ་སོང་ཟེར། དེ་ལྟར་དོན་དག་ཡང་དག་པར་ཁོ་རང་འདི་ན་འཕགས་པ་ཅིག་རེད། དེ་འདྲའི་དོགས་པ་ཡོད་མ་རེད། ཕྱི་རབས་ཀྱི་གདུལ་བྱ་ལ་དགོངས་ནས་དྲི་བ་དེ་དྲིས་པ་རེད། དེ་འདྲས་ཅིག་གསུངས་འདུག་དེ་གསུངས་ནས་གོ་སོང་ཟེར། ག་རེ་ཟེར་ན་འཁོར་ལོ་དང་པོ་དྲང་དོན་ཡིན་པ། འོ་བར་པ་ངེས་དོན་ཡིན་པ། འཁོར་ལོ་ཐ་མ་དེ་ད་ང་ཚོ་བར་པ་དེ་ཡང་དྲང་དོན་ཡིན་པ། ཐ་མ་ངེས་དོན་ཡིན་པ། དེ་འདྲས་ཅིག་གོ་སོང་གསུངས་ནས་ད། བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་སྐྱེ་བ་མ་མཆིས་པ་འགག་པ་མ་མཆིས་པ་སོ་མ་ཞི་བ་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་སོགས་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ལ་འདོད་པ་རྣམ་པར་སེལ་བ་དང་ལྡན་པ་འདི་ནི་ཁོ་འདི་འདྲ་ཅིག་ཉར་ཞིག་འདི་འདྲ་ཅིག་ཉར་ས་དེ་ག་རེ་ཡིན་ཟེར། ཨ་ལས་གོང་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཚན་ཉིད་གསུམ་བདེན་པར་གྲུབ་པ་ལ་ཞེས་བྱ་བ་དེ་འདི་འདྲ། དེ་ནི་ག་རེ་ཡིན་ཟེར་ན་ད་ངེས་པར་དུ་རྩོད་པའི་གཞིར་གནས་སུ་མ་གྱུར་བ་དེ་འདྲ་ཅིག་རེད་ཟེར་ལན་བཏང་ནས། ད་དེའི་འཁོར་ལོ་ཐ་མ་དེ་ཅི་རེད། སྙིང་པོ་བསྟན་པའི་མདོ་ཅིག་ཡོང་དགོས་ཟེར་ཏེ་ཟེར། ད་ག་རེ་ཡིན། གང་ལྟར་དཔྱད་པ་བྱ་དགོས་ཟེར། སོ་སོ་གི་བསམ་ག་རེ་ཟེར་རུང་སོ་སོ་གི་སེམས་ནང་ནས་ཅིག་དཔྱད་པ་བྱ་དགོས་ཟེར། དེ་འདྲ་ཅིག་རེད་མ་གཏོགས་ད་དེ་གསལ་བོ་དེ་འདྲ་ཅིག་རེད་བསམ་གྱི་འདུག་ད་ཤེས་ཤིག་མི་འདུག་ཟེར། གང་ལྟར་བླ་མ་མང་གི་སྦྱོང་སྟངས་ནི་ཟེར་ན་ད་ང་རང་གི་གཞུང་མང་པོ་ནང་དེ་འདྲ་ཅིག་མཐོང་གི་འདུག་དེ་དུས་ག་རེ་ཟེར་དགོས། ད་དེ་འཇོག་སྟངས་དེ་ལ་ཡང་ང་ཚོ་གི་མཚན་ཉིད་གསུམ་གྱི་འཇོག་སྟངས་ག་རེ་ཟེར་དགོས། དེ་དང་པོ་འདི་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་ཉིད་གསུམ་རེ་ངོས་བཟུང་། དེ་ལས་དེ་ནས་དོན་དག་ཡང་དག་པ་གི་དེ་ནས་དེ་འདྲའི་ཚིག་བཞག་ལས་དེ་ག་རེ་ཟེར་དགོས། ད་མདོ་དེ་ངེས་པ་དོན་རེད་ཟེར་ཏེ་ཅིག་ད་དེ་འདྲའི་མདོ་དེ་ལ་ཅིག་དེ་ལ་སྙིང་པོ་བསྟན་པའི་མདོ་ཅིག་ཡོང་དགོས་ཟེར་ཏེ་དེ་ཟེར་ད་ག་རེ་ཟེར་དགོས། ད་སོ་སོ་ངོས་མ་ཤེས་པ་འདྲ་བོ་ཟེར་དགོས། དེ་འདྲའི་ཏོག་ཙམ་འདུག་ཟེར། གང་ལྟར་དེ་ག་འདྲ་ཅིག་ཡིན་ན་བསམ་བསམ་རེ་རེད་མ་གཏོགས་དེ་ལན་གསལ་བོ་ཅིག་ཤེས་ཀྱི་མི་འདུག་ཡང་མིན་ན་ང་ཚོ་གི་རྣམ་གཞག་ཁ་ཁ་ཅིག་སྤྱི་ནས་ཁོ་རང་ཁ་ཁ་ཅིག་འཇོག་དགོས་ས་རེད་ད། ཁྱོད་ཚོ་ན་དགོངས་འགྲེལ་ཞིག་འཁོར་ལོ་དང་པོ་ཟེར་དུས་ཅིག་སེམས་ཙམ་པ་ཉེ་རྐྱང་འདྲ་བོ་ཅིག་མི་ཤེས་འདུག་འདི་ཚོ་ཚང་མ་ཅིག་ག་ཟེར་དགོས་རེད། ད་ཅིག་དབུ་མ་པ་ནང་བཞིན་ཅིག་ཐ་སྙད་དུ་ཡོད་ཟེར་ག་ཅིག་སངས་རྒྱས་བཅོམ་ལྡན་འདས་དེ་ནས་དཔེ་དེ་ཆ་བཞག་ན་འདི་འཁོར་ལོ་བར་པའི་སྐབས་སུ་ཆོས་ཐམས་ཅད་མེད་འདྲ་བོ་ཅིག་གསུང་གི་འདུག་ད་དེ་འདྲ་ཅིག་གསུང་ཡོང་དུས། འདི་ན་གྲངས་ངེས་སེམས་ཡོད་དེ་ཁོ་སྒྲ་ཇི་བཞིན་དང་དོན་གཞན་དུ་མ་ཡིན་པ་ཟེར་དེ་མ་ཡིན་པ་ཅིག་དགོངས་འགྲེལ་ནས་གྲངས་ངེས་སེམས་ནི་མཚན་ཉིད་སོགས་ལ་བདེན་པར་གྲུབ་མ་གྲུབ་ཚུལ་ཤེས་བྱ་ས་དེ་ཚོ་ངེས་དོན་ཡིན་པ། མཚན་ཉིད་སོགས་ལ་བདེན་པར་གྲུབ་མ་ཟིན་པའི་ཤེས་བྱ་ལྡོག་དེ་ཚོ་དྲང་དོན་རེད་ཟེར་དུས་ན་ཁོ་གྲངས་ངེས་འཇོག་སྟངས་ལ་ཁ་ཁ་འགྲོ་ཅིག་སྤྱི་ཁ་ཁ་འགྲོ་ཅིག་བསམ་བློ་འཁོར་ཅིག་ད་འདི་འདྲ་ཅིག་ཟེར་ནས་མ་གཏོགས་ད་ག་རེ་ཟེར་དགོས་རེད་འདི། ད་ལྟ་གོང་ནས་ཞུས་པ་ནང་བཞིན་དེ་འདྲའི་གི་རྣམ་གཞག་གི་སྟེང་ང་ཚོ་བསམ་བློ་གཏོང་དུས་ཏོག་ཙམ་ད་འདི་ནི་དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐ་མ་ཟེར་དགོས་ད་དེ་ལ་ཅིག་འདི་ན་སྙིང་པོ་ཟེར་བའི་མདོ་འོ་ད་དེ་ཚོ་ཡོད་ཟེར་ཏེ་ད་རང་ལུགས་གཞིར་བཞག་ཟེར་ནས་ད་སོ་སོ་གི་ད་ག་རེ་ཟེར་དགོས་བློ་ལ་ཅིག་ཡག་པོ་མ་ཤེས་པ་ཟེར་དགོས་ད་དེ་འདྲས་ཅིག་འདུག་ཟེར་གང་འདུག་དེ་འདྲས་ཅིག་འདུག་ཟེར། དེ་ད་དེ་ཚོ་ཕལ་ཆེར་རྫོགས་འགྲོ་བའི་ས་རེད་པ། ང་ད་ཕལ་ཆེར་རྫོགས་ད་དེ། ད་དེ་མ་གཏོགས་གང་ཡང་དམིགས་བསལ་གང་ཡང་ཞུ་ཡ་མི་འདུག་ཐུགས་རྗེ་ཆེ། དགོངས་འགྲེལ་བཤད་པའི་འཁོར་ལོ་ད་ལྟ་བྱུང་བའི་སེམས་ཙམ་པའི་ལུགས་ལ། སེམས་ཙམ་པའི་དྲང་ངེས་འདི་ལྟ་བུ་བློ་གྲོས་མི་ཟད་པ་གི་ནང་དུ་དེ་དགོངས་འགྲེལ་ལ་བརྟེན་ནས་བྱུང་བ། དེ་ནས་དབུ་མ་ཡི་དྲང་ངེས་འདི་བློ་གྲོས་མི་ཟད་པའི་མདོ་ལ་བརྟེན་ནས་བྱུང་བ། དེ་གི་ད་སེམས་ཙམ་པའི་དྲང་ངེས་དང་། སེམས་ཙམ་པའི་དྲང་ངེས་ཀྱི་སྐབས་སུ་ག་ཡོང་དུས། འཁོར་ལོ་དང་པོ་གསུངས་པ་དང་། བཅོམ་ལྡན་འདས་ཀྱིས་ད་ཡོད་པ་མདོ་སྡེ་ལུང་གི་ནང་དུ། དྲང་སྲོང་སྨྲ་བ་ལ་སོགས་པ་རྣམས་སུ་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་རྣམས་ལ། འཁོར་ལོ་དང་པོ་གསུངས་ཏེ་གདུལ་བྱ་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་རྣམས། དེ་ནས་འཁོར་ལོ་བར་པའི་སྐབས་སུ་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་རྣམས་ལ། དེ་ནས་འཁོར་ལོ་ཐ་མ་གསུངས་ཏེ་ད་ཡང་ད་ཡང་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཞེས་གསུངས་དང་། ཐེག་པ་ཐམས་ཅད་ཟེར་བ་ནང་གི་རྒྱུ་མཚན་དེ་གང་ཡིན་ཟེར། དྲི་བ་གཅིག་ཏུ་ད་ཡང་དྲི་བ་གསུམ་དེ་རེད་ན། ལགས་སོ། དེ་ནས་དྲི་བ་དང་པོའི་རྟེན་དེ་ཞེས་བྱ་བ་དེ་ཡང་གཅིག་ད་དེ་ག་འདྲ་ཞིག་ཡིན་ས་རེད་ཟེར་ན་ད་གསལ་པོ་ཅིག་ག་འདྲ་ཞིག་ཡིན་ན་ཡང་ང་ཚོ་བོད་དུ་ཆ་བཞག་ན་འཁོར་ལོ་དང་པོ་ཆེད་དུ་བྱ་བའི་གདུལ་བྱ་དེ་ཐེག་དམན་ཆོས་ཡིན་པ་རྩོད་མེད་དང་། ད་བར་པ་ཆེད་དུ་བྱ་བའི་གདུལ་བྱ་དེ་ལ་ན་སེམས་ཙམ་པ་དབང་པོ་རྣོན་པོ་ཟེར་ཡིག་ཆ་མང་པོ་ཅིག་འདུག་དོ། སེམས་ཙམ་པ་དབང་པོ་རྣོན་པོ་རེད་ཟེར། ད་དེ་འདྲ་ཅིག་རང་ལུགས་ལ་ཁས་བླངས་ཀྱང་ད་གནོད་སེམས་འདྲ་བོ་ཅིག་ཡོད་ས་མ་རེད། འཁོར་ལོ་བར་པ་ཆེད་དུ་བྱ་བའི་སེམས་ཙམ་པ་ལུགས་གཞིར་བཞག་རེད་ཨོ། སེམས་ཙམ་པ་ལུགས་གཞིར་བཞག་ཟེར་འཁོར་ལོ་བར་པ་ཆེད་དུ་བྱ་བའི་གདུལ་བྱ་དེ་སེམས་ཙམ་པ་ན་དབང་པོ་རྣོན་པོ་རེད་ཟེར། ཁོ་མཚན་ཉིད་གསུམ་ལ་བདེན་པར་གྲུབ་མ་གྲུབ་ཁྱད་པར་མ་ཕྱེ་ན་ཡང་ག་རེ་ཟེར་དགོས་རེད། ད་ཆོས་ཐམས་ཅད་འདི་ན་མཚན་ཉིད་ཀྱིས་མ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་འདི་ཤེས་བཞག་ན་ཁོ་མཚན་ཉིད་གསུམ་ལ་བདེན་པར་གྲུབ་མ་གྲུབ་རང་ཚོ་གིས་འཇིག་ཐུབ་ཀྱི་ཟེར་དགོས་ར། དྲན་འཛིན་ལ་དྲན་འཛིན་མ་ཕྱེ་ན་འཇིག་ཐུབ་ཀྱི། སེམས་ཙམ་པ་དབང་པོ་རྣོན་པོ་ཟེར་རེད། ད་འཁོར་ལོ་ཐ་མ་དེ་འདི་ན་ཆེད་དུ་བྱ་བ་དེ་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་དངོས་གནས་དེ་དེ་ཟེར་ག་ལ་ཡོད་དེ་ཤེས་ཚོགས་འདྲ་མི་འདྲ་མང་པོ་ཅིག་ཡོང་གི་འདུག་ཁ་ཤས་ཟེར་དེ་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་ཆོས་ཅན་ཆེད་དུ་ཐེག་པ་ལ་ཡང་དག་པར་ཞུགས་པ་ཟེར་དགོས་རེད། ཁོ་ཆེད་དུ་བྱ་བའི་གདུལ་བྱ་དེ་སེམས་ཙམ་པ་མ་གཏོགས་ཡོད་མ་རེད། ད་སེམས་ཙམ་པ་རེད་མ་གཏོགས་དེ་ལ་དཔེ་བཞག་ན་དབུ་མ་པ་ཡོད་པ་འདྲ་བོ་ཞིག་དང་དེ་ཆེད་དུ་བྱ་བའི་གདུལ་བྱ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་ཡོད་པ་དེ་འདྲ་མ་རེད། དེ་ག་རེ་ཟེར་དགོས། ཆོས་ཅན་ཆེད་དུ་ཐེག་པ་ལ་ཡང་དག་པར་ཞུགས་པ། ཆོས་ཅན་ཆེད་དུ་ཐེག་པ་ལ་ཡང་དག་པར་ཞུགས་པ་ཟེར་ཡོང་དུས་དང་པོ་དཔེ་ལ་ཆ་བཞག་ན་འཁོར་ལོ་དང་པོ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་ཚར། འཁོར་དེའི་སྟེང་དུ་དེ་ལ་ཁོ་དཔྱད་པ་འདྲ་བོ་ཞིག་བྱའོ། དེའི་རྩ་ནི་འཁོར་ལོ་བར་པ་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཀག་ཚར་ཁྱེར་གཟུགས་ནས་རྣམ་ཤེས་ཀྱི་བར་དུ་དེ་ལའང་དཔྱད་པ་འདྲ་བོ་ཞིག་བྱའོ་ར། དུས་གསུམ་གྱི་དཔྱད་པ་འདྲ་བོ་ཞིག་བྱའོ། དེ་ནས་མཐར་ག་རེ་ཟེར་དགོས། སེམས་ཙམ་པ་དབང་མངོན་གྱི་ལ་དེ་འདྲ་ཅིག་ས་ཡོད་དེ་ད་དེ་ལ་ཞུགས་པ་རེད། དེ་འདྲ་ཡིན་ཀྱང་ཞུགས་ཀྱང་འདུག་གང་ནས་འདི་ཟེར་དགོས། ད་ཁ་ཤས་ཤིག་ད་དེ་ལ་ཡང་ག་རེ་ཟེར་དགོས། ད་དེ་འདྲ་དེ་ལ་དཔེ་ཆ་བཞག་ན་མདོ་སྡེ་པ་ཡིན་ཆོག་རེད། བྱེ་བྲག་སྨྲ་བ་ཡིན་ཆོག་རེད་ཟེར་ཏེ། ཐེག་པ་ཐམས་ཅད་ག་རེ་ཟེར་བ། ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་གྱི་ཐེག་པ་འདི་ན་གྲུབ་མཐའ་སྨྲ་བ་ཅི་རིགས་པ་ཡིན་ཆོག་རེད། ད་དེ་འདྲ་ཅིག་ལ་བསམ་བློ་གཏོང་གི་འདུག་ཁོང་ཚོ་རྣམ་པ་གཉིས་ཀ་ད་དེ་རེད་མ་གཏོགས་གསལ་པོ་ངོ་མ་ཅིག་ག་རེ་ཟེར་དགོས། ངས་ཤེས་ཤིག་གང་ལྟར་གསལ་པོ་ངོ་མ་ཅིག་འདི་འདྲ་ཅིག་རེད་ཟེར་གྱི་ད་སྤྱིར་བཏང་ཁོ་གཞུང་ལུགས་ཐམས་ཅད་ནང་ལ་བཏང་གི་འདུག་དེ་འདྲ་ཞིག་ཚོ་ངས་འདྲ་བོ་ཡོང་གི་ཡོད་ས་རེད། ལགས་སོ་ལགས་སོ། དེ་འཁོར་ལོ་དང་པོ་ཆེད་དུ་བྱ་བའི་གདུལ་བྱ་ཉན་ཐོས་རིགས་ཅན་རེད་ཟེར། འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་སེམས་ཙམ་པའི་དབུ་མ་ཅན་ནི་མ་ཡིན། ཆོས་ཐམས་ཅད་རང་དང་པོ་སྐབས་སུ་དང་པོ་སྐབས་སུ་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་གྲུབ་ཟེར། རེད་རེད། ད་དེ་བར་པའི་སྐབས་སུ་རང་གི་མཚན་ཉིད་ཀྱིས་མ་གྲུབ་མ་གྲུབ་གསུངས་ས་ལ་དེ་ག་མ་རེད། དེ་གོ་དོ། དེ་ག་རེ་རེད་ཟེར་ན་དཔེ་ཆ་ང་ཚོ་ཡིག་ཆ་ནི་སུ་ས་ཀ་ཡོད་རོགས་མ་རེད། ག་རེ་ཡིག་ཆ་ས། དེ་ས་སོགས་ཀྱི་ཡིག་ཆ་དེ་ཚོ་ན་དངོས་བསྟན་གྱི་ཆོས་ཀྱི་རྩ་བ་དེ་ད་དབུ་མ་པ་རེད། ཡིན་ནའང་ཁོ་རང་བསྟན་དོན་མཐར་ཐུག་དེ་མཚན་ཉིད་གཉིས་གསུམ་ལ་བདེན་པར་གྲུབ་པ་ཞིག་ཟེར་གྱི་ཡོད་པ་ཡིན་དུས་སེམས་ཙམ་པ་དབང་པོ་རྣོན་པོ་རེད་ཟེར་དེ་འདྲ་ཞིག་འདུག་ལགས་སོ། ད་དྲི་བ་གཅིག་ཏུ་དེ། དྲི་བ་གཉིས་པ་དེ་ལྟ་བུ། མདོ་སྡེ་དགོངས་འགྲེལ་ལས། ཆོས་ཐམས་ཅད་ད་ཡང་ངོ་བོ་ཉིད་མེད་པ་དང་། ཆོས་ཐམས་ཅད་མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་ཞིག་ཏུ་བཀའ་སྩལ་རེད། ད་ཡང་དོན་དམ་ཡང་དག་པར་བཅོམ་ལྡན་འདས་ཤེས་ཀྱི་རེད་མོ། ཤེས་རབ་ལན་བཏབ་ཀྱི་སྐབས་སུ་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་ལ་དགོངས་ནས་བཤད་པ་གཅིག་དང་། མ་སྐྱེས་པ་མ་འགགས་པ་སོགས་གསུངས་ནས་ངོ་བོ་གསུངས་པ་ཡིན། དེ་དུས་ཀྱང་རང་རེད་མོ། དེ་དུས་ཀྱང་རང་ངོ་བོ་ཉིད་མེད་པ་དེ་ངོ་བོ་ཉིད་མེད་པ་གསུམ་པོ་ལ་དགོངས་ནས་གསུངས་པ་ཡིན། ངོ་བོ་ཉིད་དང་པོ་ད་རེས་ཐ་སྙད་ངོ་བོ་ཉིད་མེད་པ། དབྱེ་བ་ངོ་བོ་ཉིད་མེད་པ། དོན་དམ་པ་ངོ་བོ་ཉིད་མེད་པ། དོན་དམ་པ་ངོ་བོ་ཉིད་མེད་པ་དེ་ལ་ཏོག་ཙམ་དང་པོ་ངོ་བོ་ཉིད་མེད་པ། དོན་དམ་པ་ངོ་བོ་ཉིད་མེད་པ་གཅིག་དང་། དབྱེ་བ་ནི་སེམས་ཉིད་གཅིག་དང་ཡོངས་རྫོགས་ཀྱི་ཆོས་གཅིག་ཨོ་དེ་རིགས་བཞག་པ་དང་འཇོག་གི་དང་པོ་ངོ་བོ་ཉིད་མེད་པ། དོན་དམ་པ་ངོ་བོ་ཉིད་མེད་པ་ལ་བཞག་ལ་ཀུན་བརྟགས་མ་འཇོག་གི་རྒྱུ་མཚན་གང་ཡིན་ཟེར་བའི་དྲི་བ་གཉིས་པ་དེ་ཡིན། ཨ་ལ་ཨོ་ཁོ་སོ་ད་ཁྱེད་གསུང་རྒྱུ་འདི་ཡིན་ས་རེད་བ། དཔེར་ན་དོན་དམ་པ་ངོ་བོ་མ་གྲུབ་པ་ཞིག་ཡིན་ཚེ་གཞན་དབང་གི་ངོས་ནས་དོན་དམ་པ་ངོ་བོ་མ་གྲུབ་པ་ཟེར་གྱི་ན། འདི་གཞན་དབང་རྣམ་དག་ལ་འཇུག་པ་ཁོ་དོན་དམ་པ་མ་རེད་ཟེར། གང་ལྟར་གཞན་དབང་དོན་དམ་པ་མ་རེད་ཟེར། རྣམ་དག་ལ་འཇུག་པ་ཁོ་དོན་དམ་པ་མ་རེད་ཟེར། དོན་དམ་པ་ངོ་བོ་མེད་པ་རེད་ཟེར་གཅིག་འཇོག་ཚུལ་གཅིག་དགོངས་འགྲེལ་ཁོ་རང་གིས་ཞུས་པ། འཇོག་ཚུལ་གཉིས་པ་དེ་ག་རེ་རེད་ཟེར་ན་དཔེར་ན་ཆ་བཞག་ན་ད་འདི་ཡོངས་གྲུབ་དོན་དམ་པ་ངོ་བོ་མ་གྲུབ་པ་ཟེར་ན་དོན་དམ་པ་ཡིན་གྱི་བདག་གི་ངོ་བོ་མ་གྲུབ་པའི་མི་དེ་འདྲ་ཞིག་གནང་ཞུ་བ། དེ་གསུངས་ཡོད། ད་དེ་ཡང་གཅིག་གིས་གསུངས་ཀྱི་ག་རེ་ཟེར་ན་གཙོ་བོ་དེ་ཀུན་བརྟགས། འདི་ན་དོན་དམ་པ་ངོ་བོ་མ་གྲུབ་པ། སྤྱི་ལ་ཟེར། དོན་དམ་པ་ངོ་བོ་མ་གྲུབ་པ་སྤྱི་ལ་མ་གྲུབ་པ་དེ་ག་རེ་ཟེར་ད་དེ་ཕལ་ཆེར་ཀུན་བརྟགས་ཀྱི་མི་དེ་ལྡོག་པ་ཆུང་བ། ཁོ་རྣམ་དག་ལ་མངོན་པ་ལ་ལྟོས་ཡོང་གི་ཡོད་མ་རེད། རྣམ་དག་ལམ་ལ་ལྟོས་ཡོང་གི་ཡོད་མ་རེད། དེ་དུས་ཀྱི་ལྡོག་པ་ཆུང་བ་དེ་མ་ཆགས་པ་རེད། ད་དེ་དེ་ཟེར་དགོས། ལགས་སོ་ལགས་སོ། ད་ལྟ་ཕལ་ཆེར་ཡིན་གྱི་ཡ། དེ་ནས་དྲི་བ་གསུམ་པ་དེ་ལྟར་འདི་ཡིན། འཇོག་ཚུལ་དང་པོ་དེ་མ་རེད། དོན་ཐ་སྙད་ངོ་བོ་ཉིད་མེད་པ་བཤད་ལུང་འདི་ལྟར་ཡོད། མདོ་སྡེ་དགོངས་འགྲེལ། ཐ་སྙད་ངོ་བོ་ཉིད་མེད་པ་ཀུན་བརྟགས་ཞེས་པའི་སྦྱོར་ལམ་ཐ་སྙད་ངོ་བོ་ཉིད་མེད་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། སྒྲུབ་ཕྱོགས་ནས་མིང་གིས་བཞག་ཏུ་མེད་ཀྱང་དགག་ཕྱོགས་ནས་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར། དེ་ཚོ་ཡོངས་ཀྱི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་ད་རྟོག་གེས་བཏགས་ཙམ། རྟོག་གེས་བཏགས་ཙམ་དེ་ཡོད་དེ། དབུ་མ་ཡིན་གྱི་བཞག་པའི་རྟོག་གེས་བཏགས་ཙམ་དེ་དང་སེམས་ཙམ་པས་བཞག་པའི་རྟོག་གེས་བཏགས་ཙམ་དེ་གཉིས་ཀ་ཁྱད་པར་ཡོད་ཟེར་གོ་གི་ན། སེམས་ཙམ་པས་བཞག་པའི་རྟོག་གེས་བཏགས་ཙམ་དེ་དང་དབུ་མ་ཡིས་བཞག་པའི་རྟོག་དབུ་མ་ཐལ་འགྱུར་བཞག་པའི་རྟོག་གེས་བཏགས་ཙམ་དེ་གཉིས་ཀྱི་ཁྱད་པར་དེ་གང་ཡིན་ཟེར་ཡོད་དེ་བཏགས་ཡིན་ན། དེ་སེམས་ཙམ་པ་དང་བྱེ་བྲག་སྨྲ་བ་དེ་ང་རང་མདོ་སྡེ་པ། འདི་བྱེ་བྲག་སྨྲ་བ་རྣམས་ཀྱིས་ཕལ་ཆེར་རྟོག་བཏགས་ཀྱི་ཆོས་ཁས་ལེན་ས་མ་རེད། མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་པ་སོགས་ཀྱིས་རྟོག་བཏགས་ཀྱི་ཆོས་ཁས་ལེན་འདུག་བ། ཡིན་ནའང་ཁོ་རྟོག་བཏགས་ཟེར་རྒྱུ་ཞིག་སྤྱིར་བཏང་འདི་བྱེ་བྲག་མདོ་སྡེ་པ་དང་སེམས་ཙམ་པ་ཡང་འདི་ནམ་མཁའ་དེ་ཚོ་རྟོག་བཏགས་ཡིན་ཟེར་ཁོ་རང་ཚོ་ཤེས་དགོས་ཟེར། རྟག་པ་ཚང་མ་རྟོག་བཏགས་ཡིན་ཟེར། ཡིན་ནའང་ཁོ་རྟོག་བཏགས་ཡིན་དེ་ཤེས་པ་ཙམ་ལས་མ་རེད། ཁོ་རང་གི་རྟོག་བཏགས་དེ་ངོས་ལེན་པར་ཟིན་ཐུབ་ཀྱི་མ་རེད་ཟེར། རྟོག་བཏགས་དེ་ངོས་ལེན་པར་ཟིན་ཐུབ་ཀྱི་མ་རེད་ཟེར། དབུ་མ་པ་གི་ཚོགས་ཀྱི་རྟོག་བཏགས་ཟེར་དགོས་རེད་ད། རིགས་པ་གི་དཔྱད་ཡིན། རིགས་པ་གི་དཔྱད་ཡིན། དབུ་མ་པ་ཚོས་རྟོག་པས་བཏགས་ཙམ་ཟེར་དུས་རིགས་པ་གི་དོན་ཆུང་རིགས་པ་གི་དཔྱད་ཟེར་དགོས་ན་འདྲ། ཐ་སྙད་ལྟ་བུ་བཏགས་དོན་བཙལ་འཚོལ་ཡོང་གི་ཟེར་དགོས་ན་འདྲ། གང་ལྟར་ཀྱང་མི་རྙེད་པ་ཡིན། ང་ཚོ་ང་རང་ཚོ་གི་ཡང་གང་ལྟར་མི་རྙེད་པ། ཁོ་བློ་རྟོག་པས་ཕར་བཞག་ཐུབ་ཀྱི་ཅིག་ཡིན་ས་ནི་རྟོག་བཏགས་ཟེར་གི་རེད། ད་རྟོག་བཏགས། འོ་ན་ཐལ་འགྱུར་ལུགས་ལ་རྟོག་པས་བཏགས་ཙམ་ཟེར་ཏེ། བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་རྟོག་པས་བཏགས་ཙམ་ཟེར་རེད་ཡ། རྙེད་རྒྱུ་མེད་པའི་ཆོས་ཅན། འོ་ལགས་སོ། ད་སེམས་ཙམ་པའི་རྟོག་པས་བཏགས་ཙམ་ཟེར་ཡོད་ད་ཅི་མི་ཟེར་འཇོག་ཟེར། སེམས་ཙམ་པའི་རྟོག་པས་བཏགས་ཙམ་ཟེར། སེམས་ཙམ་པའི་རྟོག་པས་བཏགས་ཙམ་དེ་ཆོས་ཅན་གྱི་སྐྱེ་ཡོང་བ་མ་ཡིན་པ། བློ་གི་ཕར་བཞག་པའི་བཏགས་པ་དེ་བློ་གི་ཕར་བཞག་པ་རེད་མ་གཏོགས་ཆོས་ཅན་གྱི་ངོས་ནས་ཡོང་བ་མ་ཡིན་པ། ཕར་བཞག་པ་ཟེར་དེ་ལྟ་ཡིན་ན་བཏགས་དོན་བཙལ་ནས་རྙེད་རྒྱུ་མེད་ཟེར། བློ་ཕར་བཞག་པ་ཟེར་དེ་ལྟ་ཡིན་ན། དེ་འདྲ་བྱེད་པ། ང་ཚོ་དབུ་མ་པ་གི་ག་རེ་ཡོད་ཟེར་ན་དངོས་པོ་ཡིན་ན་འདྲ་དངོས་མེད་ཡིན་ན་འདྲ། མདོར་བསྡུས་ན་ཚང་མ་རྟོག་བཏགས་རེད། རྟོག་བཏགས་རེད། དེ་རིང་གི་བསམ་བློ་གཏོང་དུས་དེ་རྟོག་བཏགས་ཡིན་པའི་རྒྱུ་མཚན་གྱིས་ཁོ་ཡོད་རང་ལུགས་ཚོར་གྲུབ་པ་ཅིག་ཡོད་མ་རེད། དོན་ཆུང་རིགས་ཤིག་གི་རྩར་ཡོད། ཁོས་ཕར་བཞག་པ་ཙམ་རེད། ད་དེ་ཆ་ནས་རྟོག་བཏགས་རེད། སེམས་ཙམ་པ་གི་བསམ་བློ་བཏང་དུས་རྟོག་བཏགས་ཟེར་དུས་ཁོ་ག་རེ་རྒྱུ་རྐྱེན་ལས་མ་སྐྱེས་པ། བློ་གིས་ཕར་བཞག་པ་ད་དེ་འདྲའི་ཅིག་དཔེར་ན་རྟོག་བཏགས་ཞུ་དགོས་ས་རེད། རྒྱུ་རྐྱེན་ལས་མ་སྐྱེས། ཡོངས་གྲུབ་རྟོག་ པས་བཞག་པ་གཞན་དབང་དེ་ཚོ་གཞན་དབང་དེ་ཚོ། སེམས་ཙམ་པའི་ངོ་ལ་ཡོངས་གྲུབ། རེད་རེད། ཡོངས་གྲུབ་ཀྱི་སྟེང་ད་ཡོངས་གྲུབ་ཀྱི་སྟེང་ཟེར་ཡང་ཡོངས་གྲགས་འདྲ་བོ་ཅིག་རེད། ང་ཚོ་སེམས་ཙམ་པའི་ངོ་ལ་ཡོངས་གྲུབ་རང་མཚན་གྱིས་ཨེ་གོ། ང་རང་གི་ཕྱོགས་མང་པོ་ན་ནི་ཡོངས་གྲུབ་ཟེར་གྱི་དེ་ཤེས་པ་རེད། ཤེས་འདུག་ས་མང་པོ་ཡོད། དེ་ཁྱེད་ཀྱིས་གསུངས་ན་ཡོངས་གྲུབ་དེ་ཡང་རྟག་པ་རང་ཤེས་དགོས་རེད། ལགས་སོ་ལགས་སོ། བཀའ་དྲིན་ཆེ། རེད། ཁྱེད་ཀྱིས་འདི་ཟེར་བ་རེད། ཆོས་འཁོར་གྱི་ངོ་བོ་འདི་བརྗོད་ན་ག་རེ་ཡོད་རེད། སྤྱིར་ཆོས་འཁོར་ཟེར་ནས། རེད། སྤྱིར་ཆོས་འཁོར་གྱི་ངོ་བོ་བྱས་ན་ལུང་རྟོགས་གང་རུང་གིས་བསྡུས་པའི་ཟེར་བ། ལུང་རྟོགས་གང་རུང་གིས་བསྡུས་དམ་ཆོས། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གང་རུང་གིས་བསྡུས་དམ་ཆོས། དེ་ཡིན་ན་དཔེར་ན་ཅི་ཞིག་ཆོས་འཁོར་ཁོ་རང་བློ་ལྡོག་གང་རུང་གི། བློ་ལྡོག་གང་རུང་གིས་བསྡུས་པའི་དམ་ཆོས། དམ་ཆོས་ཟེར་བ། ད་དེ་ཡིན་ན་ཆོས་འཁོར་ཡིན་ན། དམ་པའི་ཆོས་ཡིན་ཁྱབ་ཟེར་དེ་ར། དམ་པའི་ཆོས་ཡིན་ཟེར་ན་འགྲིག་ས་རེད། དགེ་བ་ཡིན་ཟེར་ན། དགེ་བ་ཡིན་པའི་ཆ་ནས་མ་རེད། དགེ་མི་དགེ་འོ་མ་དེ་གང་རེད་ཟེར་ན། ང་ཚོ་དེ་དགེ་བ་ཡིན་པའི་ཟེར་དུས་དབུ་མ་རང་སྟོང་དང་གཞན་སྟོང་གཉིས་ཏོག་ཙམ་འདྲ་ཡོད་མ་རེད་ད། ཁོང་འགོག་བདེན་དེ་ཚོ་གཞན་སྟོང་ལོག་བཤད་དུས་དགེ་བ་ཁས་ལེན་པའི་དེ་འདྲའི་དེ་ཡོད་རེད། རང་སྟོང་གཞི་བཞག་ལོག་ཅིག་བཤད་ཟེར་ན་ད་འགོག་བདེན་དེ་ཚོ་དགེ་བ་མ་རེད། ད་སྤྱིར་བཏང་སྤྱིའི་ཆ་ནས་ཆོས་འཁོར་ཁོ་རང་དགེ་མི་དགེ་འོ་མ་དེ་གང་ཡིན་ཟེར་ན། ཅི་རེད་མ་རེད། ཆོས་འཁོར་ཁོ་རང་དགེ་བ་ཁོ་ཚོའི་འོ་མ་དེ་ཁོ་ཚོའི། ཅི་རེད་ཡོད་རེད། ད་དེ་ཡིན་ན་དཔེར་ན། མི་དགེ་བ། མི་དགེ་བ་ཡོད་མ་རེད། དེ་ནི་དེ་ཡིན་ན་དཔེར་ན། ད་ལུང་གི་ཆོས་འཁོར། དེའི་ནང་ནས་ཡང་དེ་སུ་ལུང་གི་ཆོས་འཁོར་ཡིན་པའི་མཚན་དེ་ལ་འགྱུར་ཟེར་ན། ལུང་གི་ཆོས་འཁོར་ཟེར་དུས་ད་སངས་རྒྱས་ཀྱི་བཀའ་ལུང་གི་ཆོས་འཁོར། ད་ལུང་གི་ཆོས་འཁོར་ཡིན་ན་སངས་རྒྱས་ཀྱི་བཀའ་ཡིན་པ་རེད་ཟེར་ན། དེ་ལུང་གི་ཆོས་འཁོར་དེ་དགེ་མི་དགེ་ལུང་མ་དེ་ཡང་གང་རེད་ཟེར་ན། ད་ལུང་གི་ཆོས་འཁོར་དེ་ཕལ་ཆེར་དགེ་བ་རེད་ཟེར་གི་ཟེར་བ། ད་དེ་ནི་ཀྱང་གི་དེ་ཁྱད་པར་འདུག་ང་ཚོ་ག་རེ་རེད་ཟེར་ན་དགེ་བ་དེ་ཚོ་དེ་ཐལ་འགྱུར་བ་དང་དེ་བྱེ་བྲག་སྨྲ་བ་དེ་ཚོ་དེ་ག་རེ་ཟེར་ན་ལས་སུ་སྐྱེས་པ་ཁས་ལེན་གྱི་ཡོད་པ། དེ་ནི་ཀྱང་གི་དབུ་མ་ཚིག་གསལ་གྱི་ནང་ན་ཁོ་དེ་ལས་དེ་ཚོ་སུ་སྐྱེས་པ་བཞག་ཡོད་པ། དེ་འདྲའི་དེ་ལ་བསམ་བློ་བཏང་ཚེ་ཕལ་ཆེར་ངག་གི་དགེ་བ་རེད། ལགས་སོ། ད་དེ་ངས་འདི་སྐབས་འདི་ནི་ང་ཚོ་ཤེས་རིག་ཁོང་ཚོ་ཅི་ཟེར་གི་ད་ཤེས་བཞིན། ཤེས་བཞིན་ཤེས་བྱ་ཟེར་གི། ཆོས་འཁོར་དེ་ད་དཔེར་ན་ལུང་གི་ཆོས་འཁོར་ཟེར་གྱི་དེ་ཀུན་མཁྱེན་ཆེན་པོའི་གྲུབ་མཐའ་གཙོ་བོ་དེ་ཚོ་ལ་གསུངས་གི་གང་ལྟར་ཀྱང་། རྣམ་རིག་རྣམ་རིག་ཟེར་ཡག་གི་ར། དེ་འདྲ་ཞིག་ཡོད་པའི་ད་དེ་དགེ་མི་དགེ་ལུང་མ་དེ་གང་རེད་ཟེར་ན། ཐེག་པ་ཆེན་པོ་ཤེས་བཞིན་ཤེས་བྱ་ཡིན། དེ་འདྲ་ཞིག་ལོ་ཆོད་དོ་ད། དེ་འདྲ་ཟེར་བ་ན། མིག་ཤེས་སེར་ཕྲེང་དང་ནི་ཀུན་མཁྱེན་ཆེན་པོ་དང་ནི་འཇམ་མགོན་ཆོས་ཀྱི་དེ་འདྲ་ང་ཚོ་ངག་གི་རྣམ་རིག་ཟེར་རྣམ་རིག་ཅན་དུ་ཡོད་པ་ར། ཡིན་ན་རང་གིས་དེ་ཕ་སྐྱེས་སོང་ན་རྣམ་རིག་མིན་ཟེར་གྱི་འདྲ་བ་རེད་ཨ། ཁོ་ཐ་སྙད་གནས་ཚུལ་དབང་ཟེར་རྣམ་རིག་མིན་ཟེར་ན་མ་གཏོགས་སྤྱིར་བཏང་ང་ཚོ་གི་སྒྲ་དང་ལུང་གི་སངས་རྒྱས་བཀའ་དང་སྒྲ་དེ་ཚོ་ཁོ་ཆོས་འཁོར་མ་རེད་ཟེར་ན་ད་བདེ་ས་མ་རེད་ཟེར་གྱི་འདྲ་སོང་བསམ་ཚུལ། ལགས་སོ། ད་དེ་དེ་འདྲའི་གང་ལྟར་ཀྱང་ང་སྒྲ་དང་བཅས་པ་ཅིག་ངོ་བོ་འདྲ་བ་ཅིག་ཡོད་ཟེར་ན་ཅིག་མེད་ཟེར་ན་རྣམ་རིག་ཡིན་ཟེར་ན་གང་ལྟར་ཀྱང་དེ་ཁོ་རང་ལུང་གི་ཆོས་འཁོར་དེ་དགེ་མི་དགེ་ལུང་མ་དེ་བསམ་བློ་གང་འདྲ་ཞིག་ཁྱེར་ནས་དགོས་ཟེར་ན། ད་སྔོན་མ་དཔེ་དེ་ཆ་བཞག་ན་རྣམ་རིག་འདྲ་བོ་དེ་བསམ་བློ་བཏང་བཞག་པ་ཡིན་ན་ད་མིག་ཤེས་དེ་ཚོ་ཕལ་ཆེར་དགེ་བ་ཡིན་ཟེར་གི་དེ་དཀའ་ས་རེད། ཡིད་ཀྱི་རྣམ་རིག་ཟེར་བ་རེད། ཡིད་ཀྱི་རྣམ་པར་ཤེས་པ་ཡིན་ས་མ་རེད། རྣམ་རིག་ཟེར་ཕལ་ཆེར་ཉན་ཤེས་ཀྱི་ཡོད་ས་རེད་པ། ཉན་ཤེས་ཀྱི་ཕྲེང་བ་ཡིན། དཔེར་ན་སངས་རྒྱས་ཀྱི་ཆོས་མ་གསུངས་སྒྲ་ཚིག་གི་ཕྲེང་བ་ཅིག་ཡོད་རེད། དེ་དུས་ཉན་ཤེས་ཀྱི་ཕྲེང་བ་རེད། ཡིད་ཤེས་ཀྱང་། ཡིད་ཤེས་ལ་ཡོད་ཆོག་གི་ཉན་ཤེས་ལ་ཡོད་ཆོག་ཆོག་ཟེར་ན། ག་རེ་ཡག་པོ་རེད་ཟེར་ན་དཔེར་ན། མིང་ཚིག་ཡི་གེ་ཚོགས་སུ་སྣང་བའི་རྣམ་རིག་ཟེར་ར། དེ་འདྲ་ཟེར་ནས་ཁོ་ཕྱི་རོལ་ཡིན་ཚེ། མིང་ཚིག་ཡི་གེ་ཚོགས་སུ་སྣང་བ་རྣམ་རིག་ཟེར་ཉན་ཤེས་ཀྱང་ཡོད་མི་ཆོག་ས་རེད་པ། ཉན་ཤེས་ཀྱང་། ད་རེད། ད་དེ་ཡིན་ན་དོགས་པ་སྐྱེ་ག་རེ་ཟེར་ན་དཔེར་ན། རྣ་བའི་ཤེས་པ་ཡོད་ཁ་ཅིག་ན་རྣ་བའི་ཤེས་པ་ཟེར་ཏེ་ཁོ་དབང་པོ་གོང་མའི་ཤེས་པ་ཟེར་ཏེ་ག་ཟེར་ཏེ། ད་དེ་གོ་བ། ད་གང་ལྟར་ཅིག་ང་རང་གི་བསམ་ཚུལ་འདྲ་བོ་ཅིག་བཤད་བཞག་པ་ཡིན་ན་སྤྱིར་བཏང་ང་ཚོ་གི་གཞུང་ན་དེ་འདྲ་མང་པོ་འདུག་ཐར་པའི་ཡིག་ཆ་ན་མང་པོ་འདུག་རྣམ་རིག་ཟེར་གྱི་འདུག་ཡིན་ན་ངས་སོ་སོ་གི་ནམ་རྒྱུན་བསམ་བློ་གཏོང་སྟངས་འདྲ་བོ་ཅིག་ནི་རྣམ་རིག་ཟེར་གྱི་འདུག་ཟེར་དཔེར་ན་སེམས་ཙམ་ལ་རྣམ་རིག་གི་ཟེར་ནས་མཐའ་གཅིག་ཏུ་ཤེས་པ་ཡིན་ངེས་པ་ཡོད་ཟེར། དེ་འདྲའི་ཅིག་ལ་དེ་རེད་དེ་རེད་བསམ་བློ་གཏོང་གི་ཡིན་བསམ་བློ་གཏོང་གི་ཡིན། དེ་ནས་ག་རེ་ཡིན་ཟེར་རྣམ་རིག་ཅིག་ཁས་བླངས་ཚུལ་ཅིག་དེ་བརྗོད་བྱེད་ཡིན། དེ་ལུང་གི་ཆོས་འཁོར་ཡིན། དེ་བརྗོད་བྱ་ཡིན། དེ་ཚོ་ཚང་མ་ཅིག་བློ་ལ་ཤར་བསྡད་པ་ཅིག་གང་དུ་ཡོང་གི་མི་འདུག་གང་ལྟར་ཀྱང་རྟོག་པའི་བདག་རྐྱེན་ལས་བྱུང་བ་ཅིག་འཇོག་དགོས་ར། དེ་འདྲའི་འཇོག་དེ་ད་ཅིག་དེ་ལ་ཡང་ལུང་གི་ཆོས་འཁོར་དེ་ལ་ཡང་དགེ་མི་དགེ་ལུང་མ་དེ་སྐྱེ་རུ་ལ་སྐྱེ་དེ་འདྲ་ཟེར་གྱི་རེད། ད་དེ་ནི་རྣམ་རིག་ཅིག་ཏུ་བཞག་ཚར་དུས། རྣམ་རིག་ཅིག་གཞིར་བཞག་ཟེར་ན། རྣམ་རིག་གཞིར་བཞག་ཟེར་ཏེ། རེད། རྣམ་རིག་གཞིར་བཞག་ཟེར་དུས་ཡོད་ཟེར་དགོས་ས་རེད་པ། དགེ་མི་དགེ་ལུང་མ་དེ་སྐྱེ་རུ། མི་དགེ་བ་རེད། མི་དགེ་བ་མེད་ཟེར་གི་ར། མི་དགེ་བ་རེད། དེ་ཡིན་ན་དཔེར་ན། ད་ངས་བསམ་བློ་བཏང་ན་དཔེར་ན་ཉན་ཤེས་ཀྱི་ཕྲེང་བ་ལྟ་བུ་དེ་འདྲའི་ལུང་མ་བསྟན་ཅིག་དང་ཡིད་ཤེས་ཀྱི་ངོ་བོར་གྱུར་པའི་དགེ་བ་ཟེར་དགོས་ལ་དེ་འདྲའི་ཅིག་གཉིས་ཡོད་ཆོག་ཡིད་ཤེས་ཀྱི་ངོ་བོར་གྱུར་པའི་དགེ་བ་ཅིག་རེད་བ། ཁོ་རང་ཀུན་སློང་དད་པ་ལ་བརྟེན་ནས་ལྷག་པར་སངས་རྒྱས་ཀྱི་ཆོས་གསུང་ཉན་ཡོང་དུས་དེ་འདྲའི་ཉན་ཤེས་དཔེར་ན་ཡིད་ཤེས་ཀྱི་ཕྲེང་བ་རེད་ཟེར་དགོས་ཡོད་ར། དེ་རྣམ་རིག་དེ་ལ་དགེ་བ་དེ་ཡོད་ཆོག་རེད། དེ་གནས་སྐབས་ཀྱི་ཉན་ཤེས་ལྟ་བུ་ད་ལུང་མ་བསྟན་ཅིག་མ་གཏོགས་ཉན་ཤེས་ཀྱི་ཕ་ཅིག་ད་དགེ་བ་རེད་ཟེར་གྱི་རེད་ཟེར་ས། དཔེར་ན་འདི་ཟེར་གི་རེད། དཔེར་ན་ཤེས་རབ་སྙིང་པོ་ལྟ་བུ་ཅིག་བློ་ཟེར་མཁན་གྱི་གང་ཟག་ཅིག་ཡོད་ཆོག་ལ། དེ་གི་ཅིག་ནི་ཤེས་རབ་སྙིང་པོ་གི་བློ་རྣམ་རིག་ཆ་དེ་རྣམ་རིག་ཅིག་ཡོད་ལ། དེ་བཀའ་རེད་ན་མ་རེད་ཟེར་ན། ག་རེ། ལགས་སེ། དཔེར་ན་ཤེས་རབ་སྙིང་པོ་ང་ཚོ་ལྟ་བ་ན་ཡིན་ན་ཆོག་གི། བཀའ་རེད་ཟེར། བློ་ཚིམ་ནས་ཡོད། བཀའ་རེད་ཟེར། དེ་བཀའ་རེད། བཀའ་རེད་ཟེར། དེ་ལྟར་ང་ཚོ་འདི་ཟེར་གྱི་བཀའ་ཡོད་ཟེར་གྱི་ཡིག་ཆ་ཞིག་འདྲ་གི་འདུག་གང་ལྟར་ཕལ་ཆེར་བཀའ་རེད་ཟེར། ད་དེ་ནི་དཔེར་ན་དེ་འདྲའི་གི་བཀའ་གི་ངོ་བོ་དཔེར་ན་ཕྱི་རོལ་མུ་སྟེགས་པ་ལྟ་བུ་དགེ་རྩ་ཆེ་འདོད་ཀྱི་གང་ཟག་ཅིག་གི་རྒྱུད་ལ་ཤེས་རབ་སྙིང་པོ་བློ་ལ་སེམས་ཚུད་པ་དེ་ཡོད་ཆོག་ར། དཔེར་ན་ལོག་ལྟ་གཅིག་ལ་བརྟེན་ནས་དགེ་རྩ་ཆེ་འདོད་ཀྱི་གང་ཟག་ཡང་ཡིན་ན་ཤེས་རབ་སྙིང་པོ་ལྟ་བུ་བློ་ལ་སེམས་ཚུད་པའི་གང་ཟག་ཅིག་ཡོད་ཆོག་ར། དེའི་རྐྱེན་གྱིས་ན་རེད་དེ་ལྟ་བ་ལ་ཅིག་ཅི་ཟེར་དགོས། དགེ་བ་རེད། ཤེས་རབ་སྙིང་པོ་ཚུད་པའི་ཉན་ཤེས་འདྲ་བོ་དེ་རེད་ཡ། མ་རེད། ཤེས་རབ་སྙིང་པོ་བློ་ལ་སེམས་བསྡད་མཁན་ཡོད་ར། ཡིད་ཆེས་པའི་ནང་ལ་ཤེས་རབ་སྙིང་པོ་བློ་ལ་སེམས་ལ་ད་ནི་ལོག་ལྟ་གཅིག་ལ་བརྟེན་ནས་དགེ་རྩ་ཆེ་འདོད་ཀྱི་གང་ཟག་དེ་འདྲའི་གི་ བཀའ་ཡིན་ཟེར་ན་ཆོག་གི། དེ་དགེ་བ་རེད་ན། བཀའ་རེད། མ་རེད། དགེ་ལུགས་ཟེར་བ་དེ་གང་རེད་ཟེར་ན། དགེ་ལུང་མ་བསྟན་ཡིན་གྱི་རེད་པ། ད་དེ་ཁོ་ཀུན་སློང་དེ་རང་དེ་ཡིན་གྱི་ལོག་ལྟ་དེ་རྣམ་པར་སྣང་དེ་འདྲ་བྱས་ན་དེ་ལུང་མ་བསྟན་འདྲ་བོ་ཅིག་ཡིན་གྱི་རེད་པ། ལོག་ལྟ་གི་སྤྱིར་བཏང་དེ་ང་ཚོ་ཡིག་ཆ་ཤིན་ཏུ་མི་འདྲ་མང་པོ་འདུག་གཅིག་གསུངས་ན། བསྟན་བཅོས་མངོན་རྟོགས་རྒྱན་ལྟ་བུ་དེ་ལུང་གི་ཆོས་སྐོར་རེད་གསུངས་སོང་། དེ་ནི་མངོན་རྟོགས་ཀྱི་ལུང་གི་ཆོས་སྐོར་རེད་ཟེར་འདུག་ཟེར། ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དང་། མི་བསྐྱོད་རྡོ་རྗེ་དེ་ཚོ་མང་པོ་གི་རྒྱལ་སྲས་ས་པ་ཁོང་སངས་རྒྱས་ཡིན་པ་ཟེར་གི། སངས་རྒྱས་ཡིན་པ་ས་བཅུ་པ་གི་ཚོར་སོང་ཟེར་བ་རེད་མ་གཏོགས། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཤི་ལ་གི་འདི་ན་ཨ་རེ་བ་དེ་རྒྱུ་མཚན་གཉིས་ཀྱི་སོགས་ཀྱི་ནི་བཀའ་ཡིན་པ་ག་རེ་རེད་ཟེར་ན་སངས་རྒྱས་འདི་ན་བདག་ཅག་གི་སྟོན་པ་གི་དཔའ་རྟོགས་པའི་སྲིད་པ་ཡིན་གྱི་ནི་ཉིད་ཀྱི་རྒྱལ་ཚབ་ཏུ་དབང་དགོས་རེད་ཟེར་རོ། དེ་ལྟ་ནི་ཁོ་ཟན་གྱི་ལག་གི་བཀའ་རེད་ཟེར་ན་ཆོག་གི་རེད། སོགས་ཀྱི་ནི། སོགས་ཀྱི་ནི་རྒྱལ་སྲས་ས་བཅུ་པ་དེ་ཅི་ཡང་མེད་པ་ལ་གནས་པའི་གང་ཟག་ཅིག་སངས་རྒྱས་རེད། ད་དེ་ལ་ད་རུང་སྒྲུབ་བྱེད་ང་ཚོ་ཁ་ཤས་ཡོད་ས་རེད། འགྲེལ་པ་དོན་གསལ་གྱི་ནང་ན་སངས་རྒྱས་དབང་པོ་ཡིན་པ་དེ་མཁས་པ་རྣམས་ཀྱིས་ཡོད་རེད་ཟེར་ཏེ་དེ་ནས་ཁོ་རྒྱལ་སྲས་ས་པ་ཁོ་སངས་རྒྱས་ཡིན་པ་དེ་ཞིག་གསུངས་དང་སངས་རྒྱས་དབང་པོ་ཡིན་པ་དེ་མཁས་པ་རྣམས་ཀྱིས་ཡོད་རེད། ཤིན་ཏུ་གྲུབ་པ་མ་ཅི་ར་ཤིན་ཏུ་གྲུབ་པ་མ་སྦྱར་བ་སྦྱར་བ་ཟེར། ད་དེ་དེ་ནི་རྩེ་ཕྲན་གྱི་ཐོག་ཚིག་འགྲེལ་རྒྱག་ནི་ཤིན་ཏུ་གྲུབ་པ་ཕྲ་མོ་དེ་ཞིག་སྦྱར་འདུག་ད་དེ་ལ་སྦྱར་བ་མང་པོ་ཅིག་སངས་རྒྱས་ཡིན་པ་ཡིན་ས་དེ་དེ་ནི་ང་ཚོ་བཀའ་ཡིན་ཟེར་ན་ཁས་བླངས་ཀྱང་ཆོག་ས་རེད། དེ་གསུངས་ནོ་དེ། རྒྱུད་བླ་མའི་སྐབས་སུ་ན། རྒྱུད་བླ་མ་ཙམ་དུ་དགོས་པ་ཡིན་པ་གསུངས་ཡོད་ར། བསྟན་པ་མང་པོ་གོང་ནས་རྒྱུད་བླ་མ་ཙམ་དུ་དགོས་པ་ཞིག་དེ་ནི་རང་དོན་གྱི་དགོས་པ་དང་གཞན་དོན་གྱི་དགོས་པ་གཉིས་སུ་དེ་ན་རང་དོན་གྱི་དགོས་པ་གསུངས་སྐབས་སུ་ན་རང་གི་སྒྲིབ་པ་ཕྲ་མོ་དེ་དག་གི་ཆེད་དུ་བརྩམས་ཡོད་པ་ཡིན་ཟེར། ད་ལྟའི་འདིར་སུ་སྣ་ཚོགས་ལ་སྤྱིར་བཏང་ཁོ་ས་བཅུ་གི་མཛད་པ་གཏོང་འདུག་གི་དེ་འདྲ་ཅིག་རེད་ཨ། དཔེ་དེ་ཆ་གི་འགྲེལ་ཆུང་གི་ཚིག་དེ་ག་འགྲེལ་ཆུང་གི་ཆོས་འབྱུང་དེ་ག་འདི་རེད་དེ། ཚིག་འདིར་སྤོབས་པ་ཟབ་པ་རང་གི་དམ་པའི་སྤྱོད་པ་དང་ལྡན་པ་སོ་སོ་རང་གི་རིག་པའི་ཡེ་ཤེས་དེར་ཤེས་ཀྱི་རབ་དང་བ་ན་འདོད་པ་དང་ཉེ་ཐོག་ཏུ་སྐྱེ་གཙོ་བོ་ཡིན་ནོ་ཞེས་བྱ་བ་ངེས་པར་བཟུང་ནས། གཞན་དག་བཅོམ་ལྡན་འདས་མ་ནི་ཡོན་ཏན་རིན་པོ་ཆེ་འཁོར་གྱི་ལུང་དུ་མེད་དེ་དཔག་ཏུ་མེད་པའི་རིག་གནས་ལ་ཚོགས་ཤིང་ཡོད་པར་བྱ་བའི་ཚེ་དེ། དེའི་ཚིག་དེ་ཚོ་དེ་ག་ཁོ་འཕགས་པ་ཟབ་པ་དེ་ག་རེ་རེད་ཟེར་ན་སངས་རྒྱས་ཡིན་པ་དེ་ཐུགས་རྟོགས་རེད་ཟེར། ག་རེ་རེད་ཟེར་ན་སོ་སོ་རང་གི་རིག་པའི་ཡེ་ཤེས་ཀྱི་ཡོན་ཏན་དང་ལྡན་པ་དེ་ནི་ག་རེ་ཟེར་ན་དེ་འདྲའི་ལུགས་པ་ཐམས་ཅད་ཐོབ་པའི་སྐྱེ་གཙོ་བོ་ཡིན་པ་ཧ་གོ་རེད་ཟེར་དུས་སོ་སོ་རང་གི་རིག་པའི་མཉམ་གཞག་ཡེ་ཤེས་ཐོབ་པ་ཞིག་བསམ་བློ་བཏང་ད་དེ་གི་ཀུན་རྫོབ་ཀྱི་མཁྱེན་པ་ཟེར་བ་ཀུན་རྫོབ་ཀྱི་ཡོ་ཤེས་ཡིན་པ་དེ་ནི་དེ་ག་ང་ཚོ་སེམས་ཀྱི་འཛམ་བུ་གླིང་པ་དེ་ག་ས་ཆ་ཆོག་ས་ཡང་སོ་སོ་དེ་ལྟར་འགྲེལ་བཤད་ཅིག་གནང་དགོས། དེ་ནས་ལུང་རྟོགས་གང་རུང་གི་དམ་ཆོས་ཚུལ་བ་ཐེངས་གཉིས་གཅིག་ལ་དགོངས་ནས་དེ་ནས་གསུངས་སོང་ལ། ལུང་རྟོགས་གང་རུང་གི་དམ་ཆོས་ཟེར་ན། དེ་གསུངས་པ་དེ་དེ་ནས་རྩ་བ་ཤེས་པ་ལ་ད་ལྟ་འདི་ག་ཚོད་ཟེར་གི། ད་འདི་ཚོ་ལུང་རྟོགས་གང་རུང་གི་ཁས་ལེན་ག་རེ། ད་འདི་ཚོ་རྟོགས་པའི་བསྟན་པ་རེད། རྟོགས་པའི་བསྟན་པ་འདི་ནི་དམ་ཆོས་མ་རེད་ཟེར་ན། འདི་དེ་ཚོ་ད་བསམ་བློ་ག་རེ་ཟེར་གི་རེད། ཆབ་ལ་དེ་ཆེ་སོང་ན་ཚེ། དེ་ནས་གཅིག་གསུངས་ན། བཀའ་དེ་མི་ཤེས་དེ་མི་སོང་གང་གི་ངོ་བོ་རེད་ཟེར་ན་དེ་ག་དེ་ནས་ཤེས་ཀྱི་ངོ་བོ་རེད། རེད། བཀའ་དེ་ཟེར་ན་ཡིན་ནོ། ངས་ཇི་ལྟར་ང་རང་གི་བློར་ཤར་བསྡད་པ་དེ་གང་རེད་ཟེར་སྒྲ་ཡིན་ཟེར་གྱི་རེད། ཡིན་ནའང་ད་ལྟ་ང་ཚོ་ང་རང་ཡིག་ཆ་ནང་དེ་འདྲའི་ཅི་ཟེར་དགོས་རེད། ད་ཤེས་པ་ལ་ཤེས་བྱེད་ས་མང་པོ་རེད། རྗེ་བཙུན་ང་ཚོ་ནང་ནག་གི་ངག་སྐད་ཀྱི་ཆོས་རྣམ་རིག་ཟེར་བཞག་གི་རེད། ད་དེ་འདྲའི་མང་པོ་རེད། དེ་ནི་གྲོས་ཚོགས་འདི་ལ་དེ་པ་ཏི་ཤེས་པའི་རེད། དེ་འདྲའི་ཡིན་པ་རེད། དེ་ཚོ་ནང་སོང་ཚོ་ཡིན་མ་རེད་གསུངས་ཡོད་རེད། ག་རེ་གསུངས། ད་གྲོས་ཚོགས་འདི་དེ་ནས་པ་ཏི་ཤེས་པའི། ད་ཚོ་ནང་པ་ཞེས་བྱ་བ་ཟེར་གང་ལྟར་ཀྱང་ཅུང་ཟད་ཅིག་ཟེར་དགོས་ན་འདྲ། ཁོ་ཚོ་ཡང་ཕན་འབྲས་ཚིག་ནང་གི་བཀའ་ཡིན་ཟེར་ཁས་བླངས་ཤིང་གང་ལྟར་གྱི་བཀའ་དེ་འདྲ་ཡིན། དེ་ནས་ང་ཚོས་དྲི་བ་ཞིག་ན། ད་ང་ཚོ་བཀའ་དང་པོ་དེ་ཡི་ཆོས་སྐོར་ད་ལྟ་མཚན་ཉིད་མེད་པའི་ཆོས་སྐོར་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་སྐོར་དེ་གསུམ་པོ་ཐ་སྙད་དེ་ཡུམ་ག་རེ་ནས་ལྟ་ཡག་པ་རེད་ཟེར་ན། གང་ཁུངས་བཅོལ་ནས་ལྟ་ཡག་པ་རེད། ད་དེ་ཁོ་མདོ་སྡེ་དགོངས་འགྲེལ་ཁོ་རང་གི་མདོ་སྡེ་དགོངས་འགྲེལ་གྱི་འབྲུ་དོན་ཞིག་ཏུ་ལྟ་ཡག་པོ། ལགས་སོ། འོ་ནས་ང་ཚོ་ནང་ནས། པོ་དེ་དྲང་བདེན། བར་པ་དེ་ངེས་བདེན། ཐ་མ་དེ་ལ་མི་རྣམ་པར་ཤེས་ཀྱི་དྲང་ངེས་ཅི་རིགས་པ་ཡོད་ཟེར། དེ་མདོ་གང་ན་འདུག་སེམས་བསྐྱེད་གང་ན་གང་ཙམ་དེ་ནས་དྲང་ངེས་ཅི་ཡོད་དམ་ཟེར། དེ་མདོ་སྡེ་དགོངས་འགྲེལ་ཁོ་རང་ལ། མདོ་སྡེ་དགོངས་འགྲེལ། མེད་པ་ན། དང་པོ་དྲང་བདེན། བར་པ་ངེས་བདེན། དེ་མདོ་སྡེ་དགོངས་འགྲེལ་ཁོ་རང་ནང་བཞིན་ཡོད། མདོ་སྡེ་དགེ་འདུན་ནང་ལ་ཁོ་རང་གི་ནང་ལ། དང་པོ་གཉིས་པོ་དྲང་བདེན་གསུངས་པ་རེད་མ་གཏོགས་ཐ་མ་ངེས་བདེན་ཡིན། དང་པོ་གཉིས་པོ་དྲང་བདེན་གསུངས་པ་རེད། ད་དེ་ངས་གོང་དུ་ཞུས་ཟིན་པ་དེ་རེད། གང་ལྟར་དེ་ང་རང་གིས་ཡག་པོ་ཅིག་ཤེས་ཀྱི་མི་འདུག་དགོངས་འགྲེལ་དྲན་ཟིན་ནང་བཞིན་ཟེར་ན། དང་པོ་ཅི་དང་ཅི་མོ་སོགས་ཡོད་ར། རང་གི་རིགས་ཤིག་མི་འདུག་ད་དེ་སོང་ནས་དེ་ན་ང་རྩོད་པ་ཁ་ཅིག་གཉིས་པོ་རེད། ཁ་ཅིག་གཉིས་པོ་དེ་ནི་ཁ་ཅིག་གཉིས་དེ་ཕར་དགག་ཡོང་དུས། འདི་གཉིས་ཀྱི་ག་རེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་དོན་དམ་ཡང་དག་འཕགས་པའི་སངས་རྒྱས་བཅོམ་ལྡན་འདས་ལ་ཡར་དྲི་བ་ཞིག་འདུག་བར་དུ་དེ་ལ་དྲིས་ལན་བཏབ་སོང་། མཐར་དེ་ལ་བརྟེན་ནས་དོན་དམ་ཡང་དག་འཕགས་པའི་འཁོར་ལོ་གསུམ་གྱི་དྲང་ངེས་ཟེར་ཚུལ་དེ་ལ་བསམ་བློ་ལེགས་པར་མ་བཏང་བ་རེད། ད་ང་ཚོ་ག་དེ་ནས་དེ་ནས་བསམ་བློ་ཞིག་གཏོང་དགོས་ས་རེད། དེ་ལས་ངས་བསམ་བློ་ཞིག་བཤད་ཤེས། ཨོ་ལགས་སོ། ད་ལྟ་ཨ་ནི་དྲི་བ་འདི་གཉིས་ཀྱི་དྲི་བ་འདི་གཉིས་ཀྱི། ཨོ་དེ་ནི་མཁན་རིན་པོ་ཆེ་དཔེ་ཡག་པོ་གསུངས་གནང་སོང་། སློབ་སྦྱོང་མང་པོ་ཅིག་བྱས་སོང་། བཀའ་དྲིན་ཆེ་ཟེར་གྱི་ཡོད། དེ་ནས་ད་ལྟ་འདི་ཚོའི་དྲང་ངེས་ཀྱི་སྐོར་དེ་ནས་སྤོང་ལྡོག་བདེན་གཉིས་ཀྱི་དབང་དུ་བྱས་པའི་དྲང་ངེས་དང་། གནས་ལྡོག་བདེན་གཉིས་ཀྱི་དབང་དུ་བྱས་པའི་དྲང་ངེས་གཉིས། ལན་གཅིག་པ་འདྲ་རུ་བ་ཆོག་གི་རེད་མི་ཆོག་གི་མ་རེད་ཟེར་དེ་གཅིག་དང་། དེ་ནས་གལ་སྲིད་ལན་གཅིག་པ་རྒྱག་ཆོག་ན། དྲང་བདེན་གྱི་མདོ་ཡི་མཚན་ཉིད། ངེས་བདེན་གྱི་མདོ་ཡི་མཚན་ཉིད། དེ་གཉིས་མཚན་ཉིད་རེ་རེ་གི་ནང་ག་འདྲ་འདྲ་བོ་ཡོད་རེད་ཟེར་གྱི་ཡོད། དང་པོ་དེ་སྣང་ལྡོག་བདེན་གཉིས་དང་གནས་ལྡོག་བདེན་གཉིས་ཟེར་བའི་ངས་དེ་སྔ་ག་ཟེར་གྱི་ན་བསམ་བློ་གཏིང་ནས་འཁོར་མྱོང་གང་ལྟར་དེ་བཤད་ཤེས་ས་མ་རེད། རེད་བ། སོ་སོ་གི་གཏིང་ནས་བསམ་བློ་གཏོང་མྱོང་མ་རེད། གཉིས་པ་དྲང་ལྡོག་གི་མདོ་ཡི་མཚན་ཉིད་དང་ངེས་ལྡོག་གི་མདོ་ཡི་མཚན་ཉིད་གསུངས་པ་རེད། དེ་ང་ཚོ་ནམ་རྒྱུན་གྱི་ཡོད་ཀྱི་དེ་བཞག་ཡོད་ཁ་སང་འགྲིག་གི་རེད་བ། དོན་དམ་བདེན་པ་དམིགས་པའི་རྟེན་གྱི་གཙོ་བོར་བྱས་ནས་བསྟན་པའི་མདོ་དེ། ཨ་ནི་ག་རེ་དྲང་ལྡོག་གི་མདོ་ཟེར། ཀུན་རྫོབ་བདེན་པ་དམིགས་པའི་རྟེན་གྱི་གཙོ་བོར་བྱས་ནས་བསྟན་པའི་མདོ་དེ་ངེས་ལྡོག་གི་མདོ་ཟེར། འོ་ལགས་སོ། ཟེར་དེ་འོ་རེད། དེ་ནས་འདི་ད་རེས་ཁྱེད་ཀྱིས་མར་གསུངས་པའི་བཀའ་དང་པོ་ཡིན་ལ། བདེན་བཞིའི་ཆོས་འཁོར་མ་ཡིན་པ་རེད། དེ་འདྲ་ཡོད་ས་རེད་ཟེར་ཏེ་གསུངས་ར། དེ་གསུངས་ཡོད་དེ་ནས་བཀའ་དང་པོ་དང་པོའི་ཆོས་འཁོར་ཡིན་ལ་བདེན་བཞིའི་ཆོས་འཁོར་མ་ཡིན་པ། དེ་མཚན་ཡིན་འདྲ་བ་ཅིག་ཀྱང་ད་དེ་འོ་མ་གི་ཡིག་ཆ་ཟེར་དུ་འདྲ་དེ་གཞུང་ལུགས་ཁ་ཤས་ནང་དུ་ཚོ་ཚན་གྱི་རིགས་དེ་བཞིན་ཅིག་བཞག་ཡོད་ན། དེ་དཔེ་དེ་ཆགས་ཀྱི་ན་བདེན་བཞིའི་ཆོས་འཁོར་ལ་ག་རེ་ཟེར་དགོས་ད་བདེན་བཞི་དེ་ལ་སོགས་ཏེ་བདེན་བཞིའི་ཆོས་འཁོར་དང་། དེ་ནས་འདི་ན་ཁམས་བསྟན་པའི་མདོ་དེ་ཁམས་མང་པོ་བསྟན་པའི་མདོ་དང་། དེ་ཟབ་སོགས་སོ་བདུན་བསྟན་པའི་མདོ་དེ་ནི་དྲན་པ་ཉེ་བར་བཞག་པའི་མདོ་དང་། དྲན་པ་ཉེ་བར་བཞག་པའི་མདོ་དང་། ད་དེ་ཚོ་ཁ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 ་འདུག་འདི་ན་ཕུང་པོ་བསྟན་པའི་མདོ་དེ་ནི་འདི་ན་སྐྱབས་འགྲོ་ཚོགས་ཀྱི་སྙིང་པོ་ལ་གདམས་པའི་མདོ་དེ། སྐྱེ་མཆེད་སོགས་བསྟན་པའི་མདོ་དེ་ནི་འདི་ན་སྔོན་བྱུང་གི་མདོ་ཟེར་དེ་ཚོ་མཚན་གཞི་ཁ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 ་བཞག་ད་དེ་ཚོ་ངས་གང་ལྟར་དེ་ཁོ་རང་ཚོ་བརྗོད་ས་གནས་དེ་ནས་ཡིན་ཤེས་མ་སོང་། གང་ལྟར་དེ་གི། ཨོ་ལགས་སོ། ཨོ་སོ། དེ་ནས་ཚེ་ཚུལ་ཁྱེད་ཁྱེད་ཁོག་ཅི་ནས་འཇོག་དགོས་དུས། ལུགས་ལྡོག་གང་རུང་གི་བདེན་པའི་ཐང་ཆེན་རེད་སོང་ཙང་། དེ་འདྲ་བྱས་ནས་འགོག་བདེན་དེ་ཚོ་ཁྱེད་ཁོག་རེད་ཟེར་རོ། དེ་ནས་སུ་འབྲེལ་བ་དེ་ས་རེད། དེ་ཚོ་གི་ནང་ན། སྤྱོད་པའི་གཉེན་པོ་ཆོས་ཀྱི་འཁོར་ལོ་རང་ལུགས་པར་བསྐོར་རྣམ་པ་ཐམས་ཅད་མཁྱེན་པའི་འབྲས་བུ་སྒྲུབ་དགོས་ཟེར། ཆོས་འཁོར་དེ་ཚོ་སྤྱོད་པའི་གཉེན་པོར་འགྲོ་དགོས་པ་འདྲ། ཅི། འདུ་བྱེད་ཀྱི་ཡིན་པའི་བཟོ་འདྲ་དེ་འདྲ་རེད་གསུངས་འདུག་དེ་ཚོ་ག་འདྲ་ཞིག་འགྲིག་གི་རེད་ཟེར། ད་ལྟའི་ཐ་ཚིག་ཏུ་ཆོས་འཁོར་ཡིན་པའི་སྤྱོད་པའི་གཉེན་པོ་ལ་འགྲོ་དགོས་ངེས་པ་འདྲ་ཅི་ཡོད། ཨོ་ལགས་སོ། དེ་ལ་ཆ་ནས་རྟོགས་པའི་ཆོས་འཁོར་དང་ནི་རྟོགས་པའི་ཆོས་འཁོར་འདྲ་བོ་ཅིག་རྟོགས་པའི་ཆོས་འཁོར་དང་ནི་ལམ་བདེན་འདྲ་བོ་ཅིག་ཡིན་པ་ད་ཅི་ཆ་བ་འདྲ་བོ་ཅིག་ཅི་རེད། ཨོ་རེད། དེ་ནས་སྤྱིར་བཏང་དངོས་བསྟན་བཀྲ་ཤིས་གཙོ་བོར་བྱས་ནས་སྟོན་པའི་མདོ་ཡིན་ན། དྲི་ཟའི་སྒྲ་བསྒྱུར་བའི་མདོ་ཡིན་ན་དངོས་བསྟན་སྒྲ་བསྒྱུར་བའི་མདོ་ཡིན་པའི་ཆ། དངོས་བསྟན་སྒྲ་བསྒྱུར་བའི་མདོ་ཡིན་ན་དྲི་ཟའི་སྒྲ་བསྒྱུར་བའི་མདོ་ཡིན་པའི་ཆ་ཡིན་ན་རེད། དེ་ན་རྒན་གྱི་རྣམ་དཔྱོད་ནང་ན། ག་ནས་བྲིས་སོང་། དྲི་མཁན་ནི་མ་རེད། དེ་ནས་རྒྱ་ཞིག་མ་རེད། དྲི་ཟའི་སྒྲ་བསྒྱུར་བའི་སྒྲ་བསྒྱུར་བའི་མདོ་ཡིན་ལ་དྲི་ཟའི་སྒྲ་བསྒྱུར་བའི་མདོ་མ་ཡིན་པའི་ཆ་ཡོད་རེད། ངེས་དོན་གྱི་མདོ་ཡིན་ལ། དངོས་བསྟན་སྒྲ་བསྒྱུར་བའི་མདོ་ཡིན་ལ། དངོས་བསྟན་སྒྲ་བསྒྱུར་བའི་མདོ་ཡིན་ལ། དྲི་ཟའི་སྒྲ་བསྒྱུར་བའི་མདོ་མ་ཡིན་པའི་མདོ་ཡོད་རེད། དངོས་བསྟན་སྒྲ་ཇི་བཞིན་པ་ཡིན་ལ། དྲི་ཟའི་སྒྲ་ཇི་བཞིན་པ་མ་ཡིན་ལ། དངོས་བསྟན་སྒྲ་ཇི་བཞིན་པ། དྲི་ཟའི་སྒྲ་ཇི་བཞིན་པ། དེ་ནས་ དངོས་བསྟན་སྒྲ་ཇི་བཞིན་པ་ཡིན་ལ། དྲི་ཟའི་ད་ཡོད་ཟེར་ན་འགྲིག་ས་རེད་པ། ཨོ་ལགས་སོ། དཔེར་ན་ཤེས་རབ་སྙིང་པོ་ལྟར་བཞག་བཞག་ན། ཨོ་ལགས་སོ། དེ་ནས་ད་མདོ་དེ་དང་དེ་དངོས་སུ་བསྟན་མ་བསྟན་གྱི་ཚད་ཅིག་སོང་ཙང་། ད་མདོ་དེ་དང་དེ་དངོས་སུ་བསྟན་མ་བསྟན་ཚུལ་གསུང་པ་པོ་ཁོ་རང་གིས་དེ་དངོས་སུ་བསྟན་པར་འདུག་ཉན་པ་པོ་གིས་དེ་འདྲ་དེ་དངོས་སུ་གོ་ནུས་པ་ཟེར་བ་ལ་ཁྱད་མཚར་བ་འདི་ས་གཙོ་བོ་དེ། དེ་འདྲ་ཅིག་ཕལ་ཆེར་དངོས་སུ་བསྟན་པ། འབྲས་བདེན་གང་དེ་མ་དེ་ཡོད་ཀྱི་མ་ཡིན་པ་ཟེར་བ། དེ་ཆ་གི་ང་ཚོ་གི་འཁོར་ལོ་དང་པོ་འདི་ན་བདེན་བཞི་ལ་སོགས་པ་མང་པོ་ཅིག་བཀའ་སྩལ་འདུག་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ཟེར་དགག་པ་སྩལ་ཡོད་ཀྱི་ཟེར། ཡིན་ན་དེ་གསུངས་པ་པོ་གསུང་དོན་དང་ནི་ཉན་པ་པོ་ཨ་ཟེར་དགོས་ད། འོ་ལགས་སོ། སོ་སོ་ཟེར་དགོས་དེ་གཉིས་ལ་རྒྱབ་ཤིག་དེ་ནས་མདོ་གི་ནང་དུ་མིག་དང་གཟུགས་ལ་བརྟེན་ནས་རྣམ་པར་ཤེས་པ་སྐྱེ་བ་ཞེས་མདོ་བཟོ་ཁུངས་དང་། ཨ་ལ། མདོ་གི་ནང་མིག་དང་གཟུགས་ལ་བརྟེན་ནས་མིག་གི་རྣམ་པར་ཤེས་པ་སྐྱེ་བ་ཞེས་མདོ་བཟོ་ཁུངས་དང་། མིག་དང་གཟུགས་དེ། མིག་དང་གཟུགས་ལ་བརྟེན་ནས་མིག་གི་རྣམ་པར་ཤེས་པ་སྐྱེའོ་ཞེས་མདོ་བཟོ་ཁུངས་དང་། དེའི་སྐོར་ཚིག་གསལ་ལ་བལྟས་འོང་ན་མིག་གི་རྣམ་པར་ཤེས་པ་དེ་མིག་དང་གཟུགས་གཉིས་ལ་བརྟེན་ནས་སྐྱེ་བ་ཞེས་མདོ་བཟོ་ཁུངས་དང་། དེས་ན་གཟུགས་ལ་བརྟེན་ནས་མིག་གི་རྣམ་པར་ཤེས་པ་སྐྱེ་ཞེས་གསུངས་བཞག་པ་ཡིན་ན་གཟུང་འཛིན་གཉིས་ཐ་དད་དུ་གསུངས་པ་ཁུངས་དང་། དེ་ནས་གཟུང་བ་ཕྱི་རོལ་དུ་གྲུབ་གསུངས་པ་ཁུངས་དང་། དེ་ལྟ་ན་དེའི་མདོ་དེ་ཉིད་ཀྱིས་ཅི་དང་། རང་བཞིན་རྟོགས་པའི་རྗེས་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་དངོས་བསྟན་དུ་བྱས་ནས་ད་དེ་ལ། ཕྱི་དོན་དུ་གྲུབ་པ་དངོས་བསྟན་དུ་བྱས་ནས་ད་དེ་ལ། གཙོ་བོ་དེ་དག་ཕྱི་རོལ་རྟོགས་པ་དེ་ལྟར་དུ་ཕྱི་རོལ་དུ་གྲུབ་པ་བསྟན་དུ་ཡོད་ནི་རེད་ཟེར། རང་བཞིན་རྟོགས་པའི་རྗེས་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་དངོས་སུ་བསྟན་དུ་ཡོད་ནི་རེད་ཡོད་མེད་ཟེར་ད་ན་དེའི་ལྡོག་པ་དེ་ཡོད་མེད་ཆོས་ཁུངས། གཙོ་བོ་ཆེད་དུ་ཟབ་དོན་ཟབ་དང་གཙོ་བོ་ཆེད་དུ་ཟབ་དོན་ཟབ་དེ་ཟེར་དེ་གཉིས་ཀ་བསྟན་ཟེར་མ་བྱས་ཟེར། རང་བཞིན་རྟོགས་པའི་རྗེས་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་ཐལ་ཟེར། ཕྱི་དོན་དུ་གྲུབ་པ་ཡང་བཀག་ཐལ་ཟེར་ཞིང་། ཨོ་ལགས་སོ། ད་དེ་དང་ན་དེ་དངོས་བསྟན་ལ་བརྟེན་ནས་ཆེད་དུ་རྗོད་བྱེད་ཀྱི་སྒྲ་གཅིག་གིས་གཞན་པའི་བརྗོད་བྱ་དེ་ལ་མི་མཐུན་པ་གཉིས་འོང་ན་ཆོག་གི་རེད། རྗོད་བྱེད་ཀྱི་སྒྲ་གཅིག་གིས་གཞན་པའི་བརྗོད་བྱ་ལ་མི་མཐུན་པ་གཉིས་འོང་ན་ཆོག་གི་རེད། དངོས་ཀྱི་གཞན་པའི་བརྗོད་བྱ་རེད་བ། དངོས་ཀྱི་གཞན་པའི་བརྗོད་བྱ་ཟེར་ན། ཨོ་ལགས་སོ། དངོས་ཀྱི་གཞན་པའི་རྗོད་བྱེད་ཀྱི་སྒྲ་གཅིག་གིས་དངོས་ཀྱི་གཞན་པའི་བརྗོད་བྱ་དེ་ལ་མི་མཐུན་པ་གཉིས་འོང་ན་ཆོག་གི་རེད། བརྗོད་བྱ་གཙོ་བོ་འདྲ་བོ་དེ་དེ་བརྗོད་བྱ་དེ་ལ་དངོས་ཀྱི་གཞན་པའི་བརྗོད་བྱ་གཙོ་བོ་འདྲ་བོ་དེ་དངོས་ཀྱི་བརྗོད་བྱ་དེ་ཡོད་ཀྱི་མ་རེད། ཁོ་རང་གི་བརྗོད་བྱ་གཙོ་བོ་དེ་གཞན་པའི་བརྗོད་བྱ་གཙོ་བོ་རེད། ཁྱེད་ཀྱི་ད་ལྟ་ཀ་བ་དེ་ནི་ཁོ་ཚོ་མ་རེད། རང་བཞིན་གྱི་ཁོ་ཚོ་ཡིན་བྱ་བ་དེ། ཁྱེད་རྣམ་པ་གཅིག་གི་དྲི་ཡ། ཁྱེད་རྣམ་པ་གཅིག་གི་དྲི་ཡ། ཁྱེད་རྣམ་པ་གཅིག་གི་ད་ལྟ་དེ་གཞུང་དེ་གི་བརྗོད་བྱ་གཙོ་བོ་ཡིན་པ་རེད། ངེས་དོན་བརྗོད་བྱ་གཙོ་བོ་བསྟན་ཏེ་རེད། དེ་ལྟར་ངེས་དོན་རེད་ཟེར་དང་བ་ལ། ག་རེ་གསུངས་སོང་། གཞུང་དེ་གི་བརྗོད་བྱ་གཙོ་བོ་ངེས་དོན་བསྟན་སོང་ན་གཞུང་དེ་ངེས་དོན་རེད་ཟེར་བ་ལ། ཡག་པོ་ཞིག་གོ། དྲང་ངེས་གཉིས་ཀྱི་ནང་གི་ངེས་དོན། ད་རེས་གཞུང་གི་བརྗོད་བྱ་གཙོ་བོ་བསྟན་སོང་ན་དེ་ལྟ་བུ་གཞུང་གི་ངེས་དོན་གཞུང་རེད་གསུངས་ཡོད་མོ། ད་རེས་དོན་དམ་བདེན་པ། འོ་དེ་བརྗོད་བྱ་གཙོ་བོ་དེ་ངེས་དོན་ཟེར་གྱི་རེད། དེ་ཚོ་ཡང་ཕྱི་ནང་གི་གཞུང་གི་བརྗོད་བྱ་གཙོ་བོ་ཡིན་དང་མ་ཡིན་གྱི་ཚད་ཅིག་རེད་ཡོད་རེད་ལ། གཞུང་གི་བརྗོད་བྱ་གཙོ་བོ་ཡིན་དང་མ་ཡིན་གྱི་ཚད་ཅིག་རེད་ཡོད་རེད། བརྗོད་བྱ་གཙོ་བོ་ཟེར་ཡོང་དུས་གཙོ་བོ་ཁོ་གསུངས་པ་གང་ཟག་དེ་གི་རེད། རྟེན་དེ་གཙོ་བོ་ལ་འཇོག་བྱེད་དཔེ་དེ་ཆ་བཞག་ན། སྤྱིར་བཏང་དཔེ་ཆའི་ངོ་བོ་གཅིག་གི་ནང་ནས་སྐྱེས་པ། གཞུང་གི་བརྗོད་བྱ་གཙོ་བོ་ཡིན་པའི་དཔེ་ཆའི་ངོ་བོ་གཅིག་གི་ནང་ནས་སྐྱེས་པ། དཔེ་ཆའི་ངོ་བོ་གཅིག་ལ་གཙོ་བོ་གཅིག་དོན་དེ་ཅི་མང་པོ་ཅིག་ཤེས་ཡོད་རེད། དེ་ནང་ནས་ད་གཙོ་བོ་གཅིག་ལ་དོན་དེ་ཅི་ནང་ནས་གཙོ་བོ་གཙོ་བོ་གཅིག་རེད་ཟེར་གྱི་འདྲ་བོ་ད་གཙོ་གསུངས་པ་གསུང་དུ་འདྲ་བོ་ཅིག་ལྟ། དེ་བརྗོད་བྱ་དེ་ཁོ་རང་ཅིག་གཙོ་ཆེན་པོ་ཡིན་གར་ཟེར་གར་གལ་ཆེན་པོ་ཡིན་མིན་འདྲ་བོ་ཅིག་མ་ཡིན་པ། ཨོ་རྒན་རྒན། ཡ། ཁྱེད་ཀྱི་སྐབས་དང་པོའི་ཆོས་འཁོར་ཡིན་པ་དང་བདེན་བཞིའི་ཆོས་འཁོར་ཡིན་པ་མ་བཞག་ན་ད་སོང་སོང་བ་དང་། དེ་ཡིན་དུས་སྤྱིར་བཏང་གི་བདེན་བཞིའི་ཆོས་འཁོར་ཡིན་པ་ལ་བདེན་བཞི་སྟོང་པ་དེ་བརྗོད་བྱ་ཞིག་དགོས། བདེན་བཞིའི་ཆོས་འཁོར་ཡིན་པ་ལ་བདེན་བཞི་སྟོང་པ་དེ་བརྗོད་བྱ་ཞིག་བདེན་བཞིའི་ཆོས་འཁོར་ལ། ཨོ་ཡ། ངས་ཟེར་ནི་བདེན་བཞིའི་ཆོས་འཁོར་ཡིན་པ་ལ་བདེན་བཞི་རྐྱང་བརྗོད་བྱ་གཏོང་ས་རེད་ཟེར་བ། དེ་ལ་ཤེས་བྱེད། ད་ལྟའི་ང་ཚོ་ག་རེ་ད་བདེན་བཞིའི་ཆོས་འཁོར་ཟེར་བའི་རྒྱུ་མཚན་མཚན་གཞི་དགོས་ཤེས་ཀྱི་ཁོ་ཆོས་ཀྱི་འཁོར་ལོ་འདོན་ཞོག་གོ་ད་སྤྱིར་བཏང་གི་ངོ་བོ་ཅིག་གིས་བཞག་ད། སྡུག་བསྔལ་བདེན་པ་དེ་ཀུན་འབྱུང་བདེན་པ་བདེན་པ་སྟོང་ཉིད་ཚང་མར་ཟེར་དགོས་མ་རེད། དེ་ནི་འཁོར་ལོ་ཡོངས་སུ་རྫོགས་པ་བདེན་བཞིའི་ཆོས་འཁོར་ཆགས་འདུག་ངས་གོང་དུ་ད་དེ་ལན་གྱི་ས་ཆ་ངས་གོང་དུ་ཞུས་ཚར་བ་རེད། ད་དེ་ཅི་ཡ་ཅི་དེ་ཚོ་ང་རང་གི་ཐོག་མར་ཕར་ཕྱིན་གོང་དུ་ཞུས་ཟིན་པ་ཡིན། ད་དེ་ཚོ་གལ་སྲིད་བདེན་བཞིའི་ཆོས་འཁོར་ཟེར་ནས་ཆོས་ཀྱི་འཁོར་ལོ་འདྲ་བོ་ཅིག་ལ་བསམ་བློ་མ་བཏང་པ་ཡིན་ན་ཅི་ཡོད། ད་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ག་རེ་ཟེར་ཚོ་དེ་དེ་ཅི་ཁྱེད་ཟེར་འདི་ལ་ཟེར་ཁོ་ཡིན་གསུངས་ཀྱང་མདོ་ཡོངས་སུ་རྫོགས་པ་ཅིག་བཞག་ཀྱང་ད་དེ་རེད། གང་ལ་ཆགས་ཡོད་མ་རེད། ཡིན་ན་ང་རང་གི་བསམ་བློ་འདི་འདི་རེད། ད་གཙོ་བོ་དེ་བདེན་བཞིའི་ཆོས་འཁོར་ཡིན་པ་ལ། བདེན་པ་བཞི་ཡིན་པ་ཅིག་ཆུང་ཆུང་གི་འདུག་ཆ་ཡོད་པ་ད་ལྟ་འཕགས་པ་དེ་སྤྱིར་བཏང་གི་སྤང་བླང་ཤེས་བྱའི་བདེན་པའི་ཆོས་ཆགས་སོང་བརྗོད་བྱ་དེ་བདེན་པ་བཞི་ཡིན་པ་བདེན་པ་བཞི་མེད་པ། དེ་འདྲའི་ཅིག་ཏུ་སོང་བ་ཡིན། ད་བདེན་བཞིའི་ཆོས་འཁོར་ཡིན་པ་ལ། སྡུག་བསྔལ་ཁོ་རང་གི་བརྗོད་བྱ་དེ་སྡུག་བསྔལ་བདེན་པ་གསུངས་པ་ཡིན་ནོ། བརྗོད་བྱ་དེ་སྡུག་བསྔལ་བདེན་པ་དེ་གསུངས་པ་ཙམ་གྱིས་བདེན་བཞིའི་ཆོས་འཁོར་ལབ་དགོས་པ། ད་དེ་གི་བདེན་བཞིའི་ཆོས་འཁོར་ཡིན་པ་ལ། བདེན་པ་བཞི་པོ་ལྡོག་ཆ་དེ་བདེན་པ་གཅིག་པུ་རེད་མི་འདུག་རེད། བདེན་བཞིའི་ཆོས་འཁོར་ཡིན་པ་ལ། དེ་ན་ཟེར་དེ་ད་སྟོན་པ་འདས་པ་དེ་ཆོས་རྒྱལ་ཆེན་པོ་དེ་ནས་ཡོང་བ། དེའི་སྟོན་པ་འདས་པ་དེ་ཆོས་རྒྱལ་ཆེན་པོ་དེ་སྟོན་པ་འདས་པ་ཡིན་པ་ཆོས་རྒྱལ་ཆེན་པོ་དེ་ཡིན་ཆོས་རྒྱལ་ཆེན་པོ་དེ། ད་དཔེ་དེ་ཆ་གི་བདེན་བཞིའི་ཆོས་འཁོར་ཟེར་ནས་ང་རང་གི་བསམ་བློ་ག་རེ་འདུག་ཟེར། ཆོས་ཀྱི་འཁོར་ལོ་ལྟོ་ད། བརྗོད་བྱ་དེ་ཆོས་ཀྱི་འཁོར་ལོ་ནང་བསྟན་པ་ནང་བཞིན་བཏོན་ནས་ལྟོ་དེ་ལ་བསམ་བློ་གཏོང་དགོས་པ་ད། གང་ཞིག་ཏུ་བསྟན་པའི་མདོ་བསྟན་པ་བྱ་བ་བདེན་བཞིའི་ཆོས་འཁོར་ཟེར་དུས་ང་ཚོ་སེམས་ཀྱི་བཞག་ནས་སོང་སོང་དེ་ན་དེ་བཞག་བདེན་བཞིའི་ཆོས་འཁོར་ཟེར་ཁོང་ཚོ་དེ་ན་བཞག་ཡོད་སོང་། ད་དྲི་བ་ཐོག་ཐོག་ཅིག་མི་སོང་། དཔེ་དེ་ཆ་གི་ན་ཕུང་པོ་བསྟན་པའི་མདོ། ཁམས་བསྟན་པའི་མདོ་དེ་སུ་ཅིག་ག་དེ་ཡིན་ཡོད་གོ། གལ་སྲིད་དེ་ཡང་ཁྱེད་དེ་སོ། དཔེ་དེ་ཆ་གི་གལ་སྲིད་བདེན་བཞིའི་ཆོས་འཁོར་ཟེར་དེ་འདྲ་ཞིག་ལ་བསམ་བློ་མ་བཏང་ན་འདི་ན་ད་ག་རེ་ཟེར་སོང་ཟེར་ན། རྒྱལ་པོ་གཟུགས་ཅན་སྙིང་པོ་ལ་གདམས་པའི་མདོ་ཟེར་གྱི་འདི་དང་། མདོ་སྔོན་བྱུང་གི་མདོ་ཟེར་གྱི་འདི་ཚོ་ཚང་མ་བདེན་བཞིའི་ཆོས་འཁོར་ཡིན་ཟེར་དགོས་ཀྱི་འདྲ་བོ་ཞིག་ཤར་བ་རེད། དེ་འདྲའི་སུ་གཅིག་ག་ཤེས་དགོས་འདུག་ཟེར་ད་སོང་སྟེ། སེམས་ཙམ་གྱི་འདོད་ན་གཉིས་སྣང་གི་འདོད་པ། སེམས་ཙམ་གྱི་འདོད་ན་གཉིས་སྣང་གི་འདོད་པ་ལ། བརྗོད་བྱ་དང་རྗོད་བྱེད་གཉིས་ཀྱི་ནང་ནས་རྗོད་བྱེད་ཀྱི་ཆ་ནས་གཉིས་སྣང་གཉིས་ལ་མེད་པ་གཉིས་སྣང་། སྤྱིར་བཏང་གི་དབུ་མ་གི་འདོད་ན་བརྗོད་བྱ་གི་ཆ་ནས་དེ་འདྲའི་ཡོད་ནི། བརྗོད་བྱེད་ཀྱི་ཆ་ནས་གཉིས་སྣང་གི་བློ་ཡང་མེད་པ་ཅིག་བརྗོད་བྱ་གི་ཆ་ནས་གཉིས་སྣང་གི་བློ་མ་ཡིན་པ་སེམས་ཙམ་གྱི་འདོད་ན། དེ་ག་རེ་རེད། ཅི་ཟེར། རྗོད་བྱེད་ཀྱི་ཆ་ནས། རྗོད་བྱེད་ཀྱི་ཆ་ནས། གཉིས་སྣང་གི་བློ་མ་ཡིན་པ། བརྗོད་བྱ་གི་ཆ་ནས་གཉིས་སྣང་གི་བློ་ཡིན་པ། དེ་ཡིན་ལ་དྲི་ཙམ་གྱི་སྒྲ་ཇི་སྙམ། དྲི་ཙམ་གྱི་སྒྲ་ཇི་སྙམ། ད་ཁྱེད་ཀྱིས་དེ་གསུངས་རེད། ད་དེ་རེད་པ། དེ་ནི་ང་ཚོ་བློ་མ་ཁྱེད་ཀྱིས་གསུངས། རྗོད་བྱེད་ཀྱི་ཆ་ནས་གཉིས་སྣང་མ་ཡིན་པ། བརྗོད་བྱ་གི་ཆ་ནས་གཉིས་སྣང་ཡིན་པ། དེ་འདྲའི་སེམས་ཙམ་གྱི་བློ་ཞིག་ཡོད་རེད་ཟེར་རེད། འཁོར་ལོ་བར་བ་ཞིག་འཁོར་ལོ་བར་བ་དེ་ག་རེ་རེད་ཟེར་ན། འབྲས་སེལ་ན་ཆོས་ཐམས་ཅད་ག་རེ་ཟེར། རང་གི་མཚན་ཉིད་མ་གྲུབ་པ་སྐྱེ་བ་མེད་པ་འགག་པ་མེད་པ་བཀག་ཚར་རེད་ཟེར། འབྲས་སེལ་བཀག་ཅིག་མ་རེད་པ། ཡིན་ན་ཡང་སྟེང་དུ་མཐར་ཐུག་ངོ་མ་ནི་མཚན་ཉིད་གསུམ་ལ་བདེན་པར་གྲུབ་མ་གྲུབ་དེ་འདྲའི་དགོས་རེད་ཟེར། ཨོ་ལགས་སོ། ད་ནི་སྐད་ཆ་སེམས་ཙམ་པ་ལ། སེམས་ཙམ་པ་ལ་ཐེ་ཚོམ་དོགས་འདུག་ནས། སེམས་ཙམ་པ་ལ་ཐེ་ཚོམ་དོགས་འདུག་ནས། ད་ཐེ་ཚོམ་ལ་ཐེ་ཚོམ་དོགས་འདུག་ནས་སེམས་ཙམ་པ་ལ། ད་དེ་ཚོ་ང་ཚོ་སེམས་དགོས་ས་རེད་དེ། ཁྱེད་ཀྱི་སེམས་ཙམ་པ་གི་མཐར་ཐུག་ཐེ་ཚོམ་གྱི་མདོ་རེད་དེ་ཟེར་ཚར། ཨ་རེད་ལ། དེ་ཡོད་གོ། ཡོད་གོ། དེ་གོ། དེ་ང་ཚོ་གི་ལན་གྱི་ག་ཟེར་དགོས། ཞིབ་ཆ་ལོག་གི་སེམས་དེ་བཞག་དགོས་ས་རེད་ཟེར། སེམས་ཙམ་ལུང་གི་ཇི་ལྟར་གི་འོ་ན་མཐར་ཐུག་ཐེ་ཚོམ་གྱི་འདོད་པ་དེ་མུ་མེད་རྩོད་མེད་ལོག་ཅིག་ཆགས་དགོས་རེད་བ། འོ་ག་རེ་ཟེར་ན་འདི་ན་ཐོགས་མེད་ཀྱི་གཞུང་དུ་སོང་ན་མཐར་ཐུག་ཐེ་ཚོམ་གྱི་སྒྲུབ། མདོ་སྡེ་དགོངས་འགྲེལ་ལ་སོགས་པ་ཐོག་ནས་འགྲུབ་དགོས་རེད་བ། དགོངས་འགྲེལ་ནང་དགོངས་འགྲེལ་ནས་འདི་ན་ཐེ་ཚོམ་ངེས་དོན་བསྟན་པ་ནང་བཞིན་རེད་ཟེར་ནས་ཁོ་ཤེས་དགོས། གཙོ་བོ་ཁོ་རིགས་པའི་རྗེས་འབྲང་ཟེར་དགོས་ན་ར་འདི་ན་ག་རེ་ཟེར། སོ་བ་ཡབ་སྲས་ཁོ་ལ་མཐར་ཐུག་ཐེག་ཆེན་རེད་ཐུན་མོང་མིན། འདི་ན་ག་རེ་ཟེར་དགོས། ཐེག་ཆེན་རེད་ཟེར་གྱི་དེ་ང་ཚོ་གི་ཐེག་པ་རེ་རྒྱག་དགོས། དེ་རྒྱག་དུས་ག་རེ་ཟེར་ན་འདི་ན་ས་སོགས་ཀྱི་ཡིག་ཆ་མང་པོ་ཅིག་གི་ནང་ནས་ཐེག་ཆེན་ཡིན་གྱི་འདྲ་བོ་ཅིག་རྣམ་ངེས་ཀྱི་ལུང་ཅིག་དེ་ཤེས་ཀྱི་ཡོད་ར། རྣམ་ངེས་ཀྱི་ནང་ན་དཔེ་ཆ་བཞག་ན་དགྲ་བཅོམ་ཐ་མི་ཟེར་དེ་ནི་ག་རེ་ཉན་ཐོས་མེད་ཀྱི་འདྲ་བོ་ཅིག་ཡིན་ནའང་དེ་ནི་འབྲས་བུ་ག་རེ་ཟེར་རྣམ་མཁྱེན་ཡིན་རེད་ཟེར་གྱི་དེ་འདྲ་རྒྱག་དགོས། དེ་ནི་དེ་གོ་བ་ཅིག་དེ་གོ་ད་ངས་མ་ཤེས་རྒྱུ་བ་ཅིག་མ་ཤེས། དེ་འདྲའི་བསམ་བློ་བཏང་ན་ཅིག་ག་རེ་ཟེར་དགོས་རེད་ཡ། ཡིག་ཆ་མང་པོ་ཞིག་གི་ཟེར་དགོས་རེད། ད་ཅིག་གཉིས་ཀ་ལོ་ད་ཐོག་ཏུ་ན་ཐེག་ཆེན་མ་ཐུབ་ཐེ་ཚོམ་མི་འདུག་ནི་དེ་འདྲ་ཤེས་ཚོད་རེད་དོ། ཡིན་ན་ཡང་ད་ཀརྨ་པ་མི་བསྐྱོད་རྡོ་རྗེ་དང་ནི་འཇམ་མགོན་མི་ཕམ་རིན་པོ་ཆེ་དེ་རྣམ་པ་ལོ་བཞི་བརྒྱ་ལོ་ཟེར་ནས་རྣམ་འགྲེལ་གྱི་དགོངས་པ་མཐར་ཐུག་གི་ཟེར་དགོས་ན་འདྲ། སེམས་ཙམ་རིགས་པའི་རྗེས་འབྲང་གི་ལོ་ན་མཐར་ཐུག་ཐེག་ཆེན་ཡིན་པ་དེ་ཤེས་དགོས་ས་རེད། མཐར་ཐུག་ཐེག་ཆེན་ཡིན་པ་རེད་བ། དེ་ཁོ་ག་རེ་ཟེར་ན་ཐ་མི་ཟེར་ནི་ཟེར་གྱི་ནི་མཐའ་དཔྱོད་མེད་པ་གང་ལས་འདུག་ཟེར་གྱི་འདི་སོགས་ལ་ཁོ་གང་ལ་དེ་ནས་དཔེ་དེ་ཆ་བཞག་ན་ག་རེ་ཟེར་དགོས། རིགས་པ་གསུམ་པ་ལ་མཚམས་སྦྱོར་ཏེ། རིགས་པ་ཡིན་ཟེར་ཟེར་གྱི་རེད་མ་གཏོགས་ཆ་ཤས་ཀྱི་དུས་ཀྱི་རིགས་པ་ཡིན་ཟེར་ཟེར་དེ་འདྲའི་རྟགས། ག་རེ་ཟེར་དགོས། དེ་འདྲའི་རྟགས་བཀོད་དགོས་པ་དེ་འདྲ་ཤེས་དགོས། གང་ལྟར་ཀྱང་དེ་ཁོ་ཐ་མི་ཟེར་མི་ཟེར་གྱི་ནས་མཚམས་སྦྱོར་མེད་པ་གང་ལ་འདུག་ཟེར་གྱི་དེ་འབྲས་དོན་འདྲ་བོ་ཅིག་འདུག་ཐེག་ཆེན་ཡིན་པ་ཟེར་དགོས། ལོག་ཅི་ན་དེ་ཚོ་གསུམ་པ་རིགས་པ་གསུམ་པ་ལ་མཚམས་སྦྱོར་མེད་པ་ཅིག་བྱེད་དགོས་འདུག་དེ་ནས་ད་ང་ཚོ་གི་བསམ་བློ་གཅིག་གཏོང་དགོས་པ་དེ་རྣམ་ངེས་ལ་ནི་འོ་ནི་དཔེ་དེ་ཆ་བཞག་ན་ཐེག་ཆེན་ཡིན་པ་ཐེ་ཚོམ་ཡིན་པ་ཟེར་དགོས། དགྲ་བཅོམ་ཆུ་སེམས་དེ་རིགས་པ་གསུམ་པ་ལ་མཚམས་མི་སྦྱོར་འདྲ་བོ་ཅིག་ཡིན་དེ་ག་རེ་རེད་ཟེར་ན་ཕལ་ཆེར་མདོ་སྡེ་བའི་ལུགས་ཟེར་དགོས་ལོ། ད་དེ་གསལ་བོ་ཤེས་དགོས། པའི་ནང་ལོགས་སུ་བོད་བན་ལ་བསྒྱུར། དེ་ནས་དེའི་སྐབས་འདི་དུས་ཚོད་7་ནས་ལྷ་བུ་སྒྲོལ་མ་སྐོར་གྱི་དགོངས་ཆོས་དེ་ཡིན། ད་ང་ཚོའི་འོག་ནས་རྒྱལ་ཁང་འོག་མའི་ཁར་དགེ་འདུན་གྱི་གསོལ་ཚིགས་ཤིག་བཏབ་སྟེ་མཁན་པོ་རྣམ་པ་དང་དགེ་རྒན་རྣམ་པ་གཅིག་ཀྱང་མ་ལུས་པར་ཁྱེད་རྣམ་པ་བྱོན་ནས་ལྷ་བུ་སྒྲོལ་མ་སྐོར་གྱི་དགོངས་ཆོས་གསུང་རྒྱུ་དེ་རེད། འདི་ཁྱེད་རྣམ་པའི་